ཡིན་ཡ་ད་ང་2008གི་ལོ་ལ་བཙོན་ལ་འགྲོ་ནས་ཡར་སླེབས་ནས་2009རེད། ཅིག་ཁ་བཙུམ་བཙུམ་འདྲ་བོ་བྱས་ནས་བསྡད་དགོས་ཡ་གི་དུས་ཚོད་རེད་ད། ཡིན་ན་བསྡད་རྩ་བ་ཉིད་ནས་ཐུབ་གི་མི་འདུག་བ། གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་གྱ་སྟོན་བཤད་པ་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན། བླ་མ་ཐུགས་དགྱེས་པ་དེ་འདྲ་ཅིག་བྱེད་ཐུབ་པ་དེ་གིས། ད་ང་རང་ལ་མཚོན་ན་ནི་ད་དེ་ལས་ལྷག་ག་གི་དོན་དག་ཆེན་པོ་ཅིག་འགྲུབ་ཡ་མེད། དེ་ནས་ན་ཤི་ཐོབ་ཁུམ་ཟེར་ཡ་དེ་ལ། རང་གི་སྐད་དང་ཡི་གེ་གི་སྒང་ནས། ངའི་སྒྱུ་རྩལ་དེ་གསོན་པོ་གནས་ཐུབ་མ་སོང་། ན་ཤི་ཆགས་སོང་ཟེར་ཤི་ཚར་རེད། སྒྱུ་རྩལ་ཤི་ཚར་ན་སྒྱུ་རྩལ་པ་ཐོད་སྐམ་ཆགས་ཚར་རེད། ཐོད་པ་སྐམ་པོ་ཆགས་ཚར་རེད། ད་ཡོད་མ་རེད། ད་གྱ་སྟོན་བཤད་པ་བྱེད་ཡ་གི་གོ་སྐབས་རག་ནས་ངའི་མིང་དེ་བརྗེ་བཞག་ཡིན་པ། ཕར་ཚུར་བསམ་ཤེས་བྱས་ནས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གཅིག་མེད་པ་ཡིན་ན་ང་ཚོ་ཤི་རྒྱུ་ཉག་གཅིག་རེད། ད་རེད་ད། བོད་སྐད་ཡག་པོ་མི་ཤེས་རྒྱུ། བོད་ཡིག་རྐང་གཅིག་མི་ཤེས་རྒྱུ། དེ་འདྲ་ལ་ཡང་ཁྱད་གསོད་དམའ་འབེབས་བྱེད་ཡ་ཡོད་མ་རེད། ད་དེ་ཚོ་གི་ཤ་དང་རུས་པ་བོད་པ་ཡིན་ཙང་། ཁྲག་རྒྱུན་བོད་པ་ཡིན་ཙང་བོད་པའི་ལ་རྒྱ་ཡོད་ཉེན་ཡོད་རེད། དཔེ་མང་པོ་ཡོད་ན་ཡང་བོད་མི་རིགས་ཀྱི་དེ་ལ་དམའ་འབེབས་མཐོང་ཆུང་མང་པོ་འདྲ་བོ་ཅིག་བྱས་ན་སེམས་ཤུགས་ཆག་ནས་ད་བསྡད་བསྡད་ཀྱི་རེད། ཁོ་རང་གི་བོད་སྐད་མི་ཤེས་པའི་སྒང་ནས་བོད་ཡིག་མི་ཤེས་པའི་སྒང་ནས་བོད་པ་ལ་ལ་རྒྱ་བཟུང་སྟངས་མང་པོ་ཡོད་རེད། ཞབས་ཕྱི་སྒྲུབ་སྟངས་མང་པོ་ཡོད་རེད། ཁོ་ཚོ་གིས་ཡང་གཅིག་སྒྲུབ་འགྲོ་གི་རེད། ཁྱེད་ཚོ་གིས་ལས་དགོས་ཡ་གཅིག་དེ་སོ་སོའི་བུ་གུ་ལ་བོད་ཀྱི་སྐད་ཡིག་དེ་སློབ་སྦྱོང་ཡག་པོ་ཅིག་བྱེད་བཅུག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གཅིག་པོ་ཡིན་བསམ་བསྡད་ན་ད་ལས་ཀ་དེ་ད་ག་རང་རེད་ཡིན། ང་བོད་མི་རིགས་ཀྱི་ལ་རྒྱ་འཛིན་སྟངས་དེ་ང་སོ་སོ་གི་བུ་གུ་དང་ཚ་བོ་དེ་ཚོ་བོད་པ་ཡང་དག་ཅིག་བཟོ། དེ་ནས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་བྱས་ནས་བསྡད་ཡ་དེ་ཡིན་ད་བསམ་བསྡད་ན་དེ་ནས་འགྲིག་རེད་ཟེར་ཡ་འགྲོ་ད། ང་ཚོ་ལ་ཁྱེད་ཚོ་གི་སྒྱུ་རྩལ་འཁྲབ་སྟོན་གྱི་ངང་ནས་ཨ་ནི་མི་མང་ལ་སློབ་གསོ་བཏང་ཡ་དེ་ཡིན། དེ་གཅིག་པོ་བྱས་བསྡད་ན་ང་ཚོ་མི་རིགས་དེ་ཡུན་རིང་ལ་གནས་བསྡད་ན་ཉི་མ་གཅིག་ལ་དུས་དང་གནས་སྐབས་ཁོར་ཡུག་ཡག་པོ་ཡོང་སྲིད་ཀྱི་རེད་ཟེར་ནས་བ། མི་རིགས་མ་གནས་ན་ཨ་ནི་ཚར་རེད། རྒན་ལགས་བདེ་པོ་འདུག་བདེ་པོ་འདུག་ལགས་འོང་རྒན་ལགས། དེ་རིང་ལྷོད་ལྷོད་བྱས་ནས་རྒན་ལགས་དངོས་སུ་མཇལ་བ་དགའ་པོ་བྱུང་སོང་། རྒན་ལགས་ཀྱི་ཉི་མ་འདི་ད། ངས་ཐོག་མར་རྒན་ལགས་མཇལ་དེ་གྱ་སྟོན་གྱི་དེ་བརྗོད་པ། ལགས་སོ། སྐུ་མདུན་ལ་གསུང་བཤད་ཕུལ་བརྗོད་པ། ཕལ་ཆེར་འདི་གི་བརྙན་འདི་ངས་ཐོག་མར་རྒན་ལགས་དེ་དུས་མཇལ་དགོས་བྱུང་ཞིང་། ཨོ་ཡ། ངའི་ནང་ལོགས་ལ་ད་དངོས་སུ་མཇལ་བ་དེ་རིང་དང་པོ་ར། ལགས་སོ། ཐོག་མར་རྒན་ལགས་ལྷོད་ལྷོད་བྱས་ནས་མཇལ་བ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྒན་ལགས་སྐོར་ལ་ངས་ཉི་མ་ཁྱུག་ཙམ་ཅིག་གོ་མྱོང་ར། ད་དེ་རིང་ཞིབ་ཕྲ་ཞིག་ལྷོད་ལྷོད་བྱས་ནས། ཆ་ཚང་ད་ཡོང་མ་རེད་དེ་བྱས་ནས་ལས་ཀ་ལ་གང་འཚམ་ཅིག་གོ་ཡ་གི་འབད་བརྩོན་ཞིག་ཡིན། ཅ་དེ་ཅིག་ཐུག་ལགས་འོང་། ཨ་ནི་སོ་སོ། ལགས་འོང་ལགས། ད་ང་ཚོས་ཀྱི་རྒན་ལགས་ལ་རྒན་ལགས་ཀྱི་མཚན་ནས་བོས་ཏེ་མགོ་ལོག་ཟླ་དཔལ་ཟེར་བྱས་འབོད་ཀྱི་ཡོད་རེད་བ། མགོ་ལོག་དེ་ཡིན་ས་གནས་ཀྱི་མིང་དུ་ཆགས་ཀྱི་ཡོད་རེད་བ། མགོ་ལོག་ཟེར་ཡ་དེ་ལ་ས་གནས་ཀྱི་མིང་གཅིག་དང་རུས་རྒྱུད་ཀྱི་མིང་དེ་འདྲ་གཉིས་ཡོད་རེད་གོ། ད་དཔེར་ན། ས་གནས་མགོ་ལོག་ལ་ཆགས་ཡོད་པའི་རྒྱུ་མཚན་བྱས་ནས་ས་གནས་དེ་གི་མིང་ཡིན་ལབ་ཡ་གི་ཆེད་དུ་མགོ་ལོག་ཟེར་ནས་བཤད་མཁན་གཅིག་དང་། རུས་རྒྱུད་ཁོ་རང་ས་གནས་དེ་ཡིན་པ་གང་ཞིག་ལ་རུས་རྒྱུད་དེ་ཡང་མགོ་ལོག་གི་རུས་རྒྱུད་ཡིན་པ་དེ་འདྲ་ལ་ཨ་ནི་མགོ་ལོག་ཟེར་ཡ་དེ་འདྲ་ཡོད་རེད། ད་ང་ལྟ་བུ་ཡིན་ན་ས་གནས་ཡང་མགོ་ལོག་གི་རེད་ལ། ངའི་ཕ་གི་ཕ་ཨ་ནི་མི་ཚང་གི་རུས་རྒྱུད་དེ་ཡང་མགོ་ལོག་འཕེན་ཟི་ཟེར་ནས་མགོ་ལོག་ཟེར་ཡ་དེ་རེད། རུས་རྒྱུད་ཕ་གི་ཕ་ཕ་གི་ཕ་ད། སྤྱིར་ན་ད་མི་ལ་རུས་ཆེན་བཞི་རུས་ཆུང་བརྒྱད་འདྲ་བོ་ཟེར་ནས་ཨ་ནི་ཕ་གི་ཕ་མ་གཉིས་ཀ་མ་གི་ཕ་མ་གཉིས་ཀ་དེ་འདྲ་བྱས་ནས་འདྲ་མི་འདྲ་བརྩི་ཡ་ཡོད་རེད་བ། ཡིན་ན་ཡང་ཕ་གི་རུས་རྒྱུད་གཅིག་པོ་ཡ་དེ་སོང་ན་དེ་འདྲ་འདྲ་བོ་གཅིག་རེད། དེ་ནས་བྱས་ཙང་ཨ་ནི་མགོ་ལོག་ཟླ་བ་ཐར་ཟེར་རེད། ཆུང་དུས་ངའི་མིང་མགོ་ལོག་ཟླ་བ། ཟླ་བ་ཐར་ཟེར་རེད། ཐར་ར་ཟ་ཐར་ཐར་འགྲོ་བ་དེ་ཡོད་བ། དེ་རེད། ནི་མི་ཚོ་གི་ཅིག་འཆམ་པོ་འདྲ་བོ་བྱས་ནས་ཨ་ནི་ད་གཅེས་ཕྲུག་ཟེར་ཡ་འདྲ་བོ་ད་དེ་འདྲ་གི་ཁ་མ་ལ་ཨ་ནི་མིང་གི་ཆ་ཤས་ཅིག་ཡོང་བཅུག་ནས་ཟླ་དཔལ་ཟླ་དཔལ་ཟེར་ནས་ཨ་ནི་མགོ་ལོག་ཟླ་དཔལ་མགོ་ལོག་ཟླ་དཔལ་དེ་འདྲ་ཆགས་རེད། རྒན་ལགས་ང་ཚོ་ད་གིན་གོང་ལ་ཡི་བཀའ་མོལ་ཁྱུག་ཙམ་བྱུང་རེད། ད་རྒན་ལགས་མཉམ་དུ་བཀའ་མོལ་ཞུ་ཡ་ད་མང་པོ་ཞེ་པོ་ཅིག་ཡོད་ས་རེད། གལ་སྲིད་འཕྲུལ་ཆས་ཀྱིས་འདང་བ་བྱས་རྒན་ལགས་ཀྱིས་དུས་ཚོད་ཀྱིས་འདང་གི་ཡོད་པ་ཡིན་ན་བྱས་ནས་ལས་ང་ཚོ། ངེད་ཀྱིས་རྒན་ལགས་ཁ་ཐུག་ངོ་ཤེས་ཡ་འབྱོར་བ། དེ་ངོ་སྤྲོད་བྱུང་ཡ་འགྲོ་དེ་གཅིག་ནི་ད་ལྟ་གྱ་སྟོན་གྱི་སྐབས་སུ་བྱས་གོ་སྐབས་བྱུང་རེད། གཉིས་ནི་ད་ལྟ་རྒན་ལགས་ཀྱི་ཁ་བཤད། ཁ་བཤད་ཞུ་དགོས་ར། ང་སྔོན་མ་སློབ་གྲྭ་སླེབས་དུས་དགོད་བྲོའི་གཏམ་གླིང་ཟེར་བྱས་ང་ཚོ་ ད་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ་ལད་ཟློས་འདྲ་བྱས་བྱས་དེ་འདྲའི་གནང་མཁན་དེ་ཁ་ཤས་ཤིག་ཡོད་རེད། ཨོ་ལགས་སོ། སློབ་གྲྭ་ལ་དགོད་བྲོ་བཏབ་མཁན་དེ་ཁྱུག་ཁྱུག་བཤད་མྱོང་། ཨོ་ལགས་སོ། སོང་ཙང་དེ་འདྲས་ཀྱི་ད་ལྟ་དམིགས་བསལ་གྱི་ལྷ་ས་ཁུལ་ལ་ཡིན་ན་ཐུབ་བསྟན་ལགས་མིག་དམར་ལགས་ཁོང་ཚོ་གིས་དགོད་བྲོ་བཏབ་མཁན་དེ་འཁྲབ་གནང་གི་འདུག་ལགས་སོ། ཨ་ནི་རྒན་ལགས་དེ་འདྲས་གནང་གི་ཡོད་ས་རེད་པ་ཉི་མ་ཕུད་ལགས། སོང་ཙང་རྒན་ལགས་ཐོག་མ་སོ་སོ་གི་སྒྱུ་རྩལ་དམིགས་བསལ་གྱི་ཁ་བཤད་དང་དེ་འདྲས་ལ་དོ་སྣང་སླེབས་སྟངས་དབྱིངས་སླེབས་སྟངས་དེ་ངོ་སྤྲོད་བྱས་ན་ག་འདྲ་ཡིན་ན། ད་ནི་དེ་ན་འདྲ་བོ་དམིགས་བསལ་གྱི་སློབ་སྦྱོང་བྱས་ནས་དེ་ལ་ཕ་སེམས་ཤུགས་འདྲ་བོ་འཕར་ནང་ལ་འཛུལ་དེ་ནས་སློབ་སྦྱོང་བྱེད་ཡ་འདྲ་བོ་དེ་འདྲ་བརྒྱུད་རིམ་ཅིག་ཡོད་མ་རེད། དང་པོ་ཆུང་ཆུང་ཡིན་པའི་སྐབས་ལ་ཕྲུ་གུ་བོད་ཡིག་འདྲ་དེ་འདྲ་མ་ཤེས་པའི་སྐབས་དེ་ལ། ཨ་ནི་གླིང་གེ་སར་གྱི་སྒྲུང་འདྲ་བོ་ད་དེ་འདྲ་ད་འདྲ་མི་འདྲ་རྩེད་མོ་རྩེ་བའི་ཞོར་ལ་ཨ་ནི་བཤད་བསྡད་ཡ་འདྲ་བོ་ད་དེ་འདྲ་རེད། དེ་ནས་མི་ཚོགས་ཀྱི་རྒན་རྒོན་དེ་ཚོ་གི་ཉན་ཉན་སྤྲོ་ནས་ཨ་ནི་ཕྲུ་གུ་ལ་རྩེད་མོ་རྩེ་ནས་ཨ་ནི་རྔན་པ་དེ་ཚོ་དེ་ཚོ་སྤྲད་ནས་ཨ་གཅིག་ལབ་ད་གཅིག་ལབ་ད་ཟེར་ནས་ཨ་ནི་དེ་འདྲ་འདྲ་བོ་བྱས་ནས། དེ་རྗེས་དེ་ལ་ད་བཀའ་དྲིན་ཅན་གྱི་བླ་མ་དེ་ཚོ་གིས་ཡང་དེ་ཅིག་བཤད་པ་ཟེར་ཡ་འདྲ་བོ་ད་ཨ་ནི་རི་ཆུ་ནགས་གསུམ་དེ་ཚོ་ལ་ཅིག་བསྟོད་པ་བྱེད་ཡ་འདྲ་དེ་འདྲ་གི་སྐོར་དེ་ལ་ཁོ་ཚོ་རྣམ་པ་ལ་དོ་སྣང་ཡོང་ནས་དེ་འདྲ་ཅིག་བཤད་རོགས་བྱེད་ད་འདྲ་བོ་དེ་འདྲ་དེ་འདྲ་ཡོང་ནས། དེ་འདྲ་ཡོང་རེད། རྗེས་མ་ཨ་མདོ་གི་ད་ཅིག་ལྟེ་བ་འདྲ་བོ་རེད། མཚོ་སྔོན་པོ་ཡིན་ཡང་དེ་ནི་ཨ་ནི་ཅིག་གཞས་ཅིག་བཏང་ཡ་ཡོད་རེད། ད་དེ་གཞས་དེ་ང་ཚོ་ཅིག་ཕ་ཚུ་བུ་དང་བུ་མོ་གི་གཞས་བཏང་ཡ་དེ་འདྲ་འདྲ་བོ། དེའི་ནང་ལོགས་ལ་འགྲོ་ནས་ཨ་ནི་གཞས་གསར་པ་འདྲ་བོ་བཟོ། བཏང་སྟངས་ཡང་གསར་པ་འདྲ་བོ་གསར་བཟོ་བྱེད་ཨེ་ཐུབ་ད། དེ་འདྲ་འདྲ་བོ་བྱེད་དེ་བྱེད་རེད། ཡིན་ན་ཡང་སྐད་ཡིག་ངག་ཡག་པོ་མེད་ཙང་ཨ་ནི་གཞས་དེ་ནི་དགོངས་པ་མ་ཞུ་རང་ཞུ་རེད། ད་དེ་ཁ་ཤས་ཅིག་ལོ་ཁ་ཤས་ཅིག་ལ་བཏང་ཡིན། ཁ་ཤས་གི་ཅིག་ཨོ་ཙི་ཁ་བདེ་བོ་ཡོད་ཙང་ནང་ལ་ཚིག་ཡག་པོ་བཞག་ནས་ཨ་ནི་དེ་ཚིག་དེ་ཡག་པོ་བཞག་ནས་ཅིག་འགྲོ་ད་ནི་ད་ད། གཞས་བཏང་དགོས་ན་ཡིན་གཅིག་མིན་གཅིག་སྐད་ངག་ཡག་པོ་ཡོད་དགོས་འདུག་དེ་བཏང་དགོས་ན་དེ་ང་ལ་སྐད་ངག་ཡག་པོ་ཡོད་མ་རེད། དེ་བྱས་ཙང་དེ་ནི་དགོངས་པ་མི་ཞུ་རང་ཞུ་འགྲོ་ཆགས་སོང་། དེ་རྗེས་མ་དེ་ལ་ད་སྔོན་མ་གི་ང་རང་གི་བཤད་པ་བྱེད་གི་ཡོད་པ་དང་དེ་ཚོ་ལ་གཞི་བཞག་ནས་ནི་ག་ལེ་ག་ལེ་ལོ་ན་ཡར་འཕར་ཡོང་བའི་སྐབས་དེ་ལ། ཨ་ནི་དགོད་བྲོ་གཏམ་གླེང་ཟེར་དགོས་ན་འདྲ། གང་ལྟར་ང་ཚོ་གི་ཁ་ཤགས་ཟེར་བ། ཁ་གི་ཁ་བརྡ་གི་ནང་ནས་ཕ་རོལ་པོ་ལ་ཤགས་འདེབས་གི་ཡོད་པ། འགྲན་བསྡུར་འདྲ་བོ་བྱེད་གི་ཡོད་པ། དེ་འདྲ་གི་རྣམ་པ་གི་སྒྱུ་རྩལ་དེ་དེའི་སྐབས་སུ་བོད་ལ་ཕལ་ཆེར་དར་ནས་མང་པོ་མ་རེད། ད་སྒྱུ་རྩལ་པ་ཁ་ཤས་འགའ་ཤས་སྒྱུ་རྩལ་པ་རྒན་རབས་པ། ད་དེ་འདྲ་ད་སྐུ་གཤེགས་ཚར་རྒྱུ་ཕུར་བ་ཟེར་ཡ་འདྲ་བོ་ད། ད་དེ་མོ་ཁ་ཤས་འགའ་ཞིག་གིས་དེ་དར་སྤེལ་བྱས་ནས་དེ་ནས་སྒྱུ་རྩལ་པ་ཆེན་པོ། བོད་ཀྱི་སྒྱུ་རྩལ་པ་ཆེན་པོ་སྨན་བླ་སྐྱབས། ད་དེ་ད་དེའི་སྐབས་སུ་ཕ་གཞོན་སྐྱེས་ནང་ནས་ད་དར་ད་ཡོད་པའི་སྐབས། ཁོ་ཚོ་གིས་དེ་འདྲ་གཏམ་གླེང་བྱེད་ཀྱི་ཡོད་པའི་སྐབས་དེ་ལ་ཨ་ནི་ད་ངས་བཤད་པ་བཤད་ད་ཡ། ད་སྐུ་མདུན་ཡིད་བཞིན་ནོར་བུའི་གྱ་སྟོན་ལ་ངས་བཤད་པ་བཤད་སོང་། གྱ་སྟོན་བཤད་པ་བཤད་སོང་ང་། སྤྱིར་ན་གྱ་སྟོན་བཤད་པ་ཟེར་ཡ་ཅིག་ད་ཕལ་ཆེར་ཡོད་ས་མ་རེད། ད་ད་ལྟ་རྗེས་ནས་ཞུ་ཆོག་ད་ནི་གང་ལྟར་དེའི་སྐོར་གྱི་བཤད་པ། གཉེན་སྟོན་གྱི་སྐབས་སུ་བཤད་པ་དང་། ཨ་ནི་ས་བསྟོད་ཆུ་བསྟོད། གནས་རི་འདྲ་བོ་དེ་འདྲ་ལ་བསྟོད་པ་གི་བཤད་པ། དེ་འདྲ་གི་བཤད་པ་སྔོན་མ་ངས་བཤད་བསྡད་པ་དེ་ཚོ་ལས། དགོད་བྲོ་གཏམ་གླེང་ཁ་ཤགས་ཟེར་ཡ་དེའི་ནང་ལ་ཕ་ཁ་ཤགས་དང་བཞད་གད་ཀྱི་ནང་ལ་ཕ་དེ་ཚོ་ཁྲིད་བཞག་ན་ག་འདྲ་ཡོད་ན་འདྲ་བོ་བསམ་ནས། ཨ་ནི་དེའི་ནང་ལ་ཕ་འཛུལ་ནས། དེ་འདྲ་འདྲ་བོ་བྱས་རེད། རིག་པའི་གཞུང་ལུགས་ཡག་པོ་ཅིག་ཡོད་མ་རེད། དེ་ཁ་ཤགས་དང་བཞད་གད་དང་དེ་འདྲ་ལ་ང་རང་ཉིད་ལ་མཚོན་ན་རིག་པའི་གཞུང་ལུགས་ཡག་པོ་ཅིག་ཁོང་ལ་ཁྱེར་ནས་ཨ་ནི་འཁྲབ་འགྲོ་རྒྱུ་མ་རེད། ཕ་གི་གཅིག་ནས་གཅིག་ལ་མཐུད་ནས་ཡོང་རྒྱུ་ཡོད་བ། སོ་སོ་གི་ནུས་པ་དང་ཁ་ལྕེ་དང་དེ་ཚོ་དང་སྤྱི་ཚོགས་ཀྱི་ཉམས་མྱོང་དང་དེ་འདྲ་ཅིག་སྤྲད་ནས་ཚུར་ཡོང་། ང་དེ་ཅིག་ག་འདྲ་ཞུ་བསམ། ང་ཚོ་དགོད་བྲོ་གཏམ་གླེང་ལ་ཡིན་གཅིག་མིན་གཉིས་དགོས་ཡ་འདྲ་ཞིག་འདུག་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་ན་དེང་སང་stand up comedies བྱས་བྱས་ ཡང་ཁོ་རང་ཚོ་མི་གཅིག་ལངས་བྱས་བྱས་བཤད་ཡ་འདྲ་ཡོང་གི་འདུག་རེད། ངས་ཁ་ཤགས་ད་དགོད་བྲོ་གཏམ་གླེང་ཟེར་དགོས་ན་དེའི་ནང་ན་མང་མཐའ་མི་གསུམ་བཞི་ཡོད་རྒྱུ་དེ་འདྲ་ཡོད། ཉུང་མཐའ་ང་རང་གཅིག་པོ་ཡིན་རྒྱུ་ཁ་ཤས་ཡོད། སྤྱིར་ན་ང་ཚོ་གི་མི་རིགས་གཞན་པ་གཅིག་ཡིན་ན་སོ་སོ་ལ་རྒྱལ་ཁབ་ཡོད་རྒྱུ་དང་སོ་སོ་ལ་བདག་དབང་ཡོད་རྒྱུ། ཐོབ་ཐང་ཡོད་རྒྱུ། ཆབ་སྲིད་ཀྱི་ཁོར་ཡུག་ཡག་པོ་ཡོད་རྒྱུ་དེ་འདྲ་ལ། ཨ་ནི་ཁ་ཤགས་བཞད་གད་སྒྱུ་རྩལ་དེའི་ནང་ལ་ཡི་གེ་ཆབ་སྲིད་ཀྱི་གླེང་རྙོག་དེ་མ་ཡོང་ན་ཡག་ག་ཡོད་རེད་ཟེར་ནས། ཁོ་ཚོ་སྒྱུ་རྩལ་པ་དེ་ཚོ་གིས་མི་རིགས་གཞན་པ་གི་སྒྱུ་རྩལ་པ་ལྷག་པར་དུ་རྒྱ་མི་གི་སྒྱུ་རྩལ་པ་དེ་འདྲ་གིས་དེ་འདྲ་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་གནད་དོན་གང་འགྲིག་གི་མེད་ན་གཅིག་ལ་ཁ་ཕྱོགས་ནས་བཤད་ཡ་མ་གཏོགས། ཡི་གེ་གཞུང་གི་སྟངས་འཛིན་དང་ནི་དེ་ཚོ་གི་གྲས་ལ་ང་ཚོ་གི་སྒྱུ་རྩལ་པ་ལ་ཇུས་གཏོགས་མེད་ན་ཡག་རེད་ཟེར་ནས་ཁོ་ཚོ་གིས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་རྩ་དོན་ལ་བསམ་བློ། བོད་མི་རིགས་ཀྱི་རྩ་དོན་ལ་བསམ་བློ་བཏང་དགོས་མཁན་ཅིག་ཡིན་ན། ང་ཚོ་གིས་དེ་ལ་ཆབ་སྲིད་སྤྲེལ་སྤྲེལ་མ་བཏང་རང་བཏང་རེད། ག་རེ་ཟེར་ན་བོད་པ་ནང་ཁུལ་གྱིས་དེ་ལབ་གི་མེད་ད། ང་ཚོ་གི་བོད་མི་རིགས་ཀྱི་དེ་གི་འཐབ་རྩོད་ཟེར་དགོས་ན་འདྲ། གང་ལྟར་འགྲོ་སྟངས་དེ་ལ་འདི་འདྲ་རེད་དགོས་དེ། ང་ཚོ་ལ་དྲིལ་བསྒྲགས་བྱེད་ཡ་དང་། ང་ཚོ་བོད་ཀྱི་དཔེར་ན་སྐད་དང་ཡི་གེ་ཁོར་ཡུག་སྲུང་སྐྱོབ་དེ་འདྲ་ཨ་ནི་བྱེད་དགོས་ཀྱི་འདུག་ཟེར་ནས་མངོན་གསལ་དོད་པོ་གིས་དྲིལ་བསྒྲགས་བྱས་བཞག་ན། ཨ་ནི་ཁྲིམས་ལ་འགལ་ནས་ཅིག་འདྲ་མི་འདྲ་བྱེད་འགྲོ་བ་དང་། ཨ་ནི་ང་ཚོ་གི་ཡིག་ཐོག་ནས་དེ་སུ་པགས་པ་ཡོད་རྒྱུ་ཟེར་དགོས་ན་འདྲ། དེ་སུ་མར་སྦས་ནས་བྲིས་བཞག་ན་མི་མང་མང་ཆེ་བ་ཡིག་རྨོངས་པ་ཡིན་ན་ཧ་གོ་གི་མ་རེད། ཅིག་ཀློག་ཤེས་པ་ཙམ་གྱིས་ཧ་གོ་གི་མ་རེད། མི་མང་ཡོངས་རྫོགས་ཀྱིས་ཀློག་ཤེས་པ་ཅིག་བྲིས་བཞག་ན། ཨ་ནི་ཁྱེད་ཚོ་གི་ཁྱབ་བསྒྲགས་ངན་པ་བཏང་གི་འདུག་ཟེར་ནས་ཡང་ཁྲིམས་ཡོང་བ་ད་དེ་འདྲ་ཡོད་རེད་བ། བྱས་ཙང་དགོད་བྲོ་གཏམ་གླེང་འདྲ། ཨ་ནི་གཞས་ཚིག་བྲིས་ནས་གཞས་པ་གཞས་མ་གི་སྒྲ་སྙན་གཏོང་གི་ཡོད་ན་གཞས་བཏང་གི་ཡོད་ན་འདྲ། དེའི་ནང་ལ་སྤྲེལ་སྤྲེལ་བཏང་ནས་ད་ང་ཚོ་གི་ད་ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་གི་འདུག་ཟེར་ཡ་འདྲ་བོ་དེ་འདྲ་ད་ཅིག་ཁྲིམས་འགལ་ཡིན་གྱི་མ་རེད། ད་གང་ལྟར་ང་ཚོ་གི་སྐད་ཡིག་སྲུང་སྐྱོབ་བྱེད་དགོས་གི་འདུག་ང་ཚོ་མི་རིགས་ལ་ཐོབ་ཐང་རྩོད་ལེན་བྱེད་དགོས་གི་འདུག་རང་དབང་རྩོད་ལེན་བྱེད་དགོས་གི་འདུག་ཨ་ནི་དེ་ཕ་གི་སྔོན་མ་གི་ལོ་རྒྱུས་ཡང་ང་ཚོ་ལོགས་ཀ་རེད་ད། ད་ལྟ་གི་གནས་བབ་ཡང་ང་ཚོ་བོད་མི་རིགས་ཡོངས་རྫོགས་གནས་བབ་གཅིག་གི་སྟེང་ལ་ཡོད་རེད་ད། ང་ཚོ་བོད་མི་རིགས་ཡོངས་རྫོགས་སྔོན་མ་གི་ལོ་རྒྱུས་ལ་ཡང་རྡོག་རྩ་གཅིག་སྒྲིལ་རེད། ད་ལྟ་གི་དུས་ཚོད་ལ་ཡང་ཨ་ནི་གནས་བབ་གཅིག་གི་སྒང་ལ་ཡོད་རེད། མ་འོངས་པའི་མདུན་ལམ་ཡང་གཅིག་ཡིན་རེད་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ། དགོད་བྲོའི་གཏམ་གླེང་གི་ནང་ནས་ཁོ་ཚོ་གད་མོ་ཤོར་ནས་ཧ་ཧ་ཧ་ཟེར་ནས་ཨ་ནི་སྐྱིད་པོ་འདུག་བསམ་གི་བསམ་གི་ལ་སློབ་སྦྱོང་དེ་རག་འགྲོ་བ། གོ་བརྡ་དེ་འཕྲོད་འགྲོ་བ། དེ་འདྲ་གི་ཐབས་ཤེས་ང་ཚོ་གི་ད་མང་པོ་གི་ཆེ་ཡོད་རེད། བོད་ན་ཡོད་ནི་དེ་ཚོ་གི་མཚན་ནི་ཨ་ནི་ད་བརྗོད་མ་བདེ་བ་རེད་བ། ད་ཁོ་འདི་ང་ཚོ་གི་འདི་ཁྱེད་ཀྱི་བརྙན་ཕབ་ནས་འདི་འདྲ་བྱེད་གི་ཡོད་དེ། ཡང་ཁོ་ཚོ་གི་ཕར་འགྲོ་ན་ཁོ་ཚོ་གི་ལོ་རྒྱུས་སྒང་ལ། སྤྱིར་ན་ད་མི་རིགས་གཅིག་གི་འཐབ་རྩོད་ལ་དེ་སི་དེ་སི་ཅིག་ཆག་འགྲམ་མ་ཡོང་བ་དང་དོ་ཕོག་མ་ཡོང་བ་དང་། སྐྱིད་པོ་བདེ་མོ་བྱས་ནས་བསྡད་བསྡད་ནས་ཅིག་བསྡད་བསྡད་ནས་ཨ་ནི་མི་རིགས་ཀྱི་ཐོབ་ཐང་ག་རེ་རྩོད་གི་ཡོད་ན་དེ་རག་འགྲོ་ནས་ཅིག་ས་སྟེང་ན་ཡོད་མ་རེད། དེ་ཅིག་ཆགས། ཡིན་ན་ཡང་གནོད་སྐྱེལ་བཞག་ན་ཕྱི་ལོགས་ན་ཡོད་ནས་ཅིག་གི་སྐད་ཆ་བཤད་པ་ཅིག་ལ་བརྟེན་ནས་ཨ་ནི་ཕ་གི་ལ་གནོད་སྐྱེལ་བཞག་ན་ཡག་པོ་མི་འདུག་ཨ། མ་གཏོགས་སུ་སྤྱིར་བའི་སྤྱིར་ན་ད་ཅིག་དོ་ཕོག་འདྲ་མི་འདྲ་སོ་སོ་གི་དེ་ལྟོ་གོས་གཏམ་གསུམ་ལ་སུ་དང་སུ་ཡིན་ན། དེ་སུ་དོ་ཕོག་མ་འགྲོ་ནས་ཨ་ནི་མི་རིགས་གཅིག་གི་བདེན་དོན་གཅིག་བཙལ་དགོས་ན་དེ་ཡོང་གི་མ་རེད་བ། ཡིན་ན་ཡང་ད་ལྟ་ང་གཉིས་ཀྱིས་དེ་ཕར་བཞག་ཨ་ནི་ང་ཚོ་གི་དགོད་བྲོའི་གཏམ་གླེང་དེ་འདྲ་གི་ནང་ལ་མཚམས་མཚམས་ལ་ང་ཚོ་གི་ཁོར་ཡུག་སྲུང་སྐྱོབ་དགོས་སྟངས་དང་། ང་ཚོ་གི་སྐད་ཡིག་དེ་ཚོ་གི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ཚོ་གི་ཨ་ནི་ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན། ཨ་ནི་ང་ཚོ་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་ཡོད་པ་དེ་ཚོ་ནང་ལ་བརྟེན། དེ་ཚོ་གི་ནང་དོན་ཡོད་པ་གང་ཞིག་ལ་ཨ་ནི་ཕར་དགོད་ཡ་རྩེད་མོ་རྩེ་ཡ་དེ་འདྲ་གི་ཕ་གི་བྱས་ནས་ད་མང་ཆེ་བ་དེ་འདྲ་རེད། ད་ང་ཚོ་འཐབ་རྩོད་པ་ཅིག་ཡིན་དུས་ད་འཐབ་རྩོད་དེ་དང་སྒྱུ་རྩལ་དེ་འདྲེས་བསྡད་ཀྱི་ཡོད་ར། སོང་ཙང་དེ་འདྲས་བྱས་བྱས་བྱས་ཡང་ཁྱེད་རང་བཙོན་ཁང་ལ་ཚུད་པ་དང་དེ་འདྲས་བྱུང་ཡོད་ས་རེད། དེ་སྐོར་ལ་གསུང་བདེ་བོ་ཡོད་ན། ད་དེ་ཕལ་ཆེར་དེ་ཚིག་རེ་རེ་ལ་ཡོད་ཨ། གཞས་ཚིག་བྲིས་བཞག་རྒྱུ། གཞས་པ་གཞས་མ་དེ་འདྲ་གི་བླངས་བཞག་རྒྱུ་དེ་འདྲ་ཡོད་རེད། དེ་འདྲ་ལ་ཁ་ཤས་ཁ་ཤས་ལ་དེ་ད་རུང་ཅིག་ལབ་མ་བདེ་བ་དེ་འདྲ་ཡོད་རེད། ག་རེ་ཟེར་ན་ཁོ་ཚོ་ད་ལྟ་ཡང་ རེད། བོད་ན་ཡོད་རྒྱུ་དེ་འདྲ་ཡོད་རེད་ད། དེ་འདྲ་དང་། དེ་ནས་ཁ་ཤགས་བཞད་གར་ད་དེ་འདྲ་གི་ནང་ནས། དེ་ཚོ་ཁོ་ཚོ་གི་རྒྱ་ཡིག་ལ་ཕར་རྫོགས་བཞག་ཡོད་རྒྱུ་ཡོད། ང་ལ་ཆེ་མཐོང་སྤྲད་འདི་མ་རེད་ད། དེའི་ཚིག་དེ་ག་རེ་གི་དོན་དག་ཡིན་ན་བསམ་ནས་ཕར་སྐད་ཡིག་གཅིག་གི་སྒང་ནས་ང་ཚོ་གི་སྒྱུ་རྩལ་གི་པགས་པ་དེ་ཕར་བཤུ་འགྲོ་གི་འདུག་བ། ཁོ་ཚོ་གི་སྐད་ཡིག་གཅིག་གི་སྒང་ནས་གཅིག་གི་སྒང་ལ་འགྲོ་དུས་ནང་དོན་དེ་གཅིག་པོ་བསྒྱུར་ནས་འགྲོ་བཞག་དུས། གཅིག་དངོས་གནས་ཁྲིམས་ཡིན་ན་བབས་ས་རེད་ད་བསམ་ཡ་འདྲ་བོ་ཡོད་བ། ཁོ་ཚོ་གི་འགྲོ་སྟངས་ནང་ལྟར་བྱས་ན་འོ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟའི་ལབ་བསྡད་ན་ང་ཁ་ཤགས་ད་དེ་ཚོ་གི་ཁོར་ཡུག་མང་པོ་ཅིག་ད་རུང་ང་ཁ་ཤགས་བཤད་སྒྲོག་དང་དེ་ཚོ་བྲིས་མང་ཆེ་བ་ཅིག་བོད་ན་ཡོད་ཙང་ནི། ད་ལྟ་དེའི་སྐོར་དེ་བཤད་མ་དགོས་པ་བྱས་ནས་འགྲོ་བསྡད་ན། རེད་རེད། ང་འདི་ཁ་བཤད་ཙམ་མ་ཡིན་པ་ཡང་བོད་ནང་ལོགས་ལ་གཞས་ཚིག་འདི་འདྲའི་ད་གཞས་པ་མང་པོ་གིས་གསུང་བཤད་ཕུལ་ཡོད་རེད་བ། འདི་འདྲའི་གཞས་ཚིག་ཡང་མང་པོ་བྲིས་ཡོད་ས་རེད་བ། ཨོ་ཡོད་རེད་ཡོད་རེད། ད་དེ་ད་ཁ་ཤས་འགའ་ཤས་བྲིས་ཡོད་རེད། ཁ་ཤས་གཞས་པ་གཞས་མ་དེ་ཚོ་གིས་བསམ་བཞིན་དུ་གོ་ནས་བཏང་ནས་ཡོད་རེད། ཧ་གོ་ནས། ཁ་ཤས་འགའ་ཤས་མ་གོ་ནས། ཁོ་རང་གི་ནང་དོན་ཧ་མ་གོ་ན་ཁོ་རང་ལ་དཀའ་ངལ་ཡོད་རེད། ཨ་ནི་གཞས་བཏང་སྟངས་ཤིག་རེད། གཞས་པ་རེད་བཏང་བཞག་ནས་རྗེས་མ་ད་ག་ཚོད་མཚམས་ལ་ཧ་གོ་ནས། ཁྱོད་ང་ལ་ཕ་གི་བཙོན་ཁང་ནང་ལ་འགྲོ་དགོས་ཡ་ཅིག་བྲིས་བཞག་མེད་བ་ལབ་ནས་སྐད་ཆ་དྲི་ཉེན་འདུག་ཁ་ཤས་ང་ལ་དེ་འདྲ་དྲི་རོགས་གྱིས་ལབ་ནས་དེ་འདྲ་ཡོད་རེད་ད། གང་ལྟར་གཞས་པ་གཞས་མ་དེ་ཚོ་ཧ་ཅང་ཧ་ཅང་གི་གལ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་བཤད་ན། སྤྱིར་ན་ད་གཞས་པ་གཞས་མ་ཟེར་ཡ་དེ་ང་ཚོ་གི་བཀའ་དྲིན་སུ་ཆེ་རེད་ཟེར་ན། ཨ་ནི་མི་རིགས་གཅིག་ལ་མཚོན་ན་བཀའ་དྲིན་ཆེ་ཤོས་དེ་དགེ་རྒན་རྣམ་པ་རྒན་ལགས་རྣམ་པ་རེད་བ། བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་དང་། དེ་གི་དེ་ལས་དེ་གི་མ་རྩ་བྱས་ནས་བོད་ཀྱི་རིག་གཞུང་གི་ཞག་རྩི་སྦྱར་ཡ་དང་དེ་འདྲ་རེད། ཨ་ནི་དེ་འདྲ་གི་བཀའ་དྲིན་ཆེན་པོ་མང་པོ་ཅིག་མ་སླེབས་ཡོང་བའི་གི་ནང་དུ་ལ་གཞས་པ་གཞས་མ་དེ་ཚོ་ཅིག་བརླག་འགྲོ་ཡ་འདྲ་བོ་ཅིག་རེད། ཡིན་ན་ཡང་ང་རང་གཞས་པ་གཞས་མ་མ་རེད་བ། ད་གཞས་པ་དེ་འདྲ་མ་རེད་བ། ད་བོད་ནང་ལོགས་ལ་མཚོན་ན་གཞས་པ་གཞས་མ་དེ་ཚོ་ཧ་ཅང་ཧ་ཅང་གི་གལ་ཆེན་པོ་རེད། མཁས་པ་དེ་འདྲ་གི་ཡི་གེ་བྲིས་བཞག་ནས་མི་གཅིག་གཅིག་ས་ལ་འགྲོ་ནས་ཀློག་དགོས་ན་དེ་ག་བ་གི་རེད། མ་རེད་བ། ཨ་ནི་ཁོ་ཚོ་གི་གཞས་ཚིག་བྲིས་ཡ་གི་ཐབས་ལམ་ལ་བརྟེན་ནས། ཕ་གི་གཞས་པ་གཞས་མ་གི་ངག་ལ་བཞག་ཨ་ནི་གཞས་པ་གཞས་མ་གི་དེ་བཏང་ནས་མི་མང་གིས་ཉན། གོ་བརྡ་འཕྲོད། མ་རྩ་ཡང་ད་གི་ད་ཅིག་ང་ཚོ་བོད་པ་ནང་ཁུལ་མདོ་དབུས་ཁམས་གསུམ་གི་ནང་ཁུལ་ལ་གསལ་འགྲེལ་ད་བྱས་ན་ཞབས་འདྲེན་རེད་འདུག་ད་ཟེར། ད་དེས་དེས་འཁྲུག་པ་ཤོར་ན་ཡང་ཅིག་གསལ་ཡ་གི་ཐབས་ཤེས་འཐེན་དགོས་ན་ད་དེ་ད་སྡུག་ག་རེད་ད་ཟེར་ཡ་འདྲ་བོ་དེ་འདྲ་ཡོད་བ། དེ་འདྲ་དེ་ཁྲིམས་འགལ་མ་རེད་བ། ཡིན་ན་ཡང་ཁྱབ་བསྒྲགས་བྱེད་དགོས་ན་དཔེ་མི་སྲིད་པའི་ཅིག་ཁ་ཤས་ཅིག་རྒྱ་མི་གི་དེ་བྱེད་ཆོག་མ་རེད་ཟེར་ནས་བསྒྲགས་བསྡད་ཡོད་བ་ཡིན་ན་རེད། དངོས་གནས་དྲང་གནས་ཀྱི་དྲག་པོ་གི་བཙུར་བཞག་ན་ཁ་མི་ཉན་རང་ཉན་རེད་མ་གཏོགས་ཁ་ཡག་པོ་ཉན་གི་མ་རེད་བ། སྒྱུ་རྩལ་པ་དེ་འདྲ་གི་ངག་ཐོག་ནས་སླེབས་ནས་བསམ་བློ་གི་སྐོར་དང་གཅིག་ནས་བླ་མ་རྣམས་དང་མཁས་པ་རྣམས་ཀྱི་སློབ་གསོ་རེད། གཉིས་ནས་བླ་མ་རྣམས་དང་མཁས་པ་རྣམས་ཀྱི་སློབ་གསོ་དེ་ཚོ་གཞས་པ་གཞས་མ་རེད། སྒྱུ་རྩལ་པ་དེ་ཚོ་གི་དེ་ནས་ཕ་གི་ངག་ལ་བརྒྱུད་ནས་གོ་བརྡ་འཕྲོད་ཡོང་བ་དེ་རུས་པའི་གསེང་ལ་འཛུལ་ནས་དེ་བདེན་པ་རེད་ད་ཟེར་ཡ་ཅིག་ཆགས་འགྲོ་འདུག་བ། མི་མང་ལ། དེ་འདྲ་གི་དཔེ་མི་སྲིད་པའི་སློབ་གསོ་ལ་ཡར་སྐུལ་བྱེད་དགོས་ན་རེད། ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་ན་རེད། སྐད་ཡིག་ལ་དམ་འཛིན་བྱེད་དགོས་ན་རེད། དེ་འདྲ་མང་པོ་གཞས་པ་གཞས་མ་གི་བཏང་ནས་ཡོད་བ། དེ་དཔེ་མི་སྲིད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ཚོ་ལ་དཔེ་མི་སྲིད་ཕན་གི་འདུག་དེ་ང་ཚོ་གི་ཡང་དེ་ང་རང་གི་ཡང་དེ་ཚིག་དེ་འདྲ་མང་པོ་བྲིས་ནས་བོད་ཀྱི་དེ་གངས་ལྗོངས། བོད་གངས་ལྗོངས་ཀྱི་ཁུ་བྱུག་སྔོན་མོ་གླུ་བ་བདུད་བྷེ་ཟེར་ཡ་ཅིག་ཡོད་རེད་གོ། ད་དེ་ཧ་ལས་པ་གི་སྐད་གྲགས་ཅན་རེད། ཁོང་གི་སྐུ་གཤེགས་ཚར་རེད། ད་ཁོང་ལྟ་བུ་གི་མང་པོ་བཏང་མྱོང་ཡོད། དཔེར་ན། འོ་ད་དེ་འདྲ་རེད། ལགས་འོང་། ད་འདི་ནང་ལ་མང་པོ་ཞིག་ད་གསུང་མ་བདེ་བ་དེ་འདྲའི་ཏན་ཏན་ཡོད་རེད་ར། བྱས་ནས་ལ་རྒན་ལགས་ཀྱིས་ད་ཁོ་རང་ཚོ་རྒན་ལགས་ཀྱི་ད་ཕྱག་རོགས་ཡོད་རེད་བ། ཁོང་ཚོས་ཀྱི་མཚན་འབོད་མི་དགོས་པའི་ཐོག་ནས་རྒན་ལགས་ཀྱིས་དེ་འདྲ་བཙོན་ཁང་ལ་བཅུག་དགོས་ཀྱི་དེ་ཚོ་བིག་གསུང་ཐུབ་རེད་བས། ད་ བཙོན་ཁང་ལ་འགྲོ་ཡག་གི་སྐོར་དེ་ལ་ད་ང་ཕ་གི་ད་བཙོན་ཁང་ལ་ཐེངས་མ་གཅིག་གཉིས་འདྲ་བོ་མ་རེད། སྤྱིར་ན་དེ་2008་གི་ལོ་དེ་ལ་ད་དེ་སི་ཅིག་དུས་ཚོད་རིང་པོ་འདྲ་བོ་རེད་མ་གཏོགས་སུ་སྤྱིར་བའི་སྔ་མ་དེ་ཚོ་ལ་བཙོན་ཁང་ཟེར་གི་ཡོད་མ་རེད། ང་ཚོ་གི་བཙོན་ཁང་དངོས་གནས་གི་ནང་ལ་བླུགས་བཞག་ཡོད་མ་རེད་བ། ཡིན་ན་ཡང་ད་ཅིག་རྩ་བ་ཉིད་ནས་ཕ་གི་ད་དཔེར་ན་2008་གི་ལོ་ང་བཟུང་ཡ་ལྟ་བུ་དེ་འདྲ་ཅིག་བྱུང་མྱོང་མེད་ནས། ཨ་ནི་དེའི་སྔ་མ་དེ་ཚོ་འདྲ་བོ་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་ཅིག་ད་ཆབ་སྲིད་བཙོན་མ་འདྲ་བོ་གི་མིང་ཅིག་དགོས་གི་ཡོད་ཡིན་ན། སྔ་མ་དེ་ཚོ་ཡང་དེ་ཚོ་ནང་ནས་གཅིག་ཡིན་ན་ཆབ་སྲིད་བཙོན་མ་ལ་ཚུད་འགྲོ་ས་རེད། ཡིན་ན་ཡང་ད་དེ་ཚོ་བརྩི་གི་ཡོད་མ་རེད། ད་ང་ཚོ་ལྟ་བུ་གཅིག་ཡིན་ན་གཞས་ཚིག་གཅིག་ཡིན་ན་རེད། ཁ་ཤགས་འདྲ་བོ་བཤད་པ་དེ་འདྲ་གཅིག་ཡིན་ན་རེད། མཚམས་མཚམས་ལ་ལས་ཁུངས་གཉིས་གསུམ་གསུམ་ཞིག་གི་སྐད་བཏང་གི་རེད། ཉེན་རྟོག་པ་ནང་ལ་ཚུད་པའི་གི། ཨ་ནི་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ནང་ཡིན་ན་རེད། དེ་ག་རེ་ཟེར་གི་ཡོད་རེད། དཔེར་ན། བསྟན་འཛིན་གྱི་སྐྱེས་བུ་མཐའ་ཡས་རྒྱ་མཚོ་འདྲ་འདྲ་ཞིག་རེད་ཟེར་ན། བསྟན་འཛིན་གྱི་སྐྱེས་བུ་མང་པོ་ཡོད་རེད་ཟེར་གི་ཡོད་རེད། ད་ཁྱོད་དེ་ག་རེ་ཟེར་གི་ཡོད་རེད་ཟེར་ནས། བསྟན་འཛིན་གྱི་སྐྱེས་བུ་མཐའ་ཡས་རྒྱ་མཚོ་འདྲ་འདྲ་ཡོད་རེད་ཟེར་ན། བསྟན་འཛིན་གྱི་སྐྱེས་བུ་ནམ་མཁའི་སྐར་མ་འདྲ་བ་ཡོད་རེད་ཟེར་ན་ཁྱོད་འགྲིག་གི་འདུག་བ་ཟེར། གྲངས་ཀ་མང་པོ་རེད་བ། ས་ཡི་རྩི་ཐོག་འདྲ་འདྲ་ཡོད་རེད་ཟེར་ན་འགྲིག་གི་འདུག་བ། མཐའ་ཡས་རྒྱ་མཚོ་འདྲ་འདྲ་ཡོད་རེད་ཟེར་ན་བསྟན་འཛིན་རྒྱ་མཚོ་ཟེར་ནས་ཁྱོད་ཡོང་བཅུག་གི་འདུག་བ། དེ་འདྲ་ཟེར་ནས་ཁོ་ཚོ་གིས་ཡོད་བ། མཐའ་ཡས་རྒྱ་མཚོ་ཟེར་ན་ད་རྒྱ་མཚོ་ཆེན་པོ་བཞི་ལྔ་ཅིག་མ་གཏོགས་ཡོད་མ་རེད། ཁྱོད་དེ་དེ་གི་བསྟན་འཛིན་གྱི་སྐྱེས་བུ་མཐའ་ཡས་རྒྱ་མཚོ་འདྲ་འདྲ་འདུག་ཟེར་ན། ཨ་ནི་ད་དེ་གྲངས་ཀ་མང་པོ་ལ་ཁྱོད་ཟེར་གི་ཡོད་མ་རེད། ངས་གྲངས་ཀ་མང་པོ་ལ་ཟེར་གི་ཡོད་རེད་ཟེར་ན། ཁོ་ཚོ་གིས་དེ་འདྲ་འགྲེལ་བཤད་བརྒྱབ་ནས། འགྲེལ་བཤད་ཚ་བོ་འདྲ་འདྲ་དེ་འདྲ་བརྒྱབ་ནས་ཡོད་བ། ཚིག་གཅིག་ཀྱང་ཤོར་མ་བཅུག་དེ་ཚོ་ཡང་ང་ཚོ་གི་ཅིག་ལོ་སར་དགོང་ཚོགས་འདྲ་འདྲ་དེ་འདྲ་གི་ནང་ལ། དཔེ་དུས་སྟོན་ཆེན་པོ་ལ་དེ་འདྲ་ལ་ད་ང་ཚོ་སྐྱིད་པོ་འདུག་ཨ། ད་ད་ལྟ་ང་ཚོ་གི་ཤུགས་མ་བརྒྱབ་ན་ག་དུས་རྒྱབ་དགོས་རེད། ད་བསྟན་འཛིན་གྱི་སྐྱེས་བུ་མཐའ་ཡས་རྒྱ་མཚོ་འདྲ་འདྲ་བཞུགས་པ། དེ་འདྲ་འདྲ་བོ་ཅིག་སྨྱུག་འཛིན་གྱི་མཁས་པ་ས་ཡི་རྩི་ཐོག་འདྲ་བོ་བཞུགས་ཀྱི་འདུག་ཟེར་ནས། ད་འཛིན་འཛིན་འཛིན་ཟེར་ཡ་མང་པོ་བསྒྲུགས་ནས། དེའི་ནང་དེ་ལ་ཨ་ནི་ཕ་གི་གོང་ས་མཆོག་གི་མཚན་དེ་བསྟན་འཛིན་རྒྱ་མཚོ་ཡོང་བཅུག་ཡ་གི་ཐབས་ཤེས་དེ། ད་དབང་འཛིན་གྱི་དཔོན་པོ་ཅིག་ཅིག་ཅིག་འདུག་མཁའ་ཡི་ཁྱུང་ཆེན་འདྲ་འདྲ་འདུག་ད་ཅིག་བསྟན་འཛིན་གྱི་སྐྱེས་བུ་མཐའ་ཡས་རྒྱ་མཚོ་འདྲ་འདྲ་འདུག་སྨྱུག་འཛིན་གྱི་མཁས་པ་ས་ཡི་རྩི་ཐོག་འདྲ་འདྲ་འདུག་འཛིན་འཛིན་ཟེར་ཡ་འདྲ་བོ། ད་དེ་འདྲ་ཚིག་ཡག་པོ་བསྒྲུགས་ནས། ཨ་ནི་ཁོ་ཅིག་དགོད་བྲོའི་གཏམ་གླེང་རང་གི་ནང་ནས་འགྲོ་གི་ཡོད་པ་གང་ཞིག་ལ། དེ་འདྲ་དུས་སྟོན་དེ་འདྲ་ལ་གོང་ས་མཆོག་གི་མཚན་བླང་ཐབས་བྱས་ན། ཟླ་བ་ཁ་ཤས་ཀྱི་རྗེས་ལ་འདྲ་མི་འདྲ་གི་ཞུ་གཏུག་བརྒྱབ་བསྡད་ཡོད་ས་རེད། ཤེས་འགྲོ། ད་དཔེར་ན་ངས་ས་ཡིག་ལམ་སྟོན་ཟེར་ར་གི་དེ་འདྲ་དགོད་བྲོའི་གཏམ་གླེང་ད་ཁ་ཤགས་ཅིག་བཤད་ཡོད་རེད་གོ། དཔེར་ན་དེའི་ནང་ནས་ཡིན་ན། ཡིན་ཡ་ད་ས་གཅིག་གི་ཡི་གེ་ས་གཅིག་གི་ང་ཚོ་ལ་ལམ་གཅིག་བསྟན་གི་ཡོད་ཟེར་གོ་རེད། ཡིན་ན་ཡང་ས་ཡིག་ཟེར་བའི་སྐབས་དེ་ལ་ས་བཀྲ་འདྲ་བོ་རེད་བསམ་ཡ་ཅིག་དོན་དག་དེ་འདྲ་ཅིག་ཡོང་བཅུག་ས་བཀྲ་འདྲ་བོ་ཅིག་གི་དེ་ནས་འགྲོ་ས་གི་ལམ་ཅིག་བསྟན་གི་ཡོད་རེད་ཟེར་ཡ་འདྲ་བོ་དང་། དོན་གྱིས་ཡི་གེ་ས་གཅིག་གིས་ང་ཚོ་གི་སྔོན་གི་ལོ་རྒྱུས་དང་མ་འོངས་པ་དེ་ཚོ་ཚང་མ་ཅིག་བཤད་ཡ་གི་ཐབས་ཤེས་འཐེན་ཡོད་རེད། དེའི་སྐབས་སུ་གི་ངས་བཤད་སྒྲོག་ཡིན་ན། ཁོ་དེ་བརྒྱ་ཆ་100་ང་གཉིས་ཀྱི་བར་ན་སྐད་ཆ་བཤད་ནས་དོན་དག་དེ་འདི་རེད་ཟེར་ནས་ངས་ཁོ་ལ་བཤད་མེད། ཕར་ཕྱོགས་དེ་མཁྱེན་གྱི་ཡོད་མ་རེད། མཁྱེན་གྱི་ཡོད་ན་མེད་ན་ཁོ་སློབ་སྦྱོང་འོ་ཚད་ཡོད་རེད། ད་དེ་ཧ་མི་གོ། གང་ལྟར་ངས་གཞས་པ་གཞས་མ་ལ་གཞས་ཚིག་བྲིས་ན་རེད། གང་ལྟར་ཁྱེད་ཚོ་གིས་བཏང་བཞག་པའི་སྐབས་དེ་ལ། ང་ཚོ་གི་ཧ་མི་གོ། ཁོ་རང་གིས་བྲིས་རེད་ཟེར་ནས་མགོ་ལ་གཡུག་རྐྱང་བྱས་བཞག་ན་ཡོད་བ། དེ་ནི་ངས་ག་རེ་ལབ་ངས་ཧ་གོ་རེད་བ། རེད། མ་གཏོགས་སུ་གྱུར་པའི་ཁྱོད་རང་གིས་ཡང་གཅིག་ཧ་གོ་མདོག་ཐོག་དེ་ལྟར་འདི་རེད་ད་ཟེར་ནས་ང་གཉིས་སྐད་ཆ་ཐོག་མི་ཐུབ། འདྲ་མི་འདྲ་ཞིག་ར། ཨ་ནི་དེ་འདྲ་རེད། དཔེར་ན་དེ་ང་ཚོ་གི་དེའི་ནང་དེ་ལ་ད། ད་ས་ཡིག་ལམ་སྟོན། ས་ཡིག་ལམ་སྟོན་གྱི་ནང་ལ་ས་ཆེན་ཐུན་མོང་ཡིན་པའི་གནས་ལུགས་དེ་བསམ་ན། ས་ཆེན་པོ་དེ་ཐུན་མོང་རེད་བ། དེ་གནས་ལུགས་དེ་བསམ་ན། ཨ་ནི་ས་ལ་བཙན་གྱིས་བསྡད་ཀྱང་སྙམ་རླུང་གིས་བཅག་ནས་ས་མ་འདི་ནས་སྨྱོ་བའི་ཉེན་ཁ་ལ་ཐུག་འདུག་ཟེར། ངས་ས་ཆེན་པོ་འདི་ང་ཚོ་གི་ཐུན་མོང་གི་ཡིན་པ་དང་། བོད་གང་ལྷག་པར་དུ་བོད་རང་གི་ས་དེ་རང་གི་ཡིན་པ་གནས་ལུགས་དེ་བསམ་ཡོང་ན། ཨ་ནི་ང་ས་ལ་མ་བསྡད་ན་ཡང་། སྙམ་རླུང་གིས་ཡར་བཅག་ནས་ནི་སྨྱོ་བའི་ཉེན་ཁ་ལ། སྨྱོན་པ་ཆགས་ཡག་གི་ཉེན་ཁ། སྙིང་རླུང་ལ་ན། སྙིང་ལ་རླུང་ཞུགས་ནས་བ། སྙིང་ན་ནས་སྨྱོ་བ་གི་ཉེན་ཁ་ལ་ཐུག་འདུག་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་ཡོད་རེད། ད་ངའི་ངོ་དེབ་གི་སྒང་ད་ནི་ངའི་ཡུ་ཊུབ་ ད་གི་ཆོས་ཉན་ཟེར་གི་རེད་པ། ང་ཚོ་ཡུ་ཊུབ་ལབ་ན་ད་སྦྲག་སྐད་རེད་འོང་པ་ལར་ས་དང་ཆོས་ཉན་གི་སྒང་འདྲ་དེ་འདྲ་ལ། ཨ་ནི་ལྟ་ན་ངས་དེ་སི་དེ་སི་སྟབས་ནང་དོན་དེ་འདྲ་ཡོད་རྒྱུ་མང་པོ་ཅིག་བཞག་བཞག་ཡོད། སོ་སོ་རང་རང་ད་ལྟའི་ངའི་ཨམ་སྐད་དེ་ཧ་ལས་པ་གི་མཁྲེགས་པོ་རེད། ཨ་ནི་ད་དེ་ཟབ་མོ་བྱས་ནས་མ་ཉན་ན་ད་གོ་རྒྱུ་མ་རེད་དེ་བ། འོ་དེ་འདྲ་བྱས་བཞག་ཡོད། དེ་ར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 ེ་ལ་དེ་འདི་ད་འདི་ལབ་གི་འདུག་བ། འདི་ད་འདི་ལབ་གི་འདུག་བ་བསམ་ཡ་གཅིག་དེ་འདྲ་འདྲ་བོ་བཟོ་བཞག་ཡོད། ད་དེའི་ནང་ནས་གལ་ཆེན་པོ་གཅིག་དེ། ད་དེ་ད་ངས་རྗེས་མ་ང་ཚོ་གི་ཕྱི་ལོགས་ནས་ཡང་ཞུ་གཏུག་མང་པོ་བྱས། དེའི་གནས་ལུགས་དེ་ག་རེ་ཟེར་ན། ང་ཚོ་གི་རྡོར་ནི་གཏེར་ཁང་ཟེར་བ་ཅིག་ཡོད་རེད། རྨ་རྒྱལ་སྤོམ་ར་ཡོད་བ། ཨ་མྱེས་རྨ་ཆེན། ཨ་མྱེས་རྨ་ཆེན་གངས་རི་གི་འགྲམ་དེ་ན་རྡོར་ནི་གཏེར་ཁང་ཟེར་བ་ཅིག་ཡོད་རེད་གོ། དེ་གཏེར་ལེན་གི་ཡོད་རེད་ད། ཧ་ལས་པ་གི་དེ་ནས་ཁོ། ས་དེ་ས་གི་པགས་པ། ས་དག་གི་མཚམས་ནས་གི་པགས་པ་འདྲ་བོ་གཅིག་ནས་གཏེར་ལེན་ནས། ད་མཐོ་དམན་དཔེ་མི་སྲིད་པའི་གཏིང་ཟབ་མོ་མ་ཡིན་པ་འདྲ་ཅིག་བྱས་ནས། ཨ་ནི་ས་འཇོམས་ནས་འགྲོ་གི་རེད། ག་རེ་གཏེར་ཡིན་ཧ་གོ་གི་མ་རེད། དེ་རྒྱལ་ཁབ་མ་རེད། དེ་ཕ་གི་རེད་ཟེར་གི་རེད། སྦྱིན་བདག་ཆེན་པོ་དེ་འདྲ་ད་ནི་ཨ་ནི་ཞིང་ཆེན་རིམ་པ་དེ་འདྲ་གི་དཔོན་པོ་དེ་འདྲ་ཁོག་གདོང་ནས་བ་དེ་འདྲ་གི་བྱས་ནས་ཨ་ནི་ལེན་གི་ཡོད་རེད་ཟེར་ཡ་འདྲ་བོ། ད་ཁྲིམས་འགལ་ཡིན་ལ་མིན་ལ་འདྲ་བོ་ཅིག་བྱས་ནས་གཏེར་དེ་དེ་འདྲ་བྱས་ནས་ལེན་དགོས་རེད། ད་དེ་ལ་ངས་ཁ་ཤགས་ཅིག་ཆེད་དུ་བཟོ་བཞག་ཡོད་རེད། ད་དེ་ལ་ཡིན་ཡ་ད་ང་2008་གི་ལོ་ལ་བཙོན་ལ་འགྲོ་ནས་ཡར་སླེབས་ནས་2009་རེད། ཅིག་ཁ་བཙུམ་བཙུམ་འདྲ་བོ་བྱས་ནས་བསྡད་དགོས་ཡ་གི་དུས་ཚོད་རེད། ད་ཡིན་ན་བསྡད་རྩ་བ་ཉིད་ནས་ཐུབ་གི་མི་འདུག་བ། ད་དེ་མངོན་གསལ་དོད་པོ་གི་སོ་སོ་གི་ས་གནས་གི་ཨ་ནི། བོད་གངས་ཅན་གྱི་བླ་རི་ཨ་མྱེས་རྨ་ཆེན་གྱི་ད་འགྲམ་ཟེར་དགོས་ན་གནས་རི་གི་འགྲམ་དེ་ནས་ཨ་ནི་གཏེར་དེ་འདྲ་ཨ་ནི་བཤངས་འགྲོ་གི་ཡོད་པའི་སྐབས་དེ་ལ་ད་ཐབས་ཤེས་ཅིག་མི་འདུག་ཨ་ནི་ད་དེ་ལ་ད་ངས་མི་མང་ལ་གོ་བརྡ་སྤྲད་ཡ་གི་ཆེད་དུ་འདྲ་བོ། ཡར་ལ་ཞུ་གཏུག་བྱེད་ཡ་ན་མི་མང་གི་ཤུགས་ཅིག་དགོས་གི་འདུག་བ། དེ་འདྲ་བོ་ལ་དེ་ནི། རྡིབ་རྡིབ་རྡིབ་ལབ་ནས། རྡིབ་ལབ་ན་མ་ས་འདྲ་དེ་འདྲ་རྡིབ་འགྲོ་གི་འདུག་བ། འོ་དེ་དེ་ལབ་ནས་ནི་ཁ་ཤགས་གཅིག་ཁ་ཤགས་བཤད་སྐར་གཅིག་བརྩམས་ནས་ཨ་ནི་བཤད་ནས་དྲིལ་བསྒྲགས་བྱས་ནས། ཨ་ནི་ད་རེས་འོད་སྡེར་བཏོན་ནས། འོད་སྡེར་ལབ་ཡ་གཅིག་འདུག་བ། དེ་ང་ཚོ་དེ་བཀྲམ་བཞག་རེད། ད་དེ་ནས་ད་དེའི་སྒང་དེ་ལ་ང་ཚོ་འཐབ་རྩོད་བྱེད་ཡ་ཟེར་དགོས་པ་འདྲ་གི། ད་གང་ལྟར་ཞུ་གཏུག་བྱེད་དགོས་པ་འདྲ། དེ་འདྲ་མི་མང་གི་འགོ་བཙུགས། དེ་འདྲ་འདྲ་བོ་བྱས་ནས་ཨ་ནི་འབྲས་བུ་ཐོན་ཡོད་དམ་མེད་ད་ད་ལྟ་ས་གནས་གི་མི་མང་གི་ཧ་གོ་རེད་མ་གཏོགས། ང་ཚོ་གིས་ཁོ་ཚོ་གིས་སྒྲུབ་བཞག་རྒྱུ་དང་ཡང་དེ་དོན་དག་གཞན་པ་ཡིན་བསམ་བསྡད་ཡོད་ན། དེ་འབྲས་བུ་དེ་ང་དེའི་ནང་ལ་ང་ཆ་ཤས་ཆེན་པོ་ཡོད་ད་འདྲ་བོ་མདོག་མདོག་ཆེ་བསམ་གི་མི་འདུག་གང་ལྟར་དེའི་སྒང་དེ་ལ་ཐོག་མའི་ཉེན་བརྡ་བཏང་ཡ་གི་ཕ་གི་འདྲ་བོ་གི་གྲས་སུ་ཡིན། རྗེས་མ་ཡང་ཕྱི་ལོགས་ལ་སླེབས་ནས་ཡང་དེ་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་སྲུང་སྐྱོབ་ཀྱི་རིམ་པ་དང་དེ་ཚོ་ལ། དེ་འདྲའི་ཞུ་གཏུག་གི་རིམ་པ་དང་དེ་ཚོ་འདྲ་མི་འདྲ་ད་རང་ནུས་ཅི་ཡོད་ཅི་ཡིན་ན་ཡང་དེ་ནུས་པ་ཐོན་ཡོད་རེད་དང་ཡོད་མ་རེད་ཟེར་ཡ་དེ་ས་གནས་ས་ཐོག་གི་མི་གིས་ད་ལྟ་ཧ་གོ་གི་རེད། ཁོ་ཚོ་གིས་ཡང་ཁོ་ཚོ་གི་དེ་ནས་སེམས་ཤུགས་ཅན་མང་པོ་གིས་དེའི་གཏེར་ཁ་དེ་ཕ་གི་ཆེ་གི་ཡོད་ཅོག་གི་བཙོ་སྦྱང་བྱེད་གི་ཡོད་ན་ཁོར་ཡུག་ལ་ག་འདྲ་གནོད་གི་ཡོད་པ་དང་དེ་ཚོ་གི་ཆོས་ཡོད་ན་གཅིག་གི་ཁྱེད་ཚོ་གི་མཐོང་མིག་གི་རིག་ས་ནས་ངས་འདི་མཐོང་བཞག་ཡིན། ང་ཤི་སོང་ན་ཨ་ནི་དེ་གནོད་པ་ཡོད་པའི་རྟགས་རེད། མ་ཤི་ན་གནོད་པ་མེད་པའི་རྟགས་རེད་ཟེར་ནས་མཐོང་བཞག་ནས་ཡོད་རེད་མི་གི་ནི། དེ་རྗེས་དེ་ལ་དེ་འདྲ་གི་མི་སྟོབས་ཆེན་སེམས་ཤུགས་ཅན་དེ་འདྲ་བུ་མོ་གཅིག་རེད། དེ་འདྲ་བྱུང་རེད། འོ་དེ་འདྲ་རེད། ད་དེ་ནས་ང་གཉིས། ལའོ་འདི་མ་དྲན་ལ་ང་རྒན་ལགས་ཀྱིས་ད་དེ་འདྲ་འདི་འདྲའི་ཁ་བཤད་ཡིན་པ་ཡིན་ནའི་རེད། ད་དེ་འདྲའི་བྲིས་བཞག་རྒྱུ་མང་པོ་ཡོད་རེད་བ། དེ་འདྲའི་ཕྱོགས་བསྡུས་བྱས་ཀྱི་དེ་འདྲའི་བྱུང་ཡོད་ན། ཕྱོགས་བསྡུས་བྱས་གོ་སྐབས་འདི་བྱུང་ཡོད་ན། མ་འོངས་པ་ཡང་འཆར་གཞི་འདྲ་ཡོད་ན། དེ་བྱུང་ཡོད་མ་རེད་ཡ། ཕྱོགས་བསྡུས་བྱས་ནས་དཔེ་ཆ་གི་སྒང་ལ་བཞག་པ་དང་། དེ་ནས་ཁོ་འོད་སྡེར་ཡིན་ན་རེད། སྒྲ་ཐག་ཡིན་ན་རེད། དེ་ཚོ་ད་ལྟ་ཅིག་ཡག་པོ་ཉར་ས་འདྲ་དེ་འདྲ་འདུག་བ། དེ་འདྲ་བྱེད་ཡ་འདྲ་བོ་དེ་ཕྱོགས་བསྡུས་བྱེད་ད་རང་ཐུབ་ཡོད་མ་རེད་ཡ། ད་ཁོ་སོ་སོ་རང་རང་འོད་སྡེར་རེ་རེ་གི་ནང་ན་བཞི་རེ་ཡོད་རྒྱུ་འདྲ་བོ། སྣ་ཁ་བཞི་དེ་ལ་བརྗོད་བྱ་མི་འདྲ་བ་བཞི་ཡིན་རྒྱུ། ཡང་དེ་གི་ཁ་ཤས་དེ་འདྲ་འོད་སྡེར་ནང་ལ་བཞི་བ་བཞི་མ་མང་པོ་གི་ནང་ལ་ནི་ ཁ་ཤགས་བཞད་གད་གཅིག་བཤད་ཡ་བཞག་ཡོད་རྒྱུ་འདྲ་བོ་ད། དེ་འདྲ་དེ་འདྲ་མ་གཏོགས་ཡོད་མ་རེད་ད། ཁ་ཤས་ཅིག་དེ་འདྲ་གི་སྒང་ལ་ཡང་སླེབས་མེད་རྒྱུ། སྔོན་མ་སྔོན་མ་ང་ཚོ་མཚོ་སྔོན་ཞིང་ཆེན་གྱི་ལོ་སར་དགོང་ཚོགས། བོད་རིགས་ལོ་སར་དགོང་ཚོགས་འདྲ་འདྲ་དེ་འདྲ་ལ་བཤད་བཞག་ཡོད་རྒྱུ་དེ་ཚོ་ཡོད་ཨ། ན་ནིང་གཅིག་ལ་ང་དེ་ན་འབྲེལ་བ་བྱེད་ས་སླེབས་སོང་། ད་ལྟ་ཡིན་ན་དེའི་སྐབས་ཀྱི་ཁྱོད་ངེད་ཀྱི་མཚོ་སྔོན་ཞིང་ཆེན་གྱི་ད་ལོ་སར་དགོང་ཚོགས་ཡོད་ཨ། གཞུང་འབྲེལ་རེད། དེའི་སྒང་ནས་བཤད་བཞག་རྒྱུ་དེ་ཚོ་ད་ལྟ་ཡིན་ན་ཁོང་ཚོ་གི་གཅིག་ལྟ་ན་ད་100%་དེ་དེའི་སྐབས་སུ་ཁོ་རྒྱ་མིའི་གཞུང་གིས་དེ་ཧ་གོ་མི་འདུག་མ་གཏོགས། ཁོ་ཚོ་གིས་དེ་ལས་ཀ་བྱེད་མཁན་ཁོ་ཚོ་གི་ཚང་མ་གི་བྱ་བ་ཤོར་ཡ་ཅིག་བྱ་བ་ལག་པ་ནས་ཤོར་ཡ་ཡོད་ཨ། དེ་འདྲ་ཅིག་ཁྱོས་བཤད་བཞག་འདུག་ཨ་ཟེར་ནས་ང་ལ་རྩེད་མོ་རྩེ་གི་འདུག་ད་ལྟ་ཁོ་ཚོ་གི་བསྐྱར་སྟོན་རྩ་བ་ཉིད་ནས་བྱེད་ཕོད་གི་མེད་ཟེར། དེའི་སྐབས་སུ་ད་བསྟན་བཞག་ར་བ། ད་ནི་དེ་ང་ཚོ་གློག་བརྙན་སྒང་ནས་བསྟན་བཞག་རེད་བ། ད་དེ་བརྙན་འཕྲིན་ནང་ནས་བསྟན་བཞག་རེད་བ། ཡིན་ན་ཡང་ད་ལྟ་བསྐྱར་སྟོན་བྱེད་གི་མེད་ཟེར། ཡོད་ཡོད་ར་བས། ཡོད་ཡིན་ས་རེད། དེ་འདྲ་ཅིག་གོ་སོང་། ཁྱེད་རང་སོ་སོ་དེ་ཚོ་དེ་འདྲ་ཉི་མ་གློག་འཕྲིན་ནང་ལོགས་ལ་སྟོན་བཞག་རྒྱུ་དང་དེ་ཚོ་ཡ་ཅིག་སོ་སོའི་གི་ངོས་ནས་ཡ་དུས་བྱས་བྱས་དེ་འདྲའི་ཕྱོགས་བསྡུས་བྱས་ཀྱི་དགོངས་པ་འདྲ་ཡོད་ན། ད་ལྟ་ཐུབ་ན་ད་བྱེད་དགོས་ཀྱི་འདུག་བ། ད་གཙོ་བོ་དེ་བོད་ནང་གི་དེ་ཚོ་རག་དགོས་ཀྱི་འདུག་བ། རེད་རེད། དེ་འདྲ་རེད། དེ་ཚོ་མང་པོ་ཡོད་པ་ནང་ལོགས་ཁྱེད་རང་སོ་སོའི་གལ་སྲིད་ཅིག་གཅིག་ངོ་སྤྲོད་བྱེད་ལབ་ན་ག་འདི་བྱེད་ཟེར། ཅིག་སོ་སོའི་དངོས་གནས་དེ་ལ་སྐུ་ལས་བསྐྱོན་པ། སྤོབས་པ་སྐྱེ་དགོས། གཅིག་རང་གཅིག་ངོ་སྤྲོད་ཞིག་གནང་ན། དཔེར་ན་ད་མཚོ་སྔོན་ཞིང་ཆེན་གྱི་སྐབས་དང་པོ་གི། མཚོ་སྔོན་ཞིང་ཆེན་གྱི་འདི་ལ་ཐེངས་གཅིག་གི་ལ་ཨང་ཀི་དང་པོ་ལེན་རེད་གསུང་གི་འདུག་འདི་དེ་འདྲ་དེ་མ་རེད་པ། ད་ལྟ་དེ་མ་རེད། དེ་ད་ང་ཚོ་གི་སྤྱིར་ན་མདོ་ཁམས་ཡུལ་གྱི་ཁ་ཤགས་དང་བཞད་གད་གཉིས་འགྲན་བསྡུར་ཐེངས་མ་གཉིས་མ་གཏོགས་བྱས་ཡོད་མ་རེད། ད་ལྟ་བར་དུ་བྱས་མ་སོང་། ཐེངས་མ་གཉིས་ཆ་ལ་ཞུགས་ཡིན། ང་སྤྱིར་ན་ད་གཅིག་ཞུགས་ནས་ཨང་དང་པོ་དེ་བཅག་པ་ཡིན་ན་བསྡད་བཞག་ན་ཆོག་གི་འདུག་བ། ཡིན་ན་ཡང་དེ་གི་ང་དེ་དང་པོ་དེ་སྤྱི་ལོ་1996་གི་ལོ་ལ་ཁོ་ཚོ་གི་སྐབས་དང་པོ་གི་འགྲན་བསྡུར་དེ་འཚོགས་སོང་། དེའི་སྐབས་སུ་ད་མདོ་ཁམས་ཡུལ་གྱི་རེད་མ་གཏོགས་དབུས་གཙང་མི་འདུག་ཨ། དེ་ནས་འདི་བོད་ཀྱི་སྒྱུ་རྩལ་པ་ཆེན་པོ་ང་ཚོ་སྨན་བླ་སྐྱབས་ཁོང་སང་བཞུགས་མི་འདུག་ཁོང་དེའི་ནང་ལ་འགྲན་བསྡུར་ནང་ལ་བཞུགས་མི་འདུག་ཐེངས་དང་པོ་དེ་ལ། ཐེངས་དང་པོ་གཉིས་པ་གཉིས་ཀ་ལ་བཞུགས་ཡོད་མ་རེད། མ་རྩ་ཁོང་བཞུགས་ཡོད་མ་རེད། དེ་ནས་ང་བཞུགས་བཞག་ཡིན། ཨ་ནི་ཨང་དང་པོ་རག་སོང་། སྐབས་གཉིས་པ་ལ་ཨ་ནི་ཁོ་ཚོ་གི་འགྲན་བསྡུར་བྱེད་གི་ཡོད་རེད་ད་ཟེར། ཡིན་ན་ཡང་ཁྱོད་རང་བཞུགས་ད་མི་བཞུགས་ཁྱོད་རང་གིས་ལྟ་ཟེར། ད་དེ་ཁྱོད་རང་གིས་ལྟ་ཟེར་ནས་བཞག་བཞག་ན་ང་བཞུགས་ས་མ་རེད། ཚ་བོ་ཧ་ལས་ཡ་མང་པོ་འདུག་ད། དེ་ནི་མི་ཟེར་ཡ་དེ་ཁྱད་མཚར་འདྲ་བོ་འདུག་ཚ་བོ་ཧ་ལས་ཡ་མང་པོ་འདུག་ཁྱོད་བཞུགས་ན་མི་བཞུགས་ན་ཁྱོད་རང་ལྟ་ཟེར་ན། ཁྱོད་ལ་ཉེན་ཁ་འཕྲད་ས་རེད་ཟེར་གི་འདུག་ས། མི་བཞུགས་བཞག་དེ་འདྲ་གཉིས་པ་དེ་འདྲ། ཐེངས་གཉིས་པ་དེ། དེ་གི་2001་གི་ལོ་གི་དེ་གི་ཟླ་བ་ད་8་པ་9་པ་ཅིག་རེད། དེ་ལ་ཡང་དང་པོ་རག་སོང་། ཉེན་ཁ་འཕྲད་མ་སོང་། འདི་རེད་པས། ག་རེ་ཟ། དེ་འདྲ་འདི་དེང་སང་གོ་གནས་བསྐྱར་ལེན་གནང་གི་མི་འདུག་གསུངས་ཡིན་པ་འདི་རེད་པས། ཨོ་རེད། དེ་ད་ཡང་བསྐྱར་དེ་གཉིས་ཀྱི་རྗེས། ཨོ་མ་རེད་མ་རེད། དངོས་གནས་བསྐྱར་ལེན་བྱེད་གི་མི་འདུག་ཟེར་ཡ་དེ་སྔ་མ་སྔ་མ་གི་ང་ཚོ་ལོ་སར་དགོང་ཚོགས་གཅིག་གི་སྟེང་ལ་ཡོད་ཨ། ལགས་སོ་ལགས་སོ། ཨོ་དེ་ད་ལོ་སར་དགོང་ཚོགས་གཅིག་གི་སྟེང་ལ་བཤད་ཡིན། མ་རྩ་ད་དེའི་སྐབས་ད་ལྟ་གི་ཁོང་རྣམ་པ་དེའི་སྐབས་ཀྱི་ལས་ཀ་ལས་མཁན་ད་དེ་ཚོ་ཧ་ལས་པ་ལར་རྒྱ་ཡོད་སྲིད་གི་རེད། ད་སྔོན་མ་གི་དེ་ཚོ་ཡི་ད་ད་ལྟ་ངས་ཧ་མི་གོ། ད་སྔོན་མ་གི་དེ་བོད་པ་གི་ལས་བྱེད་རྒན་རབས་པ་དེ་ཚོ་ལར་རྒྱ་གི་ཚུལ་ད་ཡོད་རེད། ད་ཡིན་ན་ཡང་མངོན་གསལ་དོད་པོ་ཆེ་གི་མ་རེད་མ་གཏོགས་སུ་གྱུར་བའི་ད་ང་ཚོ་གཅིག་དམའ་རིམ་ནས་ལས་ཀ་ཅིག་བྱེད་ར། ཨོ། དེ་ཁོ་ཚོ་ས་ལ་སླེབས་པའི་སྐབས་ལ་ཁོ་ཚོ་གི་དེ་སྒང་དང་སྒང་སྒང་དང་སྒང་ལ་བསམ་བློ་བཏང་ཚར་འདུག་ད། དངོས་གནས་དྲང་གནས་རེད། གཅིག་དོན་དག་ང་ཚོ་གཅིག་མཁྲེགས་པོ་གི་རིགས་ཆ་འདྲ་བོ་དང་གཅིག་བྱེད་ཡ་འདྲ་བོ་དེ་དེ་འདྲ་བྱེད་ཡ་ཡོད་མ་རེད། དེ་འདྲ་བྱས་ནས་ལས་ཀ་ལས་ཐུབ་གི་ཡིན་ན་ཁྱེད་ཚོ་གི་ལག་ལ་ག་བ་སླེབས་གི་རེད། མ་སླེབས་བར་དུ་ང་ཚོ་གི་ལས་ཚར་རེད་ཟེར་ནས་ཡོད། ད་ཁྱེད་ཚོ་གི་ལས་དགོས་ཡ་ གཅིག་དེ་སོ་སོའི་ཕྲུ་གུ་ལ་བོད་ཀྱི་སྐད་ཡིག་དེ་སློབ་སྦྱོང་ཡག་པོ་ཅིག་བྱེད་བཅུག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གཅིག་པོ་ཡིན་བསམ་བསྡད་ན། ད་ལས་ཀ་དེ་ད་ག་རང་རེད་ཡིན། ང་བོད་མི་རིགས་ཀྱི་ལ་རྒྱ་འཛིན་སྟངས་དེ་ང་སོ་སོ་གི་ཕྲུ་གུ་དང་ཚ་བོ་དེ་ཚོ་བོད་པ་ཡང་དག་ཅིག་བཟོ། དེ་ནས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་བྱས་ནས་བསྡད་ཡ་དེ་ཡིན་ད་བསམ་བསྡད་ན་དེ་ནས་འགྲིག་རེད་ཟེར་ཡ་འདྲ་བོ། ད་ང་ཚོ་ལ་ཁྱེད་ཚོ་གི་སྒྱུ་རྩལ་འཁྲབ་སྟོན་གྱི་ངང་ནས་ཨ་ནི་མི་མང་ལ་སློབ་གསོ་བཏང་ཡ་དེ་ཡང་། དེ་གཅིག་པོ་བྱས་བསྡད་ན་ང་ཚོ་མི་རིགས་དེ་ཡུན་རིང་ལ་གནས་བསྡད་ན་ཉི་མ་གཅིག་ལ་དུས་དང་གནས་སྐབས་ཁོར་ཡུག་ཡག་པོ་ཡོང་སྲིད་ཀྱི་རེད་ཟེར་ནས་ཡོད། མི་རིགས་མ་གནས་ན་ཨ་ནི་ཚར་རེད། འོ་དེ་འདྲ་མཁས་པ་རྒན་པ་དང་ན་དཔོན་པོ་ཡར་མཐོན་པོ་ཡོད། དེ་འདྲ་གི་ནང་ན་དེ་འདྲ་སྐད་ཆ་བཤད་མཁན་ཡོད་རེད། ད་ལྟ་དེ་ཚོ་སྔོན་གྱི་རྒན་རབས་པ་དེ་ཚོ་ཚང་མ་ད་མི་རིགས་ཀྱི་ཞེན་ཁོག་ཟེར་དགོས་ན་འདྲ། ལ་རྒྱ་ཟེར་དགོས་ན་འདྲ། དེ་ཧ་ལས་པ་རེད། ལའོ། ད་གིན་ན་ད་ལྟ་དེ་སྤྱིར་བཏང་ང་ཚོའི་བོད་ནང་ལོགས་ལ་ཡིན་པ་ནི་ཕྱི་ལོགས་ལ་ད་དམིགས་བསལ་གྱི་ནང་ལོགས་ལ་ང་ཚོ་ཁ་བཤད་ཐོག་ལ་ཡིན་པ་ནི་རེད། དེ་འདྲའི་སྙན་གྲགས་ཆེན་པོ་མང་པོ་བྱུང་ཡོད་ར། བྱས་ནའི་ལས་ད་སྐུ་མདུན་གྱི་དམིགས་བསལ་གྱི་གྱ་སྟོན་ལ་ད་དེ་འདྲའི་གོ་སྐབས་བྱུང་བ་ད་ཕལ་ཆེར་ཉུང་ཉུང་རེད་བ། ད་རྒན་ལགས་ལ་གོ་སྐབས་དེ་ཐོབ་རེད། དེ་གི་སྐོར་ལ་ཅིག་གསུངས་ན་ག་འདྲ། ལགས་སོ། ད་དེ་རེད། སྤྱིར་ན་བོད་ནང་ན་སྒྱུ་རྩལ་པ་ཧ་ཅང་མང་པོ་རེད། རང་འགྲན་བསྡུར་སྐབས་གཉིས་མ་གཏོགས་བྱས་ཡོད་མ་རེད། སྐབས་གཉིས་ཀ་ལ་ང་གང་ལྟར་ནང་ལ་བཞུགས་ནས་ཨང་དང་པོ་འདྲ་བོ་གཅིག་ལུས་དང་རླུང་རྟ་གི་རག་རེད་མ་གཏོགས་སུ་གྱུར་པའི་སྒྱུ་རྩལ་བ་དེ་འདྲ་ཧ་ལས་པ་མང་པོ་ཡོད་རེད། གཞས་པ་གཞས་མ་ཧ་ལས་པ་མང་པོ་ཡོད་རེད། དཔེར་ན་དེ་འདྲ་གཅིག་ལ་དེ་འདྲ་གོ་སྐབས་རག་གི་མ་རེད་བ། དེ་ཕྱི་ལོགས་ལ་ཐར་གི་མ་རེད་བ། དེ་མ་གཏོགས་བླ་མ་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་རང་སྲོག་ཕངས་མེད་བྱས་བཞག་དེ་འདྲ་ཧ་ཅང་མང་པོ་ཡོད་རེད། ད་ནི་ཨ་ནི་དེའི་གོ་སྐབས་དེ་འཛོམས་ཡོད་མ་རེད། ང་ལ་ནི་ད་ད་རེས་ཀྱི་སྐྱེ་བ་འདི་བླངས་ནས་མི་ལུས་རིན་པོ་ཆེ་འདི་ཐོབ་ནས་ཡོད། མི་ཁ་ཤས་ཀྱིས་ད་ཁྱོད་ཕ་ཡུལ་ནས་བསྡད་བསྡད་ཡོད་ན་སོ་སོ་སྐད་དང་ཡི་གེ་གི་སྒང་ནས་སོ་སོ་གི་སྒྱུ་རྩལ་ནུས་པ་ད་སྒྱུ་རྩལ་ཧ་ལས་པ་ཆེན་པོ་ད་ཅང་ཡོད་མ་རེད། ད་གང་ལྟར་ཁོ་ཚོ་གི་མཐོང་སྣང་གི་ཨ་ནི་མི་རིགས་ལ་ཞབས་ཕྱི་ཐུབ་པ་དང་ཁྱོད་རང་གི་མཚན་སྙན་གྲགས་ལྟོ་གོས་གཏམ་གསུམ་གང་ལ་ཡིན་ན་ཡང་ཧ་ལས་པ་ཕན་གི་རེད། བོད་ནས་བསྡད་ཡོད་ན་ཟེར་གི་འདུག་ད་བོད་ནས་བསྡད་ཡོད་ན་ཅིག་ཆུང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 ་འདྲ་རེ་ཕན་ཡོད་སྲིད་གི་རེད། ང་རང་གི་ལྟོ་གོས་གཏམ་གསུམ་ལ་བདེ་སི་བདེ་སི་འདྲ་བོ་ཅིག་ཡོད་སྲིད་གི་རེད་མ་གཏོགས། ངས་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གྱ་སྟོན་བཤད་པ་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན། བླ་མ་ཐུགས་དགྱེས་པ་དེ་འདྲ་ཅིག་སྤེལ་ཐུབ་པ་དེ་གིས། ད་ང་རང་ལ་མཚོན་ན་ནི་ད་དེ་ལས་ལྷག་གི་དོན་དག་ཆེན་པོ་ཅིག་འགྲུབ་ཡ་མེད། ད་ང་བོད་ནས་གསེར་གྱི་ཁང་པ་བརྒྱབ། དངུལ་གྱི་གདན་ཆ་བརྩེགས་ནས་ཨ་ནི་བོད་ཡིན་ན་མིན་ན་ས་ཆ་ག་ནས་ཡིན་ན་བསྡད་ཡོད་པ་ལས་དེའི་དོན་དག་དེ་གཅིག་པོ་འགྲུབ་པ་ཙམ་གྱིས་ད་དོན་དག་ཆེན་པོ་མི་གཅིག་མི་ཚེ་ལ་ལེན་ཡ་མ་གཏོགས་ང་ལྟ་བུ་གཅིག་གི་མི་ཚེ་ཁྲི་མ་འབུམ་སྟོང་ལེན་ན་ཡང་གོ་སྐབས་དེ་འདྲ་མ་རག་པ་ཅིག་རག་སོང་བསམ་ནས་དེའི་དགའ་བ་དེ་གིས་ང་ད་ལྟ་ཡིན་ན་ཡང་དེ་རེད། ཁྱོད་ལ་ཅིག་སྨན་པ་གིས་བརྟག་དཔྱད་བྱས་ན་གཟུགས་པོ་སྒང་ལ་ན་ཚ་འདྲ་དེ་འདྲ་གཅིག་འདུག་གཉིས་འདུག་དེ་འདྲ་ཟེར་ན་ཡང་ཡོད། སྡུག་བདེན་གྱི་ཕུང་པོ་དེ་ལ་དོན་དག་འདྲ་མི་འདྲ་བྱུང་གི་རེད་བ། ཨ་ནི་དེ་ག་རེ་མར་གུ་ག་རེ་བྱུང་ན་ཡང་དོན་དག་ཆེན་པོ་ཅིག་འགྲུབ་ད་ཡོད་བསམ་ཡ་ཅིག་ཡོད་བ། འོ་དེ་འདྲ་གི་གོ་སྐབས་ཅིག་དངོས་གནས་དྲང་གནས་གི་རག་སོང་། དེ་ད་དངོས་གནས་དྲང་གནས་ཧ་ལས་པ་གི་དེའི་སྐབས་ཀྱི་གོ་སྒྲིག་བྱེད་མཁན་དང་ད་གང་ལྟར་ང་ལ་ཆེ་མཐོང་སྤྲད་ནས་ཨ་ནི་ད་ཡིན་གཅིག་མིན་གཅིག་ཤོག་ཡོང་ནས་ཨ་ནི་འཁྲབ་སྟོན་ཅིག་བྱེད་རོགས་བྱེད་ཟེར་མ་གཏོགས་དེ་ལ་གྱ་སྟོན་ལ་བཤད་པ་དམིགས་བསལ་གྱི་བྱེད་ལབ་གི་ཡོད་མ་རེད། ད་གང་ལྟར་ཁོ་ཚོ་གིས་དགོད་བྲོ་གཏམ་གླེང་འདྲ་བོ་ད་ཁ་ཁག་བཤད་ཀིར་ད་དེ་འདྲ་ཅིག་བཤད་ཀི་རེད་བསམ་ཡོད་སྲིད་གི་རེད། ག་རེ་ཟེར་ན་གྱ་སྟོན་བཤད་པ་ཟེར་ཡ་དེ་དངོས་གནས་དྲང་གནས་ངའི་གསར་བཟོ་ཡིན། ད་ངའི་མི་ཚེ་ལ་གཅིག་གསར་བཟོ་ཡི་རེད། གཉིས་གསར་བཟོ་ཡི་རེད། མང་པོ་ཡོད་ཡོད་རེད། ད་ནི་ད་གསར་བཟོ་དངོས་གནས་དེ་དེ་གི་བླ་མའི་གྱ་སྟོན་ཡིན་ན་རེད། མི་རྒན་རབས་པ་གི་ད་ལྟ་གྱ་སྟོན་ལ་བཤད་པ་མང་པོ་བོད་ལ་དར་ད་ཡོད་རེད། ངས་ཁོང་ཡིད་བཞིན་ནོར་བུ་ལ་གྱ་སྟོན་ཕུལ་བའི་གི་རྗེས་དེ་ལ་མ་གཏོགས་གྱ་སྟོན་ལ་གཞས་བཏང་ཡ་ཡོད་རེད། ཞབས་བྲོ་འཁྲབ་ཡ་ཡོད་རེད། ཨ་ནི་སྐྱིད་པོ་འདྲ་མི་འདྲ་བཏང་ཡ་ཡོད་རེད། ད་གྱ་སྟོན་སྒང་ལ་བཤད་པ་ཟེར་ཡ་ཅིག་ཡོད་མ་རེད་བ། ཡོད་མ་རེད། གྱ་སྟོན་བཤད་པ་ཟེར་ཡ་ཅིག་མི་མང་གི་ངོས་ནས་འཁྲབ་སྟོན་རང་བཞིན་གྱི་གྱ་སྟོན་བཤད་པ་ཟེར་ཡ་དེ་འདྲ་ ད་ལྟ་བར་དུ་ཡིག་ངག་གཉིས་ཀྱི་དཀྱིལ་ན་མི་འདུག་མདོ་དབུས་ཁམས་གསུམ་ན། ཡིན་ན་ཡང་ངས་དེ་བསམ་བློ་བཏང་ནས། ད་ང་དེའི་སྐབས་སུ་སྦེལ་ཇམ་ན་ཡོད་རེད་གོ། ཁོང་ཚོ་གིས་ང་ལ་དེའི་གོ་སྐབས་གནང་གི་ཡིན་ཟེར་ནས་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་ཚུར་བརྡ་དེ་འཕྲོད་ནས། ད་མགྲོན་ཤོག་བརྡ་དེ་འཕྲོད་ནས། ཨ་ནི་ལོ་གཅིག་འདྲ་བོ་གཅིག་གི་སྔོན་དུ་ཨ་ནི་འཕྲོད་སོང་ད། དེ་ནས་ད་གཟབ་གཟབ་འདྲ་བོ་ཧ་ལས་པ་ཆེ། གཟབ་གཟབ་ཆེ་ཟེར་དགོས་ན་འདྲ། ངའི་བཟའ་ཟླ་རེད། འདི་ཚོ་གི་ཡང་ད་ཁྱིམ་ཚང་ལ་སྤྱིར་ན་ངའི་འགན་ཀ་གོ་ཆེ་ཅིག་ཁུར་གི་ཡོད་མ་རེད། ཁུར་ཐུབ་གི་ཡོད་མ་རེད། ད་དེའི་སྐབས་སུ་ལྷག་པར་དུ་ཀ་གོ་ཆེ་ཅིག་མ་བྱེད། ཁྱོད་རང་འདི་གཅིག་པོ་ལ་ཤུགས་རྒྱབ་ཤོག་ཟེར་ཡ་འདྲ་བོ་ཡོད་བ། དེ་འདྲ་རེད། དེ་ནས་ད་སུད་སི་ན་བཞུགས་པའི་གི་ཨ་ཅག་ལྷ་མོ་ཟེར་ཡ་ཅིག་ཡོད་རེད་ད། འབའ་གསེར་ཁང་ལྷ་མོ་ཟེར་ཡ། འོ། ཁོང་གིས་ཡང་ངའི་དེ་གྱ་སྟོན་བཤད་པ། གྱ་སྟོན་ལ་ངས་འཁྲབ་སྟོན་ཅིག་བྱེད་གི་ཡོད་པ་ཧ་གོ་ནས། ཨ་ནི་རྒྱུ་ཆ་དགོས་རེད་བསམ་ནས་སྐུ་མདུན་ཡིད་བཞིན་ནོར་བུའི་དེ་གི་མཛད་རྣམ། རྣམ་ཐར་དེ་འདྲ། ཨ་ནི་ཕ་གི་ལྡེབས་རིས་སུ་ཡོད་རྒྱུ། དེབ་ཀྱི་ངོ་ན་རི་མོ་དང་བཅས་པ་ཡོད་རྒྱུ་དེ་འདྲ་ཅིག་བསྣམས་ནས་འདི་བར་དུ་ཡོང་ནས། ཨ་ནི་ང་ལ་སྤྲད་སོང་། ད་མི་ཁྱོད་འཇོན་གི་རེད་ཟེར། ཨ་ནི་དེ་གི་དེ་འཇོན་ན། དེ་ནས་ད་ག་རེ་ག་རེ་འཁྲབ་སྟོན་བྱེད་གི་ཡིན་ཁྱོད་རང་ས། གང་ལྟར་སྐུ་མདུན་ཡིད་བཞིན་ནོར་བུའི་གི་མཛད་རྣམ་ཐུང་བསྡུས་ཅིག་འདི་ན་ཡོད་ཟེར། ད་དེ་གི་སྤྱིར་ན་ངས་བཤད་པ་དེ་ལ་སྐུ་མདུན་ཡིད་བཞིན་ནོར་བུའི་མཛད་རྣམ་མང་པོ་ཅིག་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་རེད། མང་པོ་ཅིག་ངས་ད་སྔ་བྱས་ན་དཔེ་ལྟས་ལྟ་མྱོང་རེད་བ། དེ་གི་དེའི་དཔེ་ཆ་དེའི་ནང་ནས་དམིགས་སུ་བཀར་ནས་གི་ཧ་ལས་པ་རག་ཡ་དེ་རེད། ད་ནི་མི་རྒན་གོ་དེ་འདྲ་གི་ད་ཐག་རིང་པོ་དེ་འདྲ་ལ་ཟེར་དགོས་ན་འདྲ་གི། དེ་འདྲ་སྐྱེས་ནས་ཡོང་། དེའི་ཁ་དེ་ལ་དེ་ནས་ཨ་ནི་ལྷག་བསམ་རྣམ་དག་གི་དེ་འདྲ་བྱས་ནས་རྟེན་འབྲེལ་ཡག་པོ་དཔེ་འདུག་རེད། དེ་ནས་ད་ངས་དེ་བཤད་པ་དེ་ཚོ་དཔེ་རིང་པོ་དཔེ་བྲིས། བྲིས་ནས་ཨ་ནི་དེའི་ནང་ནས་ཐུང་རུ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 ་བཏང་ནས། ཨ་ནི་ངག་ཐོག་ལ་འཇུ་བའི་སྐབས་དེ་ལ་ཐུང་རུ་ཐུང་རུ་བཏང་ནས། ཨ་ནི་ད་ཏག་ཏག་རན་པ་ཅིག་བཟོ། རྗེས་མ་དེ་ནས་ད་གི་ངས་ད་དེའི་སྐབས་སུ་ཡང་བསམ་ཡོད། ངས་གྱ་སྟོན་གྱི་བཤད་པ་འདི་ད་ལམ་འགྲོ་རྒྱུག་པ་ཡིན་ན། བོད་གངས་ཅན་ལྗོངས་ཀྱི་ད་བླ་མ་དགུང་ལོ་80་ལ་ཕེབས་པ་ཡིན་ན་རེད། དེ་ནས་ཕ་མ་རྒན་རྒོན་དེ་འདྲ་ལོ་80་ལ་ཕེབས་པའི་སྐབས་དེ་ལ་གྱ་སྟོན་ལ་བཤད་པ་ཡོད་ན་རེད་བ། ཁོ་རང་ཁོ་རང་ལ་དཔག་པའི་གི་བཤད་པ་ཅིག་བྱས་ན་འགྲིག་གི་རེད་བ། ད་ཚང་མ་སྐུ་མདུན་ཡིད་བཞིན་ནོར་བུ་ལྟ་བུ་དང་ཅིག་བླ་མ་དཔོན་པོ་ཆེན་པོ་མ་ཡིན་ན་ཡང་། ཁོ་རང་ཁོ་རང་ལ་ཡང་ལོ་80་བར་དུ་གི་མི་ཚེ་གི་ཅིག་འཇོན་ཐང་ཡོད་ན་མེད་ན་ཅིག་བྱས་བཞག་ཡོད་རེད་བ། དེ་ལ་དཔག་པའི་གི་ནི་ཞབས་འདྲེན་བྱས་པ་དེ་འདྲ་ཡོད་ན། མི་སྐྱ་ཕོ་མོ་གི་ཞབས་འདྲེན་མང་པོ་བྱེད་གི་རེད་བ། ཡིན་ན་ཡང་དེ་ཚོ་ཡིན་གཅིག་མིན་གཅིག་ཉི་མ་དེ་ལ་བསྟན་བཞག་དགོས་ཡ་ཡོད་མ་རེད་བ། བཤད་པ་བྱས་བཞག་དགོས་ཡ་ཡོད་མ་རེད་བ། ཡིན་ན་ཡང་མི་གཅིག་ལ་མི་ཚེ་ལ་ནག་པོ་ནག་རྐྱང་འགྲོ་བ་དང་དཀར་པོ་དཀར་རྐྱང་འགྲོ་བ་ཅིག་ཡོད་མ་རེད་བ། ཁྲ་ཁྲ་ཡིན་རེད་བ། རེད། དེའི་ནང་ནས་དཀར་པོ་དེ་ཚོ་བསལ་ནས་ཡ་འདམ་དཀྲུག་བྱས་ནས། ཨ་ནི་ཁོ་ལ་བསྟོད་པ་ཅིག་བྱས་ན་རྒན་གོ་དགའ་གི་ར། རེད། འོ་དེ་འདྲ་གི་དེ་སྲོལ་འདྲ་བོ་ཅིག་འབྱེད་ཐུབ་ན་ཡང་བསམ་ཡིན། ད་ཁ་ཁ་བཞག་ཀར་ཅིག་བྱས་ནས་གྱ་སྟོན་བསུ་བ་ལས་གྱ་སྟོན་གི་བཤད་པ་ཅིག་བཟོ་བཞག་ན་བསམ་ནས། ཨ་ནི་ངས་ང་ཚོ་གི་ཅིག་ཆོས་བཤད་བྱེད་སྟངས་དང་ཆོས་གི་ནང་ནས་ཡང་ཅིག་ཡ་ར་ཆི་ཟེར་དགོས་རེད་ཁོ་ཅིག་གསང་སྔགས་བཤད་སྟངས་འདྲ་བོ། དེ་པའི་སྐབས་སུ་དེ་གི་དེ་ཕུན་སུམ་ཚོགས་པ་ལྔ་དང་ལྡན་ཟེར་ཡ་ཅིག་ཡོད་རེད་བ། ཕུན་སུམ་ཚོགས་པ། ཨ་ནི་ཕུན་སུམ་ཚོགས་པ་ལྔ་དང་འབྲེལ་བའི་གི་ཨ་ནི་བཤད་པ་དེ་འདྲ་ཅིག་བརྩམས། དེ་ནས་བློ་ལ་ལེན། ངག་ཐོག་ལ་འཇོན་ནས། ཨ་ནི་ཆུ་ཉག་མ་འདྲ་བོ་བྱས་བཞག་ཡོད། ཡིན་ན་ཡང་སྐུ་མདུན་ཡིད་བཞིན་ནོར་བུའི་སྐབས་མདུན་ནས། སྐུ་མདུན་ནས་བཤད་པའི་སྐབས་སུ་ངས་དཔེ་ཆ་ལ་ལྟ་བཞག་ཡིན། ཤོག་ལ་ལྟ་བཞག་ཡིན། ག་རེ་ཟེར་ན། ངག་ཐོག་ལ་ག་ཚོད་ཡོད་ན་ཡང་། བླ་མ་འཛམ་གླིང་གི་ཉི་མ་ལྟ་བུ་རེད། དེ་གཟི་བརྗིད་དང་། ང་རང་གི་ཅིག་རྔམ་སྐྲག་སྐྱེ་ཡ་དང་དེ་འདྲ་གི་ ཨ་ནི་བཤད་མ་ཐུབ་པ་འདྲ་བོ་དང་མཚམས་ཆད་ཡ་འདྲ་བོ་དང་རྟེན་འབྲེལ་འཆུག་ཡ་འདྲ་བོ་དང་དེ་འདྲ་བྱུང་ན་ཡག་པོ་མི་འདུག་ཨ། ཨ་ནི་དེ་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ། རྗེ་ཀརྨ་པ། ཨ་ནི་རྙིང་མའི་ཁྲི་འཛིན་ལ་སོགས་པའི་ལ་སོགས་པ་ད་ང་ཚོ་གི་དེ་གི་དགའ་ལྡན་གསེར་ཁྲི། འོ་ད་མདོར་ན་ཆོས་བརྒྱུད་ཚང་མ་གི་ཨ་ནི་ཡོད་དོ་ཅོག་ཏུ་འདུག་ཨ། ཇོ་ནང་རྒྱལ་ཚབ་རིན་པོ་ཆེ། འོ་དེ་འདྲ་བྱས་ནས་དེ་གི་བོན་པོ་གི་དེ་སྨན་རི་ཁྲི་འཛིན། འོ་དེ་འདྲ་བྱས་ནས་དེ་གི་ད་གང་ལྟར་བོད་བརྒྱུད་ནང་བསྟན་གྱི་ཡོད་དོ་ཅོག་ཏུ་ཨ་ནི་ད་ང་ཚོ་གི་དམངས་གཙོ་ཀ་བ་གསུམ་གི་མཛད་གཙོ་རྣམ་པ་ཡོད་པ་རེད། ད་ནི་མི་མང་ཨ་ནི་ཕྱོགས་སོ་སོ་རྒྱལ་ཁབ་དེ་འདྲ་མང་པོ་གི་དེ་མི་དྲག་གི་དྲག་དཔོན་པོ་དེ་འདྲ་མཁས་དབང་དེ་འདྲ་མང་པོ་ཕེབས་བསྡད་ཡོད་རེད། དེ་འདྲ་གཅིག་གི་སྐབས་ལ་ཨ་ནི་མཚམས་སྐེད་པ་གཅིག་ནས་དྲན་པ་བརྗེད་ནས་འགྲོ་དགོས་ན་དཀའ་མོ་རེད་བ། རེད། བྱས་ཙང་ཨ་ནི་དཔེ་ཆ་ངོ་ལ་ལྟ་ནས་ཨ་ནི་ཀློག་བྱ། དེ་གྱ་སྟོན་གྱི་དེ་ཚར་བ་དང་སྐུ་མདུན་གྱིས་འདུག་སེ་དེ་གའི་སྐུ་པར་དེ་ཕེབས་ལ་སྐུ་མདུན་གྱིས་འདུག་སེ་འཐམ་གནང་གི་འདུག་དེ་དུས་ཚོར་སྣང་འདྲ་ག་འདྲ་བྱུང་། ཨ་མ། སྤྱིར་ན་ང་ཚོ་གི་ཅིག་དོན་དག་ཆེན་པོ་འགྲུབ་པའི་སྐབས་དེ་ལ་ཅིག་ཧ་ལས་པ་ཅིག་དགའ་གི་རེད་ཟེར་ཡ་འདྲ་བོ་ཅིག་འདུག་བ། དེ་ལྟ་བུ་ཅིག་མ་རེད། ད་ཅིག་དགའ་བ་ཡིན་པ་གང་ཞིག་ལ་ཅིག་རྣམ་ཤེས་བརྗེད་བཞག་ཡོད་རྒྱུ་འདྲ་བོ་ཅིག་ཡོད་བ། ཅིག་གནམ་ན་འཕུར་བསྡད་ཡོད་རྒྱུ་འདྲ་བོ་ཅིག་དེ་འདྲ་ཅིག་རྐང་པ་ས་ལ་འཁེལ་གི་ཡོད་མེད་ཧ་མ་གོ་བ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་གཟི་བརྗིད་རེད། ཨ་ནི་དགའ་སྣང་རེད། ད་འདི་དེ་འདྲ་འདྲ་བོ་ཅིག་ཆགས་ནས་ཡོད་བ། སྤྱིར་ན་ང་ཚོ་གི་དེའི་སྐབས་སུ་ད་ཅིག་ཡར་བཏང་བཞག་རྒྱུ་འདྲ་བོ་ད་ཡ་ཡག་པོ་བཤད་སོང་ཡ་ཁྱོད་ཡར་བཏང་བཞག་འདྲ་བོ་དེ་འདྲ་མ་རེད་བ། ཁོང་གིས་ཨ་ནི་ཤོག་ད་ཟེར་ནས་སྐད་བཏང་སོང་། དེ་ནས་ཁོང་ཡར་བཞེངས་ནས་ཁ་བཏགས་ཅིག་འདི་ན་ཁ་བཏགས་ཅིག་ཨ་ནི་ལེན་བསྡད་ཀྱི་འདུག་མར་ད་སྤྱིར་ན་ཡིན་ན་ཡར་ཕུལ་བཞག་གི་ཁ་བཏགས་དེ་ཚུར་སྐེ་ལ་ཡོད་ཡ་རེད་བ། འོ་དེ་ཁོང་གིས་དེ་མཛད་ཀྱི་མི་འདུག་ཁ་བཏགས་ཅིག་ཚུར་ལེན་གྱི་འདུག་བ། དེ་བྱས་ཙང་ཨ་ནི་ངས་ཡང་སེམས་ཀྱི་ནང་ལ་གཟབ་གཟབ་འདྲ་བོ་ཅིག་བྱས་ནས་ད་ཁ་བཏགས་ཀྱི་དེ་མ་བསྐོར་ཤོག་རེད། ང་ཚོ་ལ་ཡང་རིག་གཞུང་ཅིག་ཡོད་རེད། ས་གནས་རེ་རེ་ལ་ཅིག་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཡང་ད་དེ་འདྲ་བཤད་ཡ་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུས་ཁ་བཏགས་ཀྱི་སྒང་ནས་ཧར་ལག་པ་བརྐྱངས་སོང་ཟེར་ཡ་འདྲ་བོ་ད་དེ་འདྲ་འདྲ་མི་འདྲ་ཅིག་སྤྱི་ཚོགས་སྒང་ལ་བཤད་ཡ་ཡོད་ནི་དེ་འདྲ་ཡོད་རེད་བ། དེ་བྱས་ཙང་འོག་ནས་བརྐྱང་དགོས་ཡ་དྲན་པས་ཟིན་དགོས། འོག་ནས་ད་བཞག་དགོས་བསམ་ཡ་འདྲ་བོ་ད་དེ་ཚོ་ཚང་མ་དྲན་པས་ཟིན་བཅུག་ནས་ཡོད། དང་པོ་ཡར་ཤོག་ཟེར་ཡ་གི་སྐབས་དེ་འདྲ་ཅིག་ལ་ད་གནམ་ན་འགྲོ་གི་འདྲ་བོ་ཅིག་ཆགས་སོང་། ཡིན་ན་ཡང་ད་ང་ཚོ་གི་བདག་འཛིན་ཟེར་ཡ་དེ་བླ་མ་མང་པོ་ལྷག་པར་དུ་ངས་བོད་ནང་ནས་རྩ་བའི་བླ་མ་ཧ་ལས་པ་དེ་འདྲ་བསྟེན་ཡོང་རེད། ཆོས་ཟབ་མོ་དེ་འདྲ་ཞུ་མྱོང་ནི་རེད། ད་བདག་འཛིན་ཟེར་ཡ་དེ་ཁོང་ཁྲོ་ཚབས་ཆེན་ད་དེ་འདྲ་བྱུང་བའི་སྐབས་དེ་ལ་ཧ་ལས་པ་གི་ང་ཟེར་ཡ་དེ་ཡོང་བ་དང་། སྐྱིད་ཐག་ཆོད་པའི་སྐབས་སུ་ཡང་ད་ཅིག་དྲན་པ་ཐོར་འགྲོ་བ་འདྲ་བོ་ཅིག་ཡོད་བ། དེའི་སྐབས་སུ་དེ་སུ་རིག་པ་བསྡུ་འདྲ་བོ་ཐུབ་ན་ཡོད་བ། སྟངས་འཛིན་འདྲ་བོ་དེ་སུ་ཐུབ་ན་ཐུབ་རེད་མ་གཏོགས་ད་ཅིག་དགའ་ནས་སྨྱོ་ན་སྨྱོ་རེད། སྡུག་ནས་སྨྱོ་ན་སྨྱོ་རེད་འདྲ་བོ་ཅིག་ཡོད་བ། དེ་འདྲ་འདྲ་བོ་ཅིག་རེད། དེ་ནས་རིག་པ་དེ་སུ་སོར་དུ་འདྲ་བོ་ཅིག་ཐུབ་སོང་། ཨ་ནི་དེ་ཁ་བཏགས་འོག་ནས་སྤྲད་ཡ་དང་དེ་ཚོ་ཚང་མ་ཡོད་བ། དེ་འདྲ་བྱས་ནས་མདོར་ན་དེ་ནས་ཁོང་གིས་དེ་གི་འཆམ་པོ་བྱམས་སྐྱོང་དེ་གི་བརྩེ་གཟིགས་ཧ་ལས་པ་ཡག་པོ་གནང་སོང་། དེའི་ཁ་ཐུག་ལ་ང་རང་ལ་ཡང་མི་ཚེ་ལ་བརྗེད་ཡ་མེད་རྒྱུ་དེ་འདྲ། ལགས་ཀྱིས་འདི་གྱ་སྟོན་གྱི་བཤད་པ་དེ་ངས་འབད་བརྩོན་ག་ལ་གང་འཚམ་བྱས་ཡིན་ར། དེ་ནང་ལོགས་ནས་འགའ་ཤས་ཤིག་གོ་ཐུབ་འདུག་དམིགས་བསལ་གྱི་དེ་འདྲ་མཛད་རྣམ་དང་ཨ་ནི་དེ་འདྲ་དེ་ཚོ་གོ་ཐུབ་འདུག་ར། མང་པོ་བྱས་ཡང་དེ་ནང་ད་གལ་སྲིད་རྒན་ལགས་ཀྱིས་ཕལ་ཆེར་གླེང་མོལ་གཅིག་ནང་ལོགས་ལ་འདི་དུམ་བུ་གཉིས་གསུམ་གསུམ་ཅིག་ལ་དབྱེ་བ་ཕྱེ་གནང་གི་འདུག་འདི་ག་འདྲས་ག་འདྲས་ཡིན་ན། རེད་ད། སྤྱིར་ན་ང་ཚོ་གི་ཅིག་གཞུང་ཆེན་པོ་འདྲ་བོ་དེ་འདྲ་བྱེད་པའི་སྐབས་སུ་མང་ཆེ་བ་གིས་ཅིག་ཐོག་མར་དགེ་བ་ཀླད་དོན་ཟེར་ནས་འགོ་རྩོམ་པའི་སྐབས་དེ་ལ་ དངོས་གཞི་ལ་མ་སླེབས་གོང་གི་བདུན་ཕྲག་གཅིག་དེ་ནས་བར་དུ་དགེ་བ་གཞུང་དོན་ཟེར་ནས་དངོས་གཞི་དངོས་གནས་དེ། མཐའ་མར་དགེ་བ་མཇུག་དོན་ཟེར་བ་དེ་བཀྲ་ཤིས་པ་དང་། ཡང་ཆོས་གཞན་པ་ཡིན་ན་བསྔོ་སྨོན་བྱེད་ཡ་དང་། ད་དེ་འདྲ་གི་བདུན་ཕྲག་གི་གཅིག་དེ་ནས་མཛད་བྱང་བཞག་ཡ་དང་། བདུན་ཕྲག་གི་སྐོར་དེ་ལ་མཐའ་མར་དགེ་བ་མཇུག་དོན་ཟེར་ནས། ཁ་ཤས་ཀྱི་བསྔོ་སྨོན་དེ་ཚོ་ནང་ལ་ཡ་ཚུད་ནས། ཨ་ནི་དེའི་འོག་དེ་ལ་མཛད་བྱང་སུའི་གི་མཛད་རེད་ད་དང་དེ་ཚོ་ནམ་རེད་དེ་དགོས་པ་ཅི་ཞིག་གི་ཆེད་རེད་ཟེར་ཡ་འདྲ་བོ་ད་དེ་འདྲ་བྱེད་གི་ཡོད་རེད་བ། དེ་བྱེད་དུས་ང་ཚོ་གིས་ངེད་ཀྱིས་དེ་ནས་དེ་ཡང་གསུམ་འདྲ་བོ་ལབ་ཀར་ནས། ཐོག་མར་དགེ་བ་ཀླད་དོན། དེ་མཆོད་པ་གི་རིམ་པ། དངོས་གཞི་དངོས་གནས་དེ་བར་དུ་དགེ་བ་གཞུང་དོན། བསྟོད་པའི་རིམ་པ། ཁོང་གི་མཛད་རྣམ་དེ་ཚོ་ལ་དེ་གི་བསྟོད་པའི་རིམ་པ། མཐའ་མར་དགེ་བ་མཇུག་དོན་བཀྲ་ཤིས་པའི་རིམ་པ་བཅས་ནས་རིམ་པ་གསུམ་གྱིས་ཡོད་རེད། ད་བར་དུ་དགེ་བ་གཞུང་དོན་དེ་ཕུན་སུམ་ཚོགས་པ་ལྔ་བྱས་ཡོད་རེད། མཇུག་གི་བཀྲ་ཤིས་པའི་རིམ་པ་དེ་ནས་ཚུར་ལོག་བཞག་མགོ་གི་མཆོད་པའི་རིམ་པ་དེ་ནས་ཚུར་ལོག་བཞག་དེའི་བར་གི་དེ་བར་དུ་དགེ་བ་གཞུང་དོན་དེ་ཕུན་སུམ་ཚོགས་པ་ལྔ་གིས་འགྲོ་བཅུག་ཡོད་རེད། ལགས། ད་ང་ཚོ་བཀའ་མོལ་ཁྲོད་ནས་མང་པོ་དེ་འདྲ་མང་པོ་ཞིག་ལྷག་ཡོད་ར། དེའི་བར་ལ་ང་ཚོ་རྒན་ལགས་ཏོག་ཙམ་ངལ་གསོ་སྐྱོན་ནས་འགྲིག་ར། ང་ཚོ་དེ་འདྲ་ཡང་མང་པོ་ཞིག་དེ་འདྲ་གླིང་གི་སྒྲུང་དེ་བྱས་བྱས་བྱས། རྒན་ལགས་དུས་ཚོད་ཡོད་པ་ཡིན་ན་དེ་ཚོ་ཁ་ཤས་ཅིག་ཡང་བཀའ་མོལ་མུ་མཐུད་ནས་བྱུང་ན་ཡག་པོ་འདུག་ལགས་སོ། ཨ་ནི་རྒན་ལགས་ངལ་གསོ་ཞིག་སྐྱོན་དགོས་ཡོད་ན། ལགས་སོ། རེད། ང་ཚོ། དེ་ལྟར་རྒན་ལགས་གསོལ་ཇ་ཅིག་མཆོད། ཡ། དེ་བྱས་ནས་འགྲིག་ར། ལགས་འོང་། ད་གིན་ང་ཚོ་བར་གསེང་སྔོན་ལ་བཀའ་མོལ་ག་ལང་ཙམ་བྱུང་ས། བྱས་ནས་ལས་དེ་ནས་ཡར་འཕྲོས་བྱས་བྱས་ད་གིན་དམིགས་བསལ་གྱི་རྒན་ལགས་མགོ་ལོག་ནས་ཡིན་པ་ཡིན་དུས་གླིང་གི་སྒྲུང་བྱོས་ར། ད་འདི་ང་ཚོ་སྤྱིར་བཏང་འདི་བཤད་དགོས་བྱུང་ན་ད་ག་ལོ་རིང་པོ་ཞེ་པོ་བྱས་དེ་ཡོད་ར། བྱས་ནས་ལས་ང་ཚོ་མ་ཤེས་མཁན་དམིགས་བསལ་གྱི་ང་འདྲ་བོ་ཡིན་དུས་ད་བཙན་བྱོལ་ནང་ལོགས་ཡིན་ན་དེ་འདྲའི་གོ་སྐབས་གང་ཅིའི་ཐོག་ནས་དེ་ཁག་པོ་ཡོད་ར། དེ་འདྲའི་འདི་ངོ་སྤྲོད་གོ་བདེ་བོ་བྱས་བྱས་གསུངས་ན། ལགས་སོ། ད་གླིང་གེ་སར་རྒྱལ་པོ་ལ་ང་ཚོ་བཤད་པའི་སྐབས་ལ་ད་ང་རང་གིས་ནི་དེ་ད་སྔ་ཚོགས་འདུ་ཆེ་ཆུང་ཡིན་ན་རེད། ངས་དཔྱད་རྩོམ་འདྲ་བོ་ཅིག་ལ་ཕ་ཡུལ་ཟིག་ནས་བྲིས་མྱོང་། ད་དེ་གླིང་གེ་སར་གྱི་སྐོར་ལ་ཞིབ་འཇུག་བྱེད་དགོས་པའི་སྐབས་སུ་གླིང་གེ་སར་གྱི་སྒྲུང་དེ་ལེ་ཚན་གཅིག་རེད། གླིང་གེ་སར་གྱི་སྐོར་བཤད་པའི་སྐབས་དེ་ལ་ཡིན་གཅིག་མིན་གཅིག་རྣམ་པ་བཞི་འདྲ་བོ་བྱས་ནས་མ་བཤད་ཐབས་མེད་རེད། བཞི་དེ་ག་འདྲ་བྱས་ནས་འགྲོ་དགོས་ཀྱི་འདུག་ཟེར་ན། གཅིག་དེ་ང་ཚོ་ཆོས་ལུགས་པའི་ངོས་ཀྱི་ལྟ་ཕྱོགས་གཅིག་ཆོས་ལུགས་ཀྱི་ངོས་ཀྱི་ལྟ་ཕྱོགས་གཅིག་ཡིན་ན། སེམས་དཔའ་རིགས་གསུམ་སེམས་དཔའ་རིགས་གསུམ་མགོན་པོ་རྣམ་སྤྲུལ། ཨོ་རྒྱན་པདྨ་འབྱུང་གནས་དང་། ཨ་ནི་དེ་གི་རིགས་གསུམ་མགོན་པོ། འཕགས་པ་སྤྱན་རས་གཟིགས། རྗེ་བཙུན་འཇམ་པའི་དབྱངས། དཔལ་གསང་བའི་བདག་པོ་ཕྱག་ན་རྡོ་རྗེ། རིགས་གསུམ་མགོན་པོ་གི་རྣམ་སྤྲུལ་ཡིན་ཟེར་ཡ་དེ། དེ་རེད། དེ་ལ་རིང་མོ་བཞི་ཟེར་ནས་ངས་བཤད་ཡོད། རིང་མོ་རིང་པོ་ཟིག་གི་བཞི། གཅིག་དེ་སེམས་དཔའི་སྒྱུ་འཕྲུལ་རིང་མོ། སེམས་དཔའ་སེམས་མ་ཟེར་ཡ་གཅིག་འདུག་བ། དེ་བྱང་ཆུབ་སེམས་དཔའི་སྒྱུ་འཕྲུལ་རིང་མོ། གཅིག་དེ་ལྡོང་གི་གདུང་རྒྱུད་རིང་མོ། ལྡོང་གི་གདུང་རྒྱུད་རིང་མོ་ཟེར་ན། ངས་དེ་ནས་དཔའ་བོའི་ལོ་རྒྱུས་རིང་མོ། ལྷ་སྒྲུང་སྙན་ངག་རིང་མོ། དེ་འདྲ་བྱས་ནས་རིང་མོ་བཞི་བྱས་ནས་བཤད། ལྡོང་གི་གདུང་རྒྱུད་རིང་མོ་ཟེར་ན། ཁྱེད་ང་ད་ལྟ་སྐད་ཆ་དེ་དྲིས་དུས་ངས་ཁྱོད་དེ་གཅིག་བཤད། ལྡོང་གི་གདུང་རྒྱུད་རིང་མོ་ཟེར་ན། གེ་སར་དེ་ས་སྐྱེས་རྡོ་སྐྱེས་ཀྱི་བོད་ཁ་བ་ཅན་གྱི་མི་གཅིག་དང་། དེ་ནས་ཀྱང་དེ་གི་ད་ཁ་ཤས་ཀྱིས་འཁྲུངས་ས་དེ་སྡེ་དགེ་ཨ་ཕྱུག་རྩྭ་ཐང་། དེ་ནས་འཁྲུངས་ནས་ཨ་ནི་མཛད་འཕྲིན་རྒྱས་ས་དེ་རྨ་ཡུལ་མགོ་ལོག་ཡིན་པ་བྱས། མཐའ་མ་སྐུ་ཞིང་ལ་བྱོན་ས་དེ་ཡང་རྨ་ཡུལ་མགོ་ལོག་ཡིན་པ་བྱས། ཨ་ནི་ད་ལྟ་སྐུ་ཁོ་ད་ཕ་བང་སོ་ལ་བཞག་ས་དེ་ཡང་ཨ་མྱེས་རྨ་ཆེན་གྱི་རྒྱབ་ལོགས་དེ་ན་ཡོད་རེད། ད་དེ་ཡིན་པ་བྱས། འོ་དེ་འདྲ་བྱས་ནས་བཤད་ཡ་གཅིག་དང་། མགོ་ལོག་རང་ནས་སྐྱེས་པ་ཡིན། དར་གྱི་ས་ནག་ལུང་མདོ་ནས། འཇུ་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱིས་ཟླ་གསང་ནོར་བུའི་མེ་ལོང་ལུང་བསྟན་པ་ནང་བཞིན། ཟླ་གསང་ནོར་བུའི་མེ་ལོང་ནང་ནས་གསུངས་པ་ནང་བཞིན། འདམ་གྱི་པདྨོ་སྣང་བའི་དང་པོ་ལ་ཟེར། ད་དེ་གེ་སར་ཟེར་ཡ་དེ་འཁོར་བའི་གནས་ནས་སྐྱེ་བ་ཡིན་ན་ཡང་། འཁོར་བའི་བྱ་བ་སྒྲུབ་ཀྱི་ཡོད། འདོད་པའི་ཡོན་ཏན་ཐམས་ཅད་མ་སྤངས་ནས་འགྲོ་གི་ཡོད་ན་ཡང་། དེ་སྐྱོན་གྱིས་མ་གོས་པ་ཡིན་ཟེར་ནས་གེ་སར་ཟེར་ཡ་དང་། ཡང་མིན་ན་འདམ་གྱི་པདྨོ་ཟེར་བའི་སྐབས་སུ། འདམ་དེ་ས་ནག་ལ་གོ་ནས་ས་ནག་པོ་ལ། དེ་གི་མགོ་ལོག་གི་ས་ཆ་དེ་གི། དེ་གི་དར་གྱི་ས་ནག་ལུང་མདོ། འོ་དེ་ནས་སྐྱེས་རེད་ཟེར། དེ་ནས་འཁྲུངས་རེད་ཟེར་ནས་བཤད་སྟངས་དེ་འདྲ་གཉིས་ཡོད་རེད། བཤད་སྟངས་དེ་གཉིས་ཀྱི་གང་ཡིན་ན་ཡང་། མདོར་ན། མཛད་པ་འཕྲིན་ལས་རྒྱས་ས་དང་ཐ་མ་སྐུ་ཞིང་ལ་འགྲོ་ས་དེ་མགོ་ལོག་ས་ཆ་ཡིན་པ་གཞི་བཞག་ཅིག་ཡོད་རེད་བ། འོ་དེ་ཡིན་དུས། གེ་སར་སྒྲུང་གི་ནང་ལ་ཕར་འགྲོ་མ་བཅུག་ནས། དངོས་ཡོད་གནས་ཚུལ་གྱི་མི་བྱེད་དགོས་ན། ཨ་ནི་གདུང་རྒྱུད་དེ་ག་བ་ནས་ཡོང་རེད་ཟེར་ཡ་ཅིག་འདུག་བ། དེ་ང་ཚོ་བོད་མི་བུ་གདོང་དྲུག་གི་སྨུག་པོ་གདོང་ལ་གཏུགས་ནས་བ། གདོང་དྲུག་གི་ནང་ནས་སྨུག་པོ་གདོང་ལ་གདོང་ཅིག་འདུག་བ། ལ་ད་བཏགས་ལྡ་ན་རོ་ལྡོ་ང་ལྡོང་ཟེར་ཡ་དེ་སྨུག་པོ་གདོང་། སྨུག་པོ་གདོང་གི་གདུང་རྒྱུད། ད་ང་ཚོ་ཅིག་སྒ་འབྲི་སེ་གདོང་ཟེར་ཡ་དང་། ཨ་ལྕགས་འབྲི་ཟེར་ཡ་དང་ཅིག་སྨུག་པོ་གདོང་ཟེར་ཡ་དེ་འདྲ་ཡོད་རེད་བ། དེའི་ནང་ནས་གི་སྨུག་པོ་གདོང་གི་གདུང་རྒྱུད་དེ་མ་དེ་ནས་ཨ་ནི་ད་ལྟ་བར་དུ་གཏུག་ཡ་ཡོད་རྒྱུ། ད་གེ་སར་ཁོ་རང་ལ་ད་ཁོང་ལ་ད་དེ་གི་བུ་གི་མེད་ཡ་དེ་འདྲ་བཤད་གི་ཡོད་རེད་བ། ཡིན་ན་ཡང་ཁོ་རང་གི་སྤུན་ཀྱག་རྒྱ་ཚ་ལ་བུ་གི་ཡོད་རེད། དེ་ལ་དེ་གི་དགྲ་ལྷ་རྩེ་རྒྱལ་དེ་དེའི་བུ་དེའི་བུ་དེའི་བུ་དེ་འདྲ་བྱས་ནས་དེ་ནས་ཨ་ནི་ང་ཚོ་ད་ལྟ་རླངས་ཚང་རྒྱལ་པོ་ལ་གཏུག་ཡ་དང་དེའི་གདུང་རྒྱུད་ད་ལྟ་བར་དུ་ཡོད་པ་དེ་འདྲ་བྱས་ནས། ཨ་ལས་དེ་བརྩམས་སྒྲུང་འདྲ་ཆགས་ཀྱི་མ་རེད། དེ་བརྩམས་སྒྲུང་ཆགས་ཀྱི་ཡོད་མ་རེད་བ། དེ་བྱས་ཙང་ངས་འདི་བཞི་དེ་རིང་མོ་བཞི་བཤད་པའི་སྐབས་སུ་ལྡོང་གི་གདུང་རྒྱུད་རིང་མོ་གཅིག་དེ་ནས་ད་རུང་གཅིག་ལ་དཔའ་བོའི་ལོ་རྒྱུས་རིང་མོ་གཅིག་ཁོ་ག་རེ་བྱས་རེད་ཟེར། ཁོ་དངོས་ཡོད་གནས་ཚུལ་གི་ག་རེ་བྱས་རེད་ཟེར། ད་སྒྲུང་གི་ནང་ལ་མ་འགྲོ་ནས་ཁོ་དངོས་ཡོད་གནས་ཚུལ་གི་ག་རེ་བྱས་རེད་ཟེར་ཡ་དེ། དཔའ་བོ་གི་ཁོ་མི་རིགས་གཞན་པ་ལ་དེ་འདབས་འབྲེལ་གི་འདབས་འབྲེལ་ད་ཡོད་རྒྱུ་གི་ད་སོག་པོ་འདྲ་བོ། ད་དེའི་སྐབས་སུ་སོག་པོ་ཡང་འཐོར་ད་ཡོད་རེད་བ། སོག་པོ་ཡང་གཅིག་གྱུར་ཆེན་པོ་ཡོད་མ་རེད། ཁོ་འཐོར་ད་ཡོད་རེད། ང་ཚོ་བོད་ད་སིལ་བུར་འཐོར་བ་ཡིན་པ་རེད་བ། དེ་འདི་སྐབས་སུ་རེད། ང་ཚོ་གི་ སིལ་བུའི་དུས་རབས། མི་ལ་རས་པ་འདྲ་བོ་ད་མར་པ་ལོ་ཙཱ་ད་དེ་ཚོ་གི་སྐབས་དེ་རེད། མར་དུ་འཇའ་ན་ཀིར་དུ་དྲན་པ་ཡེ་ཤེས་གྲགས་པ་རྒྱ་གར་གི་ད་ལྟ་མར་སྒོ་མཚོན་ཆ་མཛད་མཁན་དེ་རེད། དེ་ཚོ་བོད་ལ་ཕེབས་པའི་སྐབས་གཡས་གཡོན་དེ་འདྲ་རེད། སྤྱི་ལོ་ང་ཚོ་གི་1000་ཟིན་ཡོད་མེད་ཀྱི་གཡས་གཡོན་དེ་བཤད་གི་ཡོད་རེད། གེ་སར་འཁྲུངས་པའི་སྐབས་དེ། ད་ལྟ་གེ་སར་གི་འཁྲུངས་ལོ་འཁྲུངས་ཚེས་ཚང་མ་གཏན་འཁེལ་བྱས་ནས་དེ་འདྲ་བྱེད་གི་ཡོད་རེད། དེའི་སྐབས་ཀྱི་གེ་སར་དེ་གིས་ག་རེ་བྱས་ཟིག་ཟེར། ས་ཆ་ག་བ་ག་བ་ལ་མི་རིགས་གཞན་པ་ལ་ད་སོག་པོ་གཙོ་བོ་བྱས་ནས་གི་སོག་པོ་གི་སྡེ་བ་འཐོར་བོ་དེ་འདྲ་ག་འདྲ་ག་འདྲ་ལ་དམག་བརྒྱབ། སོ་སོ་རང་གི་བོད་པ་ནང་ཁུལ་ཡིན་ན་ཡང་ད་ས་ཆ་ག་བ་ག་བ་ལ་དམག་བརྒྱབ། དོན་དག་ག་རེ་བྱས་ནས་བརྒྱབ། ཁོ་རང་གི་འོག་ལ་ཡོད་མཁན་དེ་ཚོ་ལ་ཁོས་བྱམས་སྐྱོང་ག་འདྲ་བྱས་ཟིག་ཡོད་བ། ཁོ་རང་གི་འོག་ལ་ཡོད་མ་དེ་ཚོ་ལ་ཡག་པོ་བྱས་ཡོད་པའི་བདེན་དཔང་ལ་ག་རེ་ཟེར་ན། ཁོའི་རྣམ་ཐར་དེ་སྒྲུང་གི་ནང་ལ་ཕར་འགྲོ་བཞག་ན་ཡང་ཡག་པོ་ཞེ་པོ་བྱེད་ཀྱི་འདུག་བ། ད་སྒྲུང་གི་ནང་ལ་ཕར་འཛུལ་ཚར་ན་ཨ་ནི་སྒྲུང་གི་ནང་ནས་སྡུག་ཅག་རྐྱང་རྐྱང་ལབ་བསྡད་དགོས་ས་ཅིག་ཡིན་པའི་ཡིན་ན། ཁོ་དངོས་ཡོད་ཀྱི་མི་ཡིན་པའི་སྐབས་དེ་ལ་སྡུག་ཅག་བྱས་ཡོད་པའི་རྟགས་རེད་བ། དེ་སྡུག་ཅག་ལ་ཡར་སྒྲོ་བཏགས་བསྡད་ཡོད་རེད་བ། ཁོ་ཡག་པོ་བྱས་ཡོད་ཙང་ཨ་ནི་ཡག་པོ་ལ་སྒྲོ་བཏགས་འགྲོ་གི་རེད་བ། སྒྲུང་གི་ནང་ལ་ཕར་འགྲོ་བའི་སྐབས་ལ། བྱས་ཙང་། དངོས་ཡོད་མི་བྱེད་དགོས་ན་ལྡོང་གི་གདུང་རྒྱུད་རིང་མོ་དེ་དང་། ཨ་ནི་དཔའ་བོ་ལོ་རྒྱུས་རིང་མོ་ཟེར་ཡ་དེ་ལོ་རྒྱུས་དང་འབྲེལ་བའི་གི་དེ་འགྲམ་འགྲམ་གི། དཔེར་ན་དངོས་ཡོད་ཀྱི་ལོ་རྒྱུས་ག་བ་ག་བ་ན་མཐོང་ཡ་འདུག་ང་ཚོ་གི་གླང་གི་པོ་ཏི་གསེར་ཟེར་ཡ་ཅིག་མཛད་མཁན། གླང་བྱང་ཆུབ་ཨ་མི་འགྲེམས་སྐུ་ཟེར་ནས་གྲུབ་ཆེན་མཁས་པ་དེ་འདྲ་ཅིག་ཡོད་རེད། དེའི་ལོ་རྒྱུས་ནང་ན་ཡང་ཁོ་ག་དུས་གླང་ལ་འགྲོ་ཡིན། གླང་ལ་འགྲོ་བའི་སྐབས་སུ་ག་འདྲ་ག་འདྲ་བྱས་བསྡད་འདུག་འཁྲུག་པ་ག་འདྲ་བྱས་བསྡད་འདུག་ཁོས་དེ་ནས་འཁྲུག་པ་ཁ་ཤས་རྒྱབ་དགོས་རེད་ཟེར་ནས་འཁྲུག་པ་ཁ་ཤས་རྒྱབ་ཉན་ནི་མ་རེད་ཟེར་ནས་ཁོས་ལུང་བསྟན་ག་འདྲ་ག་འདྲ་གནང་ཡིན། གླང་གེ་སར་ལོ་འདི་འདྲ་ལ་བསྡད་གི་རེད། དེ་མ་གཏོགས་བསྡད་གི་མ་རེད་ཟེར་ནས། ཁྱོད་རང་ད་སྐྱེ་བ་མཐོན་པོ་ཡིན་ས་རེད། ཁྱོད་རང་ད་ཅིག་དེ་ དེ་འདྲ་ཡིན་ས་རེད། གང་ལྟར་མི་བསད་ཁྲག་སྦྱོར་གི་ལས་ཀ་ལས་གི་ཡོད་ན་ཨ་ནི་མི་གི་ཚེ་ཐག་ལ་གནོད་གི་རེད། གཅིག་གཅིག་གཅིག་ནས་ཁྱོད་ཚེ་ཐག་འདི་ལྟ་བུ་མ་གཏོགས་བསྡད་གི་མ་རེད་ཟེར་ཡ་གི་ལུང་བསྟན་བཞག་པ་དང་། འོ་དེ་འདྲ་མང་པོ་གསུང་ཡ་ཡོད་རེད། བྱས་ཙང་སྒྲུང་གི་ནང་ན། སྒྲུང་གི་ནང་ན་གླིང་གེ་སར་གི་ལོ་རྒྱུས་ལ་ཚུར་ལེན་ཡ་མེད་རེད་པས་ཟེར་ན་དེ་ད་ཡོད་ད་ཡོད། སྒྲུང་གི་ནང་ན་གླིང་གེ་སར་རྐྱང་རྐྱང་བཤད་ད་ཡོད་པའི་སྐབས་དེ་ལ་ང་ཚོ་ལོ་རྒྱུས་ལ་ལོ་རྒྱུས་ཞིབ་འཇུག་བྱེད་དགོས་ན། ཤིང་ཆག་རྡོ་ཆག་ཅིག་ཚུན་ཆད་ཀྱི་སྒང་ན་ལོ་རྒྱུས་ཚུར་ལེན་ཡ་ཡོད་རེད་ཟེར་གི་འདུག་བ། ད་ང་ད་ལོ་རྒྱུས་རིག་པ་བ་མ་རེད་ད། ཡིན་ན་ཡང་། ད་གླིང་གེ་སར་བརྗོད་གཞི་བྱས་ནས་གི་སྒྲུང་བརྩམས་ད་ཡོད་རྒྱུ་དེ་ཚོ་གི་ནང་ན་ཚུར་ལེན་ཡ་ད་ཡོད་ད་ཡོད་ད། ཡིན་ན་ཡང་ད་ཇི་མ་ཇི་བཞིན་མ་རེད་བ། དེ་བརྩམས་སྒྲུང་བརྩམས་སྒྲུང་རེད། ཁོ་ག་རེ་ཡིན་ན་སྒྲུང་དེ་སྒྲུང་རེད་བ། ཡིན་ན་ཡང་དཔའ་བོའི་ལོ་རྒྱུས་རིང་མོ་ད་ལྡོང་གི་གདུང་རྒྱུད་རིང་མོ་དེ་གཉིས་གཅིག་བྱས། དེ་ང་ཚོ་གི་ལོ་རྒྱུས་ད་དངོས་གཙོ་རིང་ལུགས་ཀྱི་མི་མང་གི་འགྲོ་བ་མིའི་འཕེལ་འགྱུར་གྱི་མིའི་ལོ་རྒྱུས་བཤད་ཡ་ནང་ལྟར་གྱི་བཤད་དགོས་ན། དེའི་མདུན་ལྕོག་དེའི་སྟེང་ལ་སླེབས་དགོས་ན། ལྷ་སྒྲུང་སྙན་ངག་རིང་མོ་དེ་དང་། ང་ཚོ་གི་ལྷ་སྒྲུང་སྙན་ངག་རིང་མོ་སྒྲུང་དེ་དང་སེམས་དཔའི་སྒྱུ་འཕྲུལ་རིང་མོ་དེ། ད་བཞི་གི་ནང་ནས་དེ་གི་ང་ཚོ་ཆོས་ཕྱོགས་ཀྱི་ལྟ་སྟངས་དེ་དང་སྒྲུང་གི་ལྟ་སྟངས་དེ་གཉིས་ཕར་བཞག་ནས། མེད་པ་ཟེར་དགོས་ན་འདྲ་གི་བཞག་ནས། ལྡོང་གི་གདུང་རྒྱུད་རིང་མོ་དེ་དང་། ཨ་ནི་དཔའ་བོའི་ལོ་རྒྱུས་རིང་མོ་དེ་གཉིས་མདུན་ལྕོག་སྒང་ལ་བཞག་ནས་ཨ་ནི་སྐད་ཆ་བཤད་ན་འཛམ་བུ་གླིང་ལ་ཨ་ནི་དེ་སྐད་ཆ་དེ་འགྲོ་ས་ཡོད་རེད། ཁོར་ཡུག་ཡོད་རེད། སྒྲུང་སྒྲུང་གི་ངོས་ནས་བཤད་དགོས་རེད། ཨ་ནི་ཆོས་ཕྱོགས་ནས་བཤད་པ་ཡིན་ན་ཆོས་ཀྱི་ངང་ནས་བཤད་དགོས་རེད་མ་གཏོགས་དེ་གཉིས་ཁྲིད་ཡོང་ན། ལོ་རྒྱུས་བཤད་ས་ལ་འགྲོ་གི་མ་རེད་བ། འོ་བྱས་ཙང་ཨ་ནི་དེ་ལྡོང་གི་གདུང་རྒྱུད་རིང་མོ་ཟིག་དང་། ཨ་ནི་ང་ཚོ་གི་དཔའ་བོའི་ལོ་རྒྱུས་རིང་མོ་ཅིག་གཉིས་དགོས་གི་འདུག་ཟེར། རིང་དེ་འདྲ་གཉིས་དགོས་གི་འདུག་ཟེར་དེ་འདྲ་བཤད་རྒྱུ་བྱེད་མྱོང་ཡོད། ད་མདོར་ན་དེ་འདྲ་བསམ་ཚུལ་ཤར་མྱོང་ཡང་ཡོད། དེ་འདྲ་སྐད་ཆ་བཤད་མྱོང་ཡོད། དེ་འོ་དེ་བརྩམས་རྒྱུ་འགྲོ་ཆགས་གོ་ར་ག་འདྲ་རེད། དེ་དངོས་ཡོད་གནས་ཚུལ་རེད་འདྲ་བོ་བསམ་གི་ཡོད། ང་རང་གིས་དེ་བསམ་བློ་མང་པོ་བཏང་ཡོད་བ། ག་རེ་ཟེར་ན་དེ་འདྲ་གླིང་གི་སྒྲུང་འདི་ས་ཆ་གཅིག་ནས་སླེབས་རྒྱུ་འདྲ་དམིགས་བསལ་མ་རེད་བ། ས་ཆ་ག་ས་ག་ནས་སླེབས་རྒྱུ་བྱས། རྩོམ་པ་པོ་ཡས་ད་གཅིག་རང་ཁུངས་གཏུགས་ས་འགྲོ་ག་ལ་འོ་རེད། ད་མེད་པ་འགྲོ་ཟེར་ནས་འགྲིག་གོ་རེད་བ། རེད། དེ་ལ་དེ་གདུང་རྒྱུད་དེ་ག་འདྲས་དེ་བྱེད་ཀྱི་ཡོད་རེད། གདུང་རྒྱུད་དེ་སྒྲུང་དང་གཉིས་ཀ་འབྲེལ་བ་ཡོད་མ་རེད། སྒྲུང་དེ་ས་ཆ་ག་བ་ནས་ནི་ད་དཔེར་ན་སྒྲུང་། གླིང་གེ་སར་གྱི་སྒྲུང་ཟེར་ཡ་འདུག་བ། སྒྲུང་དེ་ག་འདྲ་ཡོད་རེད་ཟེར་ན། སྒྲུང་དེ་དཔེར་ན་རྒྱ་ནག་གི་ནུབ་ཕྱོགས་ལ་སྐྱོད་པའི་སྒྲུང་ཟེར་ཡ་ཅིག་འདུག་བ། དེ་ཟེར་ཡ་དེ་ཐང་སན་ནུབ་ཕྱོགས་ལ་ཆོས་ལེན་གི་འགྲོ་གི་རེད་བ། ཐང་སན་བླ་མ་ནུབ་ཕྱོགས་ལ་ཆོས་ལེན་གི་འགྲོ་གི་རེད་བ། དངོས་ཡོད་གནས་ཚུལ་གྱི་ཐང་སན་བླ་མ་ཟེར་ཡ་ཅིག་ནུབ་ཕྱོགས་ལ་ཆོས་ལེན་གི་འགྲོ་རེད་བ། རྒྱ་ནག་རྒྱལ་པོ་གིས་པེ་ཤ་བཏང་ནས་ཨ་ནི་ནུབ་ཕྱོགས་ལ་ཆོས་ལེན་གི་རྒྱ་གར་ལ་འགྲོ་ནས་རྒྱ་གར་ནས་དཔལ་ནཱ་ལེནྡྲ་ནས་མཁས་པ་ཆགས་ནས་ཨ་ནི་ཆོས་ལེན་ནས་རྒྱ་ནག་ལ་འགྲོ་ནས་རྒྱ་བརྒྱུད་ནང་བསྟན་དར་རེད་བ། བོད་ལ་ཆོས་མ་དར་བའི་ཡར་སྔོན་ལ་རྒྱ་ནག་ལ་དར་རེད་བ། རེད། རྒྱ་ནག་དེ་ཆོས་དར་ཡག་གི་ཕལ་ཆེར་ཨེ་ཤེ་ཡ་གི་ནང་ནས་སྔ་ཤོས་འདྲ་བོ་གི་གྲས་རེད་གོ། ཨེ་ཤེ་ཡ་ཟེར་དགོས་ན་འདྲ་གི། གང་ལྟར་ང་ཚོ་གི་རྒྱ་བརྒྱུད་བོད་བརྒྱུད་གི་རིགས་མིག་ཆུང་ཆུང་ཅན་པོ་གི་རིགས་འདི་ཚོ་གི་གྲས་ལ་ཚུར་དར་ཡོང་བ་གི་དེ་ལ་རྒྱ་བརྒྱུད་ནང་བསྟན་དེ་དཔེ་འདི་སྔ་བོ་འདྲ་བོ་གི་གྲས་རེད། དེ་ཐང་སན་བླ་མ་གིས་དར་བཅུག་རེད་བ། ཐང་སན་བླ་མ་མ་དར་བའི་ཡར་སྔོན་ལ་ཐེག་དམན་དར་བསྡད་ཡོད་རེད། ད་རུང་རྒྱ་ནག་ལ་དེ་འདྲ་སྔ་བོ་ཡོད་རེད། ཐང་སན་བླ་མ་མ་དར་བའི་གོང་དེ་ལ་ཐེག་དམན་དར་བསྡད་ཡོད་རེད། ཐེག་ཆེན་མ་རེད་བ་དེ། ཐེག་ཆེན་མ་རེད། ཐེག་ཆེན་དེ་ཐང་སན་བླ་མ་གི་གྲས་རེད། དེ་འདྲ་ཆེ་རེད། རྒྱ་ནག་ལ་ཆོས་དར་སྔ་བོ་ཡོད་རེད། ཡིན་ན་ཡང་ཐང་སན་བླ་མ་གི་ལོ་རྒྱུས་དངོས་ཡོད་གནས་ཚུལ་ཡིན་ན་ཡང་། ནུབ་ཕྱོགས་སུ་སྐྱོད་པའི་སྒྲུང་ཟེར་ཡ་དེའི་ནང་ལ་སླེབས་ཚར་བའི་སྐབས་སུ་ཐང་སན་བླ་མ་ཡང་ཐ་མ་སྔ་མ་སྤྲིན་པ་གི་སྒང་ནས་འཕུར་ཡ་ཡོད་རྒྱུ་དང་། པད་མགོ་ཅན་འདྲ་འདྲ། ཕག་མགོ་ཅན་འདྲ་འདྲ། དེ་འདྲ་འདྲ་མི་འདྲ་གི་ནི་རྫུ་འཕྲུལ་ངོམ་ནས་འདྲེ་གཏོར་ནས་འདྲ་མི་འདྲ་བྱེད་ཡ་སྒྲུང་གི་ནང་ལ་བཟོ་བཞག་འདུག་ཨ། དེ་ཁོ་ཚོ་གི་སྒྲུང་སྒྲུང་ཡིན་པ་ཧ་གོ་རེད། སྒྲུང་ལ་སྒྲུང་གི་ངང་ནས་བལྟས་ནས་སྒྲུང་གི་སྒྱུ་རྩལ་ལ་ཉམས་སུ་མྱོང་ནས། སྒྲུང་ཡག་པོ། སྒྲུང་ཡོད་ནི་གི་ལོ་རྒྱུས་མེད་པ་ཆགས་གི་མ་རེད། ལོ་རྒྱུས་ཡོད་ནི་གི་སྒྲུང་རྫུན་མ་ཆགས། སྒྲུང་སྒྲུང་རྫུན་མ་རེད་བ། སྒྲུང་ལབ་ན་དེ་ཁོ་རང་མི་གི་རྟོག་བཟོ་བྱེད་གི་ཡོད་རེད་བ། སྒྲུང་ཁོ་རང་སྒྲུང་གི་སྒྱུ་རྩལ་གི་ངོས་ནས་ལྟ་དགོས་རེད། དེ་ཧ་ལས་པ་སྒྱུ་རྩལ་ཧ་ལས་པ་རེད། དེའི་ངོས་ནས་ལྟ་དགོས་རེད་མ་གཏོགས་སྒྲུང་ཡོད་ཙང་ལོ་རྒྱུས་སྐྱག་རྫུན་རེད་ལབ་ཡ་ཡོད་མ་རེད་བ། ལོ་རྒྱུས་ལོ་རྒྱུས་དེ་ན་ཁོ་རང་མི་གི་ལོ་རྒྱུས་ཅིག་ཕ་གི་ན་རྒྱ་གར་བར་དུ་འགྲོ་ནས་ཆོས་སྦྱངས་ནས་ཨ་ནི་སློབ་སྦྱོང་བྱས་ནས་ཆོས་ཁྲིད་ནས་མཁས་ནས་རྒྱ་ལ་ཡོང་རྒྱུ་ཅིག་དང་། དེ་ནས་དེ་ལ་སྒྲོམ་གི་སྒྲོ་བཏགས་ནས་སྒྲོམ་བཟོ་བཞག་རྒྱུ་གཉིས་ཡོད་རེད་བ། མི་རིགས་གཞན་པ་གིས་དེ་ལ་རོལ་མྱོང་བྱེད་ཤེས་ཀྱི་ཡོད་རེད་བ། ཁོ་ཚོ་རྒྱ་མི་ལ་སོགས་པ་གིས། དེ་ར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 ེ་ལ་ཁོ། ཨོ་ད་དེ་ད་སྒྲུང་རེད་བ། དེ་སྒྲུང་གི་ངོས་ནས་ང་ཚོ་གི་སྐྱིད་པོ་བྱས་ནས་ལྟ་དགོས། སྐྱིད་པོ་བྱས་ནས་ཡིག་དཔེ་ཆ་ཡིན་ན་ཀློག་དགོས། སྐད་ཆ་ཡིན་ན་སྒྲུང་གི་ངོས་ནས་བཤད་དགོས། འདི་ལོ་རྒྱུས་ངོས་ནས་རེད། ད་ལོ་རྒྱུས་ཀྱི་ངོས་ནས་ན་སྒྲུང་འདྲ་བོ་འགྲེལ་ན་ཡག་པོ་ཡོད་མ་རེད་ད་ཟེར་ནས། ཁོ་ཡག་པོ་ཡང་དེ་འདྲ་ཞིག་བཟོ་གི་ཡོད་རེད་བ། ད་ང་ཚོ་གིས་དེ་བཅོས་བསྒྱུར་མ་བྱས་ན། གླིང་གེ་སར་དངོས་ཡོད་ཀྱི་མི་རེད་ཟེར་མཁན། གླིང་གེ་སར་ལ་ཞེན་ཁོག་ཡོད་མཁན། གླིང་གེ་སར་ལ་དགའ་མཁན་དེ་འདྲ་གི་ཡང་། གླིང་གེ་སར་སྒྲུང་ནང་གི་དེ་འདྲ་ཅིག་ཡོད་རེད་ད། ད་ནམ་མཁའ་ལ་འཕུར་གི་ཡོད་རེད་ད། ཨ་ནི་རྟ་ཞོན་ནས་ནམ་མཁའ་ལ་མི་གཉིས་གསུམ་གསུམ་ཞིག་ཁྲིད་ནས་ཨ་ནི་འཕུར་གི་ཡོད་རེད་ད། དེ་འདྲ་ལབ་ན། དེ་དུས་ཡུན་རིང་པོ་མ་རེད་བ། མར་དུ་མཇལ་ན་ཀིར་ཏི་བོད་སིལ་བུར་འཐོར་བའི་རྗེས། མར་པ་མི་ལ་གི་དུས་ཚོད་དེ་འདྲ་རེད། དེ་འདྲ་གི་སྐབས་ལ་འཛམ་གླིང་གི་ལོ་རྒྱུས་ཀྱི་སྟེང་ལ་དེ་འདྲ་གི་མི་གཅིག་བྱུང་བསྡད་ཡོད་པ་དེ་སྒྲུང་མ་ཡིན་པའི་དངོས་ཡོད་གནས་ཚུལ་རེད་ཟེར་བསྡད་ན། གླིང་གེ་སར་ལ་ཞེན་ཁོག་བྱས་ནས་ཡག་ག་དེ་ཆེ་གི་ཡོད་རེད། ད་ཡིན་ན་ཡང་གླིང་གེ་སར་ཟེར་ཡ་ཅིག་ཡོད་མ་རེད་ཟེར་གི་ཡོད་པ་དང་གཅིག་པ་གཅིག་རྐྱང་འདྲ་བོ་ཆགས་འགྲོ་གི་རེད། ལོ་རྒྱུས་རང་བྱས་ནས་མ་བཤད་ནས་ལོ་རྒྱུས་སྒྲུང་ནང་བཞིན་བྱས་ནས་བཤད་ན། ཨོ་དེ་རེད། ད་གླིང་གེ་སར་ཡོད་མ་རེད་ཟེར་མཁན་དེ་ཚོ་གི་ཡང་། གླིང་གེ་སར་དངོས་ཡོད་མི་མ་རེད་ཟེར་མཁན་དེ་ཚོ་གི་ཡང་། འདི་འདྲ་མི་གཅིག་ག་བ་ཡོད་རེད། འདི་རེད་འདི། འུར་རྡོ་གཅིག་འཕངས་ན་ཡང་བྲག་རི་དགུ་གཏོར་འགྲོ་གི་འདུག་བ། འདི་འདྲ་མི་གཅིག་ག་བ་ཡོད་རེད་ཟེར་ནས་ཚུར་སྐད་ཆ་བཤད་དེ། འདི་འདྲ་མི་གཅིག་ཡོད་རེད་ཟེར་གི་ཡོད་མ་རེད། ད་སྒྲུང་རེད། དངོས་ཡོད་གནས་ཚུལ་གྱི་སྒྲུང་གི་ནང་ལ་ལོ་རྒྱུས་འཛུལ་ཚར་ཡོད་ན་དེའི་མི་དེ་མེད་པ་གི་ཁྱབ་གི་མ་རེད། ག་རེ་ཟེར་ན་ཐང་སན་བླ་མ་ཅིག་བྱས། ཐང་སན་བླ་མ་མེད་པ་མ་རེད་བ། ཐང་སན་བླ་མ་ཡོད་རེད། ད་སྒྲུང་ཡང་གནས་ཚུལ་ལོགས་པ་གཅིག་ན་དེ་འདྲ་ཡ་མཚན་གཅིག་ཡོད་རེད་བ། སྒྲུང་དེ་མཁས་པའི་བློ་རྩལ་ལས་བྱུང་རྒྱུ་རེད་བ། མཁས་པའི་བློ་གི་རྩལ་ལས་བྱུང་རྒྱུ་དེ་འདྲ་རེད། བྱས་ཙང་ང་ཚོ་གིས་དེ་ཁོ་རང་ཁོའི་ལོ་རྒྱུས་དེ་སྒྲུང་གི་ནང་ལ་འཛུལ་སྟངས་ལ་ལྟ་ན། ཁོ་མི་རླབས་ཆེན་གཅིག་ད་ཡོད་ས་རེད། དེ་ནས་ཀྱང་མི་སེམས་པ་བཟང་པོ་ཟེར་དགོས་ན་འདྲ། ད་གང་ལྟར་ད་དམག་དཔོན་ཇག་དཔོན་བྱས་ད་ཡོད་དུས་སེམས་པ་ཧ་ལས་པ་བཟང་དེ་རེད། ད་ན་གང་ལྟར་ཁོ་ཆོས་ཕྱོགས་ནས་ཡང་ལྟ་སྟངས་འདུག་བ་ཟེར། ང་ཚོ་གི་སེམས་དཔའི་སྒྱུ་འཕྲུལ་རིང་མོ་ཁོ་གསོན་པོ་ཡོད་པའི་སྐབས་དེ་ལ་དཔོན་པོ་ཡིན་པ་གང་ཞིག་ལ་བླ་མ་རེད་བསམ་བསྡད་འདུག་བ། ས་ཆ་དེ་གི་མི་གི། དེ་ལྟར་བྲིས་མཁན་ཕལ་ཆེར་བླ་མ་ཡིན་དུས་འདི་གི་མིན་འགྲོ། ཁོང་བླ་མ་རེད་བསམ་བསྡད་འདུག་བ། དེ་གི་དེ་ག་རེ་ཟེར་ན་གླིང་གེ་སར་དེ་བླ་མ་ལ་བརྩི་གི་འདུག་བ། ང་ཚོ་གི་ཚེ་ཕྱི་མ་དེ་དང་དེང་སང་ཡིན་ན་སྐྱེ་དམན་ཡོད་རྒྱུ་དེ་འདྲ་བླ་མ་དཔེ་མང་པོ་ཡོད་རེད་བ། དེའི་སྐབས་སུ་མི་གི་གླིང་གེ་སར་ལ་དེའི་སྐབས་སུ་མི་གི་མཐོང་སྣང་ལ་ས་གནས་དེ་གི་མི་གི་ཕལ་ཆེར་བླ་མ་མཐོང་གི་ཡོད་ས་རེད། དེའི་སྐབས་ཀྱི་མི་གི་བླ་མ་སོ་སོའི་བླ་མ་ཡིན་བསམ་གི་ཡོད་བ། ཕ་གི་ས་དགྲ་བོ་རྒྱབ་ས་ད་བླ་མ་ཡིན་བསམ་གི་མ་རེད་བ། ཡིན་ན་ཡང་དེའི་སྐབས་ཀྱི་མི་གི་བསམ་གི་ཡོད་ས་རེད་བསམ་བསམ་གཅིག་འདུག་དེ་རེད། དེ་ཁོ་སེམས་དཔའི་སྒྱུ་འཕྲུལ་རིང་མོ་ཡིན་ན་དེང་སང་ཡིན་ན་བླ་མ་དེ་ཚོ་ཨ་ནི་དེ་གི་ང་ཚོ་ཡིན་ད་ཡིན། ཨ་ནི་རིགས་གསུམ་མགོན་པོའི་རྣམ་སྤྲུལ། དེ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་མང་པོ་གསུང་གི་ཡོད་རེད་བ། དེ་ཡིན་དུས་སོ་སོའི་དད་པ་ཡོད་ཤོས་ཀྱི་བླ་མ་དེ་ལ་རྟེན་སྐྱ་བོ་ཡིན་ན་རེད། བཙུན་པ་ཡིན་ན་རེད། ག་རེ་ཡིན་ན་དེ་གི་ཁོ་རིགས་གསུམ་མགོན་པོའི་རྣམ་སྤྲུལ་རེད་བསམ་ཆོག་གི་རེད་བ། འོ་དེ་རེད། དེ་གཞི་ནས་ད་དེའི་སྐབས་སུ་ང་ཚོ་དངོས་གནས་ཡི་གེ་ཤེས་མཁན་ད་དགེ་འདུན་པ་ཚང་མ་ཞིག་ཕལ་ཆེར་དཀོན་པོ་རེད་བ། ཨ་ནི་འདི་བྲིས་མཁན་དེ་ཕལ་ཆེར་དགེ་འདུན་པ་ཞིག་ཡོང་དགོས་ཀྱི་ཡོད་ར། འདི་གི་ཤུགས་རྐྱེན་ལ་བརྟེན་བྱས་དེ་འདྲ་ཆགས་ཡོད་རེད་དགོངས་ཀྱི་ཡོད་ན། དེ་ད་ཕལ་ཆེར། ད་རྒན་ལགས་ད་དངོས་གནས་རེད་ལབ་ནས་གསུང་གི་ད་འདུག་དེ་ངས་ད་ཡིན་གྱི་མ་རེད་བསམ། དེ་ད་དངོས་གནས་དེ་དེ་འདྲ་ཡིན་གྱི་རེད། ཡིན་ན་ཡང་ས་ཆ་ཧ་ལས་པ་ཆེན་པོ་གཅིག་ད་ཟུམ་ཡོད་ཀྱི་མ་རེད་བསམ་གི་འདུག་ད་སྡེ་དགེ་ཚུན་ཆད་ད་ཨ་ནི་གཅིག་མཚོ་སྔོན་པོ་གཡས་གཡོན་དེ་མགོ་ལོག་ནས་ཕར་ཁྱབ་རྒྱ་ཆེ་ནས་བ། དེ་འདྲ་འདྲ་བོ་གཡས་གཡོན་གཅིག་མ་གཏོགས་ཧ་ལས་པ་གི་ཆེན་པོ་དེ་འདྲ་གཅིག་ད་ཟུམ་ཡོད་མེད་མི་ཤེས། གང་ལྟར་ད་དེ་འདྲ་གཅིག་རེད། དེ་ནས་འདི་རེད། ཁོང་སྐུ་ཞིང་ལ་རྒྱས་ནས་ཟེར་དགོས་ར། སྐུ་གཤེགས་ནས་ཨ་ནི་གཏམ་ཕྱོགས་མེ་རུ་འབར་བའི་ཞིང་ཁམས་ནས་དྲག་པོའི་སྐུར་བཞེངས་རེད་ཟེར་ཡ་ཅིག་འདུག་བ། དྲག་པོའི་སྐུར་བཞེངས་རེད་ཟེར་དེ་འདྲ་ཡང་ཡོད་རེད། ང་ཚོ་གི་བླ་མ་རྣམ་པ་དེ་ཆོས་སྐྱོང་ལ་འགྱུར་རེད་ཟེར་ཡ་འདྲ་བོ་ད་དེ་འདྲ་དཔེ་གླིང་གེ་སར་གཅིག་པོ་ལ་གོ་དགོས་མ་རེད། དེ་གཞན་པ་དེ་འདྲ་ལ་བླ་མ་དེ་ཚོ་ནི་སོ་སོ་གི་མཛད་འཕྲིན་སངས་རྒྱས་ཀྱི་བསྟན་པ་གི་དོན་དང་སེམས་ཅན་གྱི་འགྲོ་དོན་ལ་བྱ་བ་ལས་འཕྲོ་དེ་ཚོ་ད་མི་བྱས་ནས་བ་ས་མ་རེད། ཆོས་སྐྱོང་བྱས་ནས་བྱེད་དགོས་ས་རེད་བསམ་ནས་འཁོར་སྡེ་བརྒྱད་དེ་ལ་ངོ་བོ་འཕོས་ནས་ཨ་ནི་དེ་འདྲ་བྱས་ནས་ དེ་ཁོ་བྲག་ཕུག་དཀར་བཞེངས་དེ་འདྲ་ཡོད་རེད། རྒན་ལགས་དེ་མགོ་ལོག་ལ་ཞེན་ཁོག་བྱས་ནས་གསུང་གི་མེད་པ། འདྲ་བོ་དཔེ་འདུག་ཨ། ག་རེ་ཟེར་ན་གླིང་གི་སྒྲུང་ལ་ཤ་ཞེན་ཤུགས་ཆེན་པོ་ཡོད་པ་དེ་ཚོ་འཁྲུག་པ་ཡི་ཚ་བོ་ཡོད་གསུང་གི་ད། དེ་ག་ཅི་ནས་ཡིན། དེ་མི་ཤེས་གོ། དེ་འཁྲུག་པ་ཚ་བོ་ཡོད་རེད་ཟེར་ན། ཁ་ཤས་ཅིག་ང་ཚོ་གི་རིག་གཞུང་ཡོད་བ། རིག་གཞུང་གི་ཤུགས་རྐྱེན་དཔེ་ཡོད་རེད་བ། གླིང་གི་སྒྲུང་ལ་ལྟ་ན་འཁྲུག་པ་ཚ་བོ་ཡོད་རེད་ཟེར་ན་མི་ཤེས་ད། གང་ལྟར་མི་རྒན་རྒོན་དེ་ཚོ་གི་འཁྲུག་པ་བརྒྱབ་པ་གི་སྐོར་དེ་དབྱིངས་ཆེན་པོ་འདྲ་བོ་ཅིག་དབྱིངས་ཚ་བོ་འདྲ་བོ་ཅིག་དེ་ལོ་རྒྱུས་མང་པོ་བཤད་ཅིག་ངན་སང་གི་ཨ་ཁུ་ཨ་མྱེས་གཅིག་གི་འཁྲུག་པ་འདི་འདྲ་འདྲ་འདྲ་བརྒྱབ་རེད། ཨ་ནི་གཅིག་གཅིག་གི་སྐབས་སུ་སྔོན་མ་གཅིག་འཁྲུག་པ་འདི་འདྲ་བརྒྱབ་རེད་ཟེར། བུ་གུ་དེ་ཚོ་གི་ཉན་བསྡད་པའི་སྐབས་སུ་ཨ་མ་ཡི་ག་ལ་དེ་དུས་ཚོད་དེ་ལ་ང་ད་ལྟ་འཁྲུག་པ་བརྒྱབ་ཆོག་གི་མི་འདུག་བ་ཕང་ལ། དེའི་སྐབས་སུ་ང་སྐྱེས་ཡོད་ན་ག་འདྲ་སྐྱིད་པོ་བརྒྱབ་ཡོད་ན་དེ་འདྲ་བསམ་ནས་སེམས་ཀྱི་ནང་ལ་དེ་ནས་བྲོས་ན། མ་བྲོས་བཞག་ན་སྡུག་ཅག་དཔེ་ཡོད་རེད། དེ་ནས་དེ་ལས་མི་ལ་བཟང་ངན་ཡོད་རེད་པ། མི་ཟེར་ཡ་དེ། ང་ཚོ་གི་སྐས་ཀྱི་གདང་བུ་ནང་བཞིན་མཐོ་དམན་ཡོད་རེད་བ། ཁྱོད་ལག་མ་ཁེལ་ན་ཁྱོད་རེ་གཅིག་བཞག་ན་འགྲིག་བསྡད་ཡོད་རེད། ག་རེ་བྱས་ནས་བྲོས་གི་ཡོད། ག་རེ་བྱས་ནས་མགོ་བཏགས་བྱེད་གི་ཡོད། རེ་གཅིག་བཞག་ན་ཁྱོད་རང་གི་ལག་མ་ཁེལ་ས་ཡོད་རེད་བ། དེ་གལ་ཡོད་མ་རེད་བ་ཟེར་ནས་དེ་འདྲ་སློབ་གསོ་ལོག་བརྒྱབ་ནས་བ། རེ་གཅིག་བཞག་ནས་ག་རེ་བྱེད་ག་ད། ནི་དེ་དྲན་པ་ཐོར། ཁོ་རང་གི་ཁྱོད་རྫོགས་ན་བསད་ན་གཅིག་བྱས་ན་ཅི་གཅིག་བཞག་དགོས་རེད་མ་གཏོགས་བྲོས་ནས་ག་རེ་བྱེད་ག་ཟེར་ཡ་འདྲ་བོ་དེ་ཡོད་བ། དེ་འདྲ་གི་སློབ་གསོ་གི་ནང་ལོགས་ནས་མི་དེ་ཚོ་ཤོག་ཁག་དེ་དེ་འདྲ་མང་པོ་ལབ་མཁན་གི་ཤོག་ཁག་དེ་ཚོ་གི་མི་དེ་ཚོ་འཁྲུག་པ་བུ་གུ་དེ་ཚོ་འཁྲུག་པ་རྒྱབ་མཁན་དེ་སུ་མང་རུ་ཡོད་རེད་བ། དེ་ཡོད་སྲིད་གི་རེད། དེ་ནས་སྒྲུང་གི་ནང་ལ་ལྟ་བསྡད་ན་ཡང་འཁྲུག་པ་རྐྱང་རྐྱང་དེ་སློབ་གསོ་དེ་ཀླད་པའི་ནང་ལ་འགྲོ་བསྡད་ན་བུ་གུ་ཆུང་ཆུང་ཡིན་དུས་ནས་ཡང་དེ་སུ་ཅིག་འཁྲུག་པ་བརྒྱབ་ན་ཡག་ག་ཡོད་རེད་བསམ་ཡ་འདྲ་བོ་ད་དེ་འདྲ་ཡོད་སྲིད་གི་རེད། དེ་ཅིག་ལོང་ཚ་འདུག་དེ་མི་ཤེས་ད་ཡོད་བ། ལའོ་ལའོ། དེ་འདྲ་རེད། དེ་ནས་ག་རེ་ངས་དེ་སྒྲུང་ཡིན། དངོས་གནས་བྱུང་རྒྱུ་ཡིན། ད་འདི་ད་རྩོད་པ་རྒྱག་ཡ་ཅིག་རེད་དོ། བྱས་ནས་ལས་འདི་སྒྲུང་གི་སྒྲུང་རང་ལ་བཞག་ནས་དེ་འདྲ་ད་དེ་འདྲ་གསུང་གི་འདུག་གལ་སྲིད་བོད་པའི་སྒྲུང་ཞིག་བྲིས་དགོས་ཡོད་ན་བོད་པའི་རྩམ་པ་གི་བྲོ་བ་ཁ་ཡ་གི་དེ་འདྲ་སྒྲུང་ཞིག་བྲིས་དགོས་ཡོད་ན་ད་གླིང་གི་སྒྲུང་དེ་ལ་ལྟ་དགོས་རེད་ཅེས་གསུང་གི་འདུག་འདི་ད་ང་གཉིས་ཀྱི་ཕ་གི་ཡིན་གོ། དེ་ད་ང་གཉིས་ཀྱི་གང་ལྟར་ལྡོང་གི་གདུང་རྒྱུད་རིང་མོ་ད། དཔའ་བོའི་ལོ་རྒྱུས་རིང་མོ་ད། སེམས་དཔའི་སྒྱུ་འཕྲུལ་རིང་མོ་དེ་ཚོ་རི་བོ་ཙམ་ཟིག་བཤད་ཟིན་པ་བྱས་ཤོག་དེ་གསུམ་དེ་བཞག་དགོས་རེད། ངས་ད་ལྟ་དེ་ཚོ་དེ་རགས་ཙམ་རོབ་ཙམ་འདྲ་བོ་ཅིག་བཤད་ནས། གླིང་གེ་སར་དེ་དངོས་ཡོད་ཡིན་དང་མིན། དེ་ཞིབ་འཇུག་པ་དང་ལོ་རྒྱུས་པ་གི་ལྟ་ཡ་རེད། ང་ཚོ་གི་ང་སུ་རེད་ཟེར་ན་སྒྲུང་ལ་དཔེ་འདྲིས་ཆ་ཆེན་པོ་ཡོད་རེད། ངས་བཤད་ཡ་དེ་རིང་མོ་བཞི་དེའི་ནང་ནས་སྒྲུང་དེ་བཤད་བསམ་བསྡད་ཡོད་རེད། ཡིན་ནའང་དེ་གོང་གི་དེ་ཚོ་གླེང་སློང་རྩ་བ་ཉིད་ནས་མ་བྱས་ན་དེ་ནི་སྒྲུང་ཡིན་ཤག་བྱས་ནས་སྒྲུང་དེ་རྟོག་སྒྲུང་ཡིན་ཤག་བྱས་ནས་ཨ་ནི་མི་དེ་འདྲ་ཅིག་ཡོད་མ་མྱོང་བ་ཡིན་ཤག་བྱས་ནས་འགྲོ་བསྡད་ན་དེ་བསམ་བསྡད་ཡོད་མཁན་དཔེ་མང་པོ་ཡོད་པའི་སྐབས་དེ་ལ་ང་དེ་བསམ་མེད་མཁན་ཅིག་གི་ཡང་དེ་རེད་བསམ་བཞག་ན་དེ་འོ་དེ་ཕྱོགས་དེ་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ན་ཆོ་མི་འདུག་བསམ་ནས་ངས་སྔོན་མ་དེ་ཚོ་དེ་ཅིག་གླེང་བཞག་གི་དོན་དག་དེ་དེ་ཡིན། རེད་རེད། ད་ང་གཉིས་སྒྲུང་གཅིག་གོ་བཤད་ད། ཡ་ད་སྒྲུང་གླིང་གེ་སར་གི་སྒྲུང་དེ། ག་འདྲ་ཡོད་རེད་ཟེར་ན་སྒྲུང་བ་དེ་ཚོ་ལ་ཡིན་གཅིག་མིན་གཅིག་མཁས་པ་གིས་བརྩམས་བཞག་རྒྱུ་མ་རེད་བ། ལོ་ཚིགས་མི་འདྲ་བ། ཨ་ནི་དུས་རབས་མི་འདྲ་བ། ཁོ་རང་གི་ལོ་ཚད་མི་འདྲ་བ། ཕོ་མོ་མི་འདྲ་བ། རིག་གཞུང་གི་གནས་བབ་མི་འདྲ་བ། མང་པོ་གིས་གླིང་གེ་སར་གི་སྒྲུང་དེ་ཕྱོགས་ཕྱོགས་ནས་བཤད་ཤེས་གི་འདུག་བ། དེ་བཤད་སྟངས་དེ་ལ་ད་སྒྲུང་གཅིག་པོ་རེད། ད་སྒྲུང་གི་ནང་ལ་འགྲོ་ཚར། ད་ང་གཉིས་གཞན་པ་གསུམ་དེ་སྒྲུང་ཁོ་རང་གི་ནང་ལ་ཡང་ཚན་པ་ཁ་ཤས་ཅིག་ཡོད་པ་ང་ཚོ་གི་ངོས་འཛིན་བྱེད་ཀྱི་ཡོད་རེད། ཁ་ཤས་ལ་བརྩམས་སྒྲུང་རེད། བརྩམས་སྒྲུང་དེ་གི་དམའ་ཤོས་དེ་རེད། བརྩམས་སྒྲུང་དེ་གི་དམའ་ཤོས་ཟེར་དགོས་ན་འདྲ་གི། ད་དེའི་འོག་དེ་ལ་ལྷ་སྒྲུང་ཡོད་རེད། ལྷ་སྒྲུང་ལབ་ན་གཞན་པ་གི་བརྩམས་བཞག་རྒྱུ། གཞན་པ་གི་བཤད་བཞག་རྒྱུ། གཞན་པ་གི་བླངས་བཞག་རྒྱུ་དེ་ཚོ་ངག་ཐོག་ལ་འཇུས་ནས་ཕར་བཤད་གི་ཡོད་རྒྱུ་དེ་རེད་བ། ངག་ཐོག་ལ་འཇུས་ནས་ཡི་གེ་སྒང་ནས་ངག་ཐོག་ལ་ཚུར་འཇུས། དེ་ནས་ཕར་བཤད་གི་ཡོད་པ་དེ་ལ་ལྷ་སྒྲུང་ཟེར་ཡོད་རེད། ལྷ་སྒྲུང་ནི་གཅིག་གིས་གཅིག་ལ་སློབ་སྦྱོང་བྱས་ནས་ཡོང་རྒྱུ་རེད་བ། དེའི་སྒང་དེ་ལ་བརྩམས་སྒྲུང་ཡོད་རེད། ངས་འདི་བྱས་ན། ཡ་ད་དཔའ་བོ་འདི་ཚོ་ད་ལྟ་ཨ་ནི་བརྩམས་སྒྲུང་དེ་ཚོ་མི་གཅིག་གིས་བརྩམས་བཞག་རྒྱུ་གི་བརྩམས་སྒྲུང་ཡིན་ན། དེའི་ནང་ལ་ནང་འགལ་ཡོད་མ་རེད། ནང་འགལ་ཟེར་ན་དཔའ་བོ་གཅིག་ད་ལྟ་འདི་ན་རྒྱུག་བསྡད་ཡོད་ན་རྗེས་མ་དེ་ན་ཤི་བསྡད་ཡོད་རྒྱུ་འདྲ་བོ་དང་། དེ་ནས་རྗེས་མ་དེ་ལ་ཡང་ཡར་ལངས་ནས་འགྲོ་བསྡད་ཡོད་རྒྱུ་འདྲ་བོ་དང་དེ་འདྲ་ཡོད་མ་རེད། བརྩམས་སྒྲུང་གི་རིགས་ཁ་ཤས་ཅིག་ཡོད་རེད། བརྩམས་སྒྲུང་ཡོད་ཨ། ད་བརྩམས་སྒྲུང་དང་ལྷ་སྒྲུང་གཉིས་ཀ་རེད། དེའི་སྒང་དེ་ན་ག་རེ་ཡོད་རེད་ཟེར་ན། ང་ཚོ་གི་མགོ་མ་དེ་གཏེར་སྒྲུང་ཡོད་རེད། གཏེར་སྒྲུང་། གཏེར་ སྒྲུང་ཟེར་ཡ་ཅིག་ཡོད་རེད། དེའི་འོག་དེ་ན་ད་བརྡ་སྒྲུང་ཡོད་རེད། བརྡ། ཅིག་མཁའ་འགྲོའི་བརྡ་བབས་ནས་བབས་སྒྲུང་འདྲ་བོ་ད་དེ་འདྲ་ཡོད་རེད། བབས་སྒྲུང་། ད་བབས་སྒྲུང་ལབ་བཞག་ན་འགྲིག་རེད། བརྡ་སྒྲུང་ལབ་བཞག་ན་འགྲིག་རེད། བབས་སྒྲུང་། ལྷ་དེ་ཚོ་སྒྲུང་པ་དེ་ཚོ་གི་གསང་ལ་འཛུལ་ནས་ད་དེ་ཆེ་བའི་སྐབས་དེ་ལ། དེ་ཆེ་བའི་སྐབས་དེ་ལ་ད་ང་ཚོ་གི་ད་གིན་གི་ཡི་གེ་ཡར་ནང་གི་ཆོས་ལ་འབྲེལ་བ་ཡོད་རྒྱུ་གི་སེམས་དཔའི་སྒྱུ་འཕྲུལ་རིང་མོ་ནང་ནས་གླིང་གེ་སར་དེ་ཚོ་དཔེ་དྲག་པོའི་སྐུར་བཞེངས་ནས་ཆོས་སྐྱོང་བྱས་ནས་བསྡད་ཡོད་རེད་ཟེར་ཡ་འདྲ་བོ་དེ་དང་འབྲེལ་བ་ཡོད་རེད། ད་བབས་སྒྲུང་དེ་བབས་བཞག་གི་འདུག་བ། དེ་ལྷ་འདྲ་བོ་གཅིག་གསང་ལ་བབས་ནས་ཡི་གེ་རྐང་གཅིག་ཞིག་ཡོད་མ་རེད། ད་སྒྲུང་བཤད་ནས་ད་མགོ་ནས་སྔ་མ་དེ་འདྲ་རྫོགས་མཐའ་མེད་རྒྱུ་བཤད་ནས་ད་འདི་འདྲ་བརྙན་ཕབ་སྒྲ་ཕབ་བཞག་ཡོད་ན། དེའི་རྗེས་མ་ནས་གཅིག་ལྟ་ནས་ཨ་ནི་དེ་དཔེ་ཡི་གེ་གཅིག་བྲིས། ཁོ་ཚོ་གི་བཤད་བཞག་ཡོད་རྒྱུ་དེ་ཚུལ་ཞིག་བྲིས་ན་སྒྲུང་ཡག་པོ་ཡག་པོ་གཅིག་ཁ་ཚང་རྒྱུ་གཅིག་མགོ་མ་འཁྲུག་པ་ག་འདྲ་བྱས་ནས་མགོ་བསླངས་ཡིན། བར་དུ་འཁྲུག་པ་ག་འདྲ་ག་འདྲ་བརྒྱབ་ཡིན། མཐའ་མ་ནི་དེ་ག་འདྲ་ག་འདྲ་བྱས་ནས་སྟེང་མ་ཚུར་ལེན་ཡིན། དེ་ཚོ་ཚང་མ་དེ་དེའི་སྐབས་སུ་ཁོ་ལ་ལྷ་འདྲ་བོ་བབས་ནས་ཡོད། དེ་ཁོ་ལ་ཅིག་འདབ་མ་བབས་སོང་ཟེར་ཡ་འདྲ་བོ་དང་དགའ་བདེ་བབས་སོང་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་རེད། ད་ང་ལ་ལྷ་ཅིག་གླིང་གི་དཔའ་ཐུལ་ཅིག་སུ་ཁོའི་གསང་ལ་འཛུལ་སོང་ཟེར་ཡ་འདྲ་བོ་ཅིག་དེ་འདྲ་དཀའ་ལས་ཆེན་པོ་བརྒྱབ་ནས་ད་ལྟ་ང་ཚོ་གི་ནི་ཆོས་སྐྱོང་དེ་ཚོ་རྡ་རམ་ས་ལ་བབས་ཀྱི་འདུག་བ། དེ་གནས་ཆུང་དེ་འདྲ་དང་དཀའ་ལས་ཆེན་པོ་བརྒྱབ་ནས་ཅིག་ཡར་ལངས་མར་བརྡབས་ནས། དེ་འདྲ་བྱེད་ཉེན་ཡོད་རེད། དེ་འདྲ་ཡར་ལངས་མར་བརྡབ་མར་སྒོ་ནས་ལྷོད་ལྷོད་འདྲ་བོ་བྱས་ནས་ཨ་ནི་ཅིག་གསོལ་འདེབས་ཁ་ཤས་བྱས་པའི་སྐབས་ལ་ཕར་ལྟ་ན་ཡང་ད་ལྟ་འདི་སྣང་བ་ཅིག་གནས་འགྱུར་སོང་བ་བསམ་ཡ་ཅིག་འདྲ་བོ་བྱས་ནས་ཨ་ནི་ལབ་ཉེན་དེ་འདྲ་ཡོད་རེད་སྒྲུང་། ད་དེ་ཚོ་གི་བཤད་བཞག་རྒྱུ་ད་མགོ་གི་གཏེར་སྒྲུང་ཟེར་ཡ་དང་བབས་སྒྲུང་དེ་གཉིས་ཀྱི་བཤད་བཞག་རྒྱུ་ད་བརྩམས་སྒྲུང་གི་བཤད་བཞག་རྒྱུ། བརྩམས་སྒྲུང་གི་བྲིས་བཞག་རྒྱུ་དེ་ཕར་ལྟ་ན་རྩོམ་པ་པོ་དེ་ཡི་གེ་མཁས་ནས་གི་ཅིག་སྙན་ངག་འདྲ་བོ་ལ་འགྲོ་ཡ་དེ་ད་བརྩམས་སྒྲུང་དེ་མང་ཆེ་བ་རེད། ད་ཁོ་གཉིས་ཀྱིས་བཤད་པ་གི་ཅིག་ཆི་ཟིག་ཤ་རུས་པའི་གཏིང་ཟིག་ནས་ཅིག་ཨ་མ་ཨ་མ་བསམ་ཡ་ཅིག་ཕར་འགྲོ་ས་ཡོད་རྒྱུ་དེ་ཕལ་ཆེར་གཏེར་སྒྲུང་དང་ནི་བབས་སྒྲུང་གཉིས་ཀ་རེད་བསམ་སོང་ངས་ནི། བརྩམས་སྒྲུང་མཁས་པ་ག་འདྲ་གི་བརྩམས་ན་ཡང་སྙན་ངག་འདྲ་བོ་ནང་ལ་ཕར་འཐེན་ནས་དེ་འདྲ་བྱས་ན་ད་སྙན་ངག་ཚ་བོ་བྲིས་འདུག་བ་བསམ་ཡ་ཅིག་སྒྲུང་འདྲ་གླུ་གཞས་གྱེར་འདུག་པའི་སྐབས་དེ་ལ་ཅིག་དེ་འདྲ་ད་ཁ་ཤས་ཅིག་འདུག་ད་ཡིན་ན་ཡང་ད་དངོས་གནས་དྲང་གནས་གི་ཕ་གི་ཅིག་བབས་བསྡད་ཡོད་པའི་གི་སྐབས་དེ་དུས་སུ་ཅིག་ད་ལྟ་བརྙན་མཐོང་ཡ་འདུག་བ། བརྙན་གི་ནང་ན་ཡོད་ཡ་དང་དེ་འདྲ་ཡོད་རེད། ད་ང་ཚོ་དངོས་སུ་མཐོང་སྒྲུང་པ་དེ་ཚོ་ལ་ལྷ་བབས་བསྡད་ཡོད་ནི་དེ་འདྲ་མཐོང་དགོས་ར། ད་མི་གཅིག་གི་བློ་ནས་དེ་འདྲ་ཅིག་ཡོད། ང་ཚོ་གི་རྣམ་དཔྱོད་ཀྱིས་དེ་འདྲ་ཅིག་ཡོང་དགོས་ན་ད་མ་སྲིད་པ་རེད་བསམ་ཡས་འགྲོ་དེ་འདྲ་འདུག་འོ་དེ་འདྲ་རེད། ད་གཏེར་སྒྲུང་ཟེར་ཡ་དེ་ལ་ད་གིས་མགོ་མ་སྒྲུང་གི་ནང་གི་ཧ་ལས་པ་གི་ཡག་ཤོས་འདྲ་བོ་དེ་རེད། གཏེར་སྒྲུང་དེ། གཏེར་སྒྲུང་ཨ་ནི་བབས་སྒྲུང་བརྡ་སྒྲུང་གང་ཟེར་ན་དེ། ཨ་ནི་བརྩམས་སྒྲུང་ལྷ་སྒྲུང་དེ་འདྲ་ཟེར་ནས་བཤད་གི་ནོ་སྒྲུང་རང་གི་ནང་ལ། གཏེར་སྒྲུང་ཟེར་ཡ་དེ་ད་ང་གཉིས་ཀྱིས་འདི་ནས་བཤད་ན་ཡང་གང་ལྟར་ནང་ཚན་གྱི་མི། དེའི་དོན་དག་དེ་ཧ་གོ་ནི་གི་ནང་ཚན་གྱི་མི་ཉུང་ཉུང་ཅིག་མ་གཏོགས་ཕལ་ཆེར་དེ་བོད་སྤྱི་བ་གིས་ཁས་ལེན་ནི་མ་དགོས་ཁ་བཏང་ཡ་འདྲ་བོ་གི་ཉེན་ཁ་ཡོད་རེད། ཡིན་ན་ཡང་ད་མདོར་ན་གང་ཟེར་གི་ཡོད་རེད་ཟེར་ན། སློབ་དཔོན་པདྨའི་རྣམ་སྤྲུལ་རེད་ཟེར་གི་ཡོད་རེད་བ། གེ་སར་རྒྱལ་པོ་དེ། དེ་ཡིན་ན། གཏེར་ལ་སྦ་ཉེ་དེ་གླིང་གེ་སར་ཁོ་རང་ཡིན་དགོས་རེད། གཏེར་ལ་ཕར་སྦ་ཉེ། གཏེར་ལ་སྦས་ས་དེ་ས་ཆ་ག་བ་ལ་སྦས་དགོས་རེད་ཟེར་ན། ཨ་ནི་རྫས་གཏེར་བྱས་ནས་རི་བྲག་ལུང་གཞུང་ད་ཅིག་གནས་སྒོ་དེ་འདྲ་ལ་ས་ལ་སྦས་ན་ཡང་འགྲིག་རེད། ས་གཏེར་བྱས་ནས། དགོངས་གཏེར་བྱས་ནས་སེམས་ལ་སྦས་ན་ཡང་འགྲིག་རེད། སེམས་ལ་སྦས་ན་དེ་གང་ཟག་དེ་གི་ད་དཔེར་ན་དེའི་སྐབས་སུ་གི་ཁོ་འཁོར་གཅིག་ལ་སྦས་དགོས་རེད་བ། འཁོར་གཅིག་ལ་དཔེར་ན་ནེའུ་ཆུང་ལྟ་བུ་གཅིག་ལ། ཁོའི་སྐབས་ལ་ཡོད་པའི་སྐབས་དེ་ལ་གཏེར་ལ་སྦས་དགོས་ན། གཏེར་ལ་ཕར་སྦ་མཁན་དེ་ལ་ཡང་གཅིག་མིན་གཅིག་གི་ཁོ་རང་ཉིད་ལ་ད་རྟོགས་པ་མཆོག་དང་ལྡན་པ། དེ་གི་དེ་ད་ཡིན་པ་རེད་བ་ད། ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བསྡད་ཡོད་ཉེ་ད། མཐོང་ལམ་ཡན་ཆད་ཀྱི་གང་ཟག་དེ་འདྲ་གཏེར་ཕར་སྦ་ཉེ་དེ་ད་དེ་100%ཐམ་པ་ཡིན་དགོས། དེ་མ་ཚད་པའི་ཞིག་ད་སྨོན་ལམ་འགྲུབ་པའི་གང་ཟག་ཡིན་དགོས་རེད། སྨོན་ལམ་བཏབ་ཚུལ་དེ་འགྲུབ་པ། ད་ཁྱོད་ལ་ངས་ཁྱོའི་དྲན་པ་མི་ཤིགས་པའི་ཀློང་ལ་ངས་གཏེར་འདི་སྦས་ནས། དུས་དང་གནས་སྐབས་ཁོར་ཡུག་ག་དུས་ཅིག་ལ་དེ་གི་ཆོས་དེ་ཡིན་ན་རེད། དེ་གི་སྒྲུང་དེ་ཡིན་ན་རེད། དེ་གི་འགྲོ་དོན་རྒྱས་ས་རེད་བསམ་པའི་སྐབས་དེ་ལ་ཁྱོད་རང་ས་ཆ་དེ་འདྲ་དེ་འདྲ་ལ་སྐྱེ་བ་ལེན་ནས་ཨ་ནི་ཁྱོད་རང་གི་དེ་དྲན་པ་གསོས་དགོས་རེད་ད་ཟེར། དེ་བྱས་ནས་ངས་ཁྱོད་ དྲན་པའི་ངོ་ལ་གཏེར་ལ་སྦས་གི་ཡོད་རེད་བ། ད་དཔེར་ན་གཏེར་ཕར་སྦ་མཁན་དེ་དེ་འདྲ་ཡིན་དགོས། གཏེར་སྦ་ས་གི་མི་དེ་ཡང་མ་མཐའ་ཡང་། ད་ང་ཚོ་དེ་རིག་པ་ཟེར་ཡ་དེ་ངོ་འཕྲོད་ཡོད་གི་མཁན་ཅིག་ཡིན་དགོས་རེད་ཟེར། ཡེ་ཤེས་ཀྱི་ཀློང་དུ་སྦ་དགོས་རེད་མ་གཏོགས་རྣམ་ཤེས་ཀྱི་ཀློང་དུ་སྦ་ན་སྐྱེ་ཤི་ཁ་བརྒྱུད་ནས་འགྲོ་དུས་ང་ཚོ་ལོ་ཆུང་དུས་ཀྱི་བྱ་བ་ཚང་མ་བརྗེད་འགྲོ་གི་འདུག་བ། འོ་དེ་མ་དགོས་ཁ་རྩང་གི་དོན་དག་དེ་རང་བརྗེད་འགྲོ་གི་འདུག་བ། དྲན་པ་བརྗེད་འགྲོ་གི་འདུག་བ། ཨ་ནི་སྐྱེ་བ་དེ་འདྲ་མང་པོ་བརྗེད་ན་མི་བརྗེད་པ་ཟིག་ག་བ་ཡོད་རེད། ཡིན་ན་ཡང་དེ་གི་དེ་དྲན་པ་མི་ཤིགས་པའི་ཀློང་ཟེར་ན་མ་ཟེར་ན་ཡེ་ཤེས་ངོ་འཕྲོད་ནས་ཡེ་ཤེས་ཀྱི་ཀློང་ལ་སྦས་དགོས་རེད་མ་གཏོགས། རྣམ་ཤེས་ཀྱི་སྟེང་ལ་སྦས་ཡོད་མ་རེད། དེ་འདྲ་ཟེར་གི་ཡོད་རེད། ད་ཡེ་ཤེས་དང་རྣམ་ཤེས་ཟེར་ཡ་དེ་ང་ཚོ་ཧ་མ་གོ་ག་གོ་ཅི་ག་ག་ཤེས་གི་མ་རེད་བ། ཡིན་ན་ཡང་འོ་ད་ཁོ་ཚོ་གི་གཏེར་སྒྲུང་ཟེར་ཡ་དེ་དེ་འདྲ་བྱས་ནས་ནི་དེ་གཏེར་སྟོན་དེ་ཚོ་ཡོང་དུས་ལྷ་བབས་དགོས་མ་རེད། བསང་གཏོར་དགོས་མ་རེད། ཁོ་དྲན་པ་གཅིག་གི་སོས་པའི་སྐབས་དེ་ལ་འོ་དེ་ཨ་ནི། གླིང་གེ་སར་བླ་མ་ཡིན། ཁོ་རང་སློབ་མ་ཡིན་ནས་དམ་ཚིག་མཐུན་པའི་སྐབས་དེ་ལ་གཏེར་ལ་སྦ་བཞག་ཡོད་ཀྱི་དེ་ནི་དྲན་ནས་དེ་ནི་ད་ལྟ་དེ་སྟོན་གི་ཡོད་རེད། དེ་གཏེར་སྒྲུང་རེད། ད་དེའི་འོག་གི་དེ་ད་རེས་བབ་སྒྲུང་ཡིན་ན་བརྡ་སྒྲུང་ཡིན་ན་བརྡ་གཅིག་ལ་བརྟེན་ནས་ནི་ལྷ་བསང་ལ་འཛིན་ཨ་ཅེ་ནི་བཤད་དགོས་པ་དེ་ཨ་ནི་འདི་བབ་སྒྲུང་། བབ་སྒྲུང་རེད། དེའི་འོག་གི་དེ་བརྩམས་སྒྲུང་རེད། ད་མཁས་པ་ཅིག་གིས་སྒྲུང་མང་པོ་གི་ནང་ནས་ཡ་འདི་ཚོ་འདི་ཚོ་འདི་ཚོ་འདི་འདྲ་བྱས་བཞག་འདུག་བ། གོང་བསྒྲིགས་ནས་ཨ་ད་ངས་འདི་འདྲ་འདི་འདྲ་བྱས་ཡ་ཅིག་བྲིས་དགོས་གི་འདུག་བ་ཟེར་ནས་དེ་བྲིས་རྒྱུ་རེད་བ། ཨ་ནི་ཡིག་ཐོག་ན་མེད་མཁན་དེ་ཚོ་གི་ཡང་ཡི་གེ་མི་ཤེས་ནི་དེ་ཚོ་གི་ལ་ཡང་བརྩམས་སྒྲུང་ཡོད་སྲིད་གི་རེད། ད་ག་རེ་ཟེར་ན་རྩོམ་ཟེར་ཡ་དེ་ཁོངས་གཏོགས་འདྲ་བོ་དེ་ཕ་དེ་ང་ཚོ་གི་བཟོ་རིག་པའི་ཁོངས་གཏོགས་རེད་བ། བཟོ་རིག་པ་གི་ཁོངས་གཏོགས་རེད། གཅིག་བཟོ་གི་ཡོད་རེད་བ། དྲན་པ་ནི་གཅིག་བཟོ་གི་ཡོད་རེད་བ། ཨ་ནི་དེ་འདི་དེ་གི་ཡི་གེ་མ་ཤེས་ན་ཡང་བློ་ནས་གོ་སྒྲིག་ཅིག་བྱས་ནས་ཨ་ནི་ཐུང་ཐུང་ཅིག་ཁོ་བརྩམས་ནས་དེ་འདྲ་བཤད་སྲིད་གི་ཡོད་ཡང་སྲིད་གི་རེད། དེ་ཧ་གོ། གཏེར་སྒྲུང་སྦས་ས་དེ་བརྩམས་སྒྲུང་གི་རྩོམ་པ་པོ་ཆགས་རེད། དེ་ད་ཕལ་ཆེར་ཧ་གོ་མ་རེད་ད། དེ་ད་ཀ་བ་ཀ་བ་དེ་བྲི་མཁན་ཡོད་རེད་ད། ཡི་གེ་བྲི་མཁན་ཡོད་རེད་ད། ཡིན་ན་ཡང་ཁོ་དེ་གཏེར་སྒྲུང་ཡིན་པ་དང་བརྩམས་སྒྲུང་ཡིན་པ་དེ་ཕལ་ཆེར་ཕར་ལྟ་བ་ཙམ་གྱིས་ཧ་གོ་རེད་ད། དེང་རབས་ཀྱི་རྩོམ་གཤིས་མང་པོ་ཡོད་མཁན་དེ་འདྲ་ཡིན་ན་ད་བརྩམས་སྒྲུང་རེད་བ་ད། དེ་ཡི་གེ་ཡག་པོ་མི་ཤེས་ནི། ད་དཔེར་ན་ཡི་གེ་ཡག་པོ་ཤེས་མི་ཤེས་ཀྱི་དོན་དག་མ་རེད། བྲིས་བསྡད་ཡོད་པའི་སྐབས་དེ་ལ་ང་ཚོ་སྒྲུང་གཏེར་མགུར་རྒྱལ་མཚན་ཟེར་ཡ་ཅིག་ཡོད་རེད། དེ་སྒྲུང་བྲིས་མཁན་མགུར་རྒྱལ་མཚན་ཟེར་ཡ་ཅིག་ད་ལྟ་སྐུ་གཤེགས་ཚར་རེད། རབ་ཟིན་ནས་ཏུ་ལེ་འདྲ་བོ་ཅིག་རེད་རེད་ནས་དེ་འདྲ་བྱས་བསྡད་ཡོད་ན་ཡང་འོ་ད་ཤོག་གཅིག་དང་སྨྱུ་གུ་གཅིག་ཁྱེར་ཤོག་ལབ་པའི་སྐབས་ལ་གཅིག་བཞག་པའི་ཡིག་ནོར་རྐང་གཅིག་མེད་རྒྱུ། བཟོ་བཅོས་རྐང་གཅིག་རྒྱབ་མི་དགོས་རྒྱུ། རང་ཆུ་ཉག་མ་ནང་བཞིན། ཡང་མིན་ན་དགྲ་ལོང་དགྲ་ལོང་དགྲ་ལོང་ད་དགྲ་ལོང་། ངའི་ལག་པ་འདར་ནས་བྲི་ཐུབ་ཀྱི་མི་འདུག་དགྲ་ལོང་ང་ངས་དྲན་སོང་དྲན་སོང་ཟེར་ཏེ། ཧ་ལས་པ་དགྲ་ལེན་བཞག་ན་ཁོ་ཚིག་ནག་དང་བཅས་པ་ཞེས་བར་ན་སྒྲུང་གི་གླུ་ལེན་ཡ་འདུག་བ། དེ་དང་བཅས་པ་ཡིས་འགྲོ་བཞག་ནས་ཡོད་བ། འོ་དེ་འདྲ་ཡོད་རེད། ཡི་གེ་རྐང་གཅིག་མི་ཤེས་ནི་ད་ཡེ་ཤུ་གི་སྒྲུང་པ་ད་ཡ་ར་དེ་ཚོ་གི་སྒྲུང་པ་དེ་ཚོའི་ནང་ན་ཡི་གེ་རྐང་གཅིག་མི་ཤེས་ནི་རྒན་རྒོན་དེ་འདྲ་ལ་འོ་ད་རང་སྒྲ་ཐག་སྒྲ་ཕབ་བཞག་རྒྱུ་དེ་འདྲ་སྒྲུང་ལེ་ཚན་ལེ་ཚན་ལེ་ཚན་བྱས་ནས་ཕབ་བཞག་ན། དེ་ཚོ་ཟླ་བ་ཁ་ཤས་ཀྱི་རྗེས་ནས་ཡང་བསྐྱར་ལེན་བཅུག་ན་ཡང་གཅིག་པ་ཡིན་རྒྱུ། ཨ་མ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 ་ད་དེ་ཧ་ལས་པ་ཡོད་རེད། བརྩམས་སྒྲུང་དེ་འདྲ་ཡག་པོ་དཔེ་ཡོད་རེད་ད། དཔེར་ན་ང་ཚོ་གི་སྒྲུང་སྐད་གྲགས་ཅན་ཧོར་གླིང་གཡུལ་འགྱེད་ཀྱི་སྟོད་ཆ་སྨད་ཆ་གཉིས་ཀ་ཟེར། ཧོར་གླིང་གཡུལ་འགྱེད་དེ་ད་སྒྲུང་སྐད་གྲགས་ཆེ་ཤོས་དེ་རེད་བ། འོ་ད་དེ་ཚོ་ད་མང་ཆེ་བ་མཁས་པ་རྣམ་འདྲ་འདྲ་དེ་ཚོ་གི་བོད་ཀྱི་རིག་གཞུང་སྐྱོབ་ཡག་གི་ཆེད་དུ་བོད་ཀྱི་རིག་གཞུང་གི་ནང་ནས་ཡང་འདི་ཆོས་ལུགས་དང་འབྲེལ་བ་དེ་དེའི་སྐབས་སུ་རིག་གནས་གསར་བརྗེ་ཆེན་པོ་གི་འགོ་སྔ་མ་དེ་རེད་བ། ཆོས་ལུགས་ཚང་མ་རྩ་མེད་བཟོ་བསྡད་ཡོད་པའི་སྐབས་དེ་ལ་སྒྲུང་གི་ནང་ལ་ཕར་འཛུལ་ནས་བྱེད་དགོས་ཀྱི་འདུག་བསམ་ནས་སྒྲུང་པ་མང་པོ་སྐད་བཏང་། སྒྲུང་པ་མང་པོ་གི་སྐད་བཤད་བསྡད་པ་དེ་ཚོ་ཁོ་ཚོ་གི་ཡིག་ཐོག་ལ་བཞག་ནས་མཁས་པ་བླ་མ་དེ་འདྲ་ད་འདི་སུ་ལྷག་བསྡད་ཡོད་རྒྱུ་དེ་ཚོ་གི་དགུ་རོང་རྒྱལ་སྲས་ཚང་ལྟ་བུ་དེ་འདྲ་གི་ཧོར་གླིང་གཡུལ་འགྱེད་ཀྱི་སྒྲུང་ཆེ་ཚུལ་དེ་འདྲ་ཚིག་གི་ལྷག་པར་དུ་དེའི་ནང་གི་སྟོད་ཆ་དེ་ཁོ་ཚོ་གི་ད་ཙམ་རེད་ཟེར་ན་རྒྱུ་ཆ་ད་ཡོད་རེད། སྒྲུང་པ་ཚོ་གི་སྒྲུང་བཤད་བསྡད་རེད་བ། ཡིན་ན་རྒྱུ་ཆ་གི་ནང་ནས་གཙོ་བོ་དེ་ཁོ་ཚོ་གི་ཙམ་གི་ཕ་གི་ནུས་ཤུགས་དེ་འབུར་དུ་ཐོན་ནས་དེ་འདྲ་བྱས་ཡོད་རེད། ད་ད་ལྟ་གི་ནང་ནས་ཆེས་ཡག་ཤོས་འདྲ་བོ་དེ་ཨ་ནི་དེ་ཚོ་དགོངས་གཏེར་དང་ནི་དེ་ཚོ་གཏེར་སྒྲུང་དང་ནི་དེ་ནི་བབ་སྒྲུང་དང་ནི་ད་དེ་གི་བརྩམས་སྒྲུང་དང་ནི་ལྷ་སྒྲུང་དེ་ཚོ་གི་ནང་ནས་ཡག་ཤོས་ངོ་མ་དེ་གང་རེད་ཟེར་ན། ད་རེས་བརྩམས་སྒྲུང་དེ་ཆགས་སྲིད་གི་རེད་ཟེར་གོ་རེད། ག་རེ་ཟེར་ན་སྒྲུང་པ་མང་པོ་གི་ད་གཏེར་སྒྲུང་ཡིན་ན་རེད། ཁོ་ད་བབ་སྒྲུང་ཡིན་ན་རེད། གང་ཡིན་ན་སྒྲུང་པ་མང་པོ་ཅིག་ཚུར་བསྡུས་ནས་མཁས་པ་མང་པོ་གི་ཕ་དེ་ལ་རྒྱན་བཏགས་ནས་བ། སྒྲུང་ཅིག་བཟོ་བཞག་ཡོད་རེད། ད་དེ་ཧོར་གླིང་གཡུལ་འགྱེད་ཀྱི་སྟོད་ཆ་སྨད་ཆ་གཉིས་ཟེར་ནས་ཆེན་པོ་སྤེལ་ཡོད་རེད། དེའི་ནང་གི་སྟོད་ཆ་དེ་ལྷག་པར་དུ་མཁས་པ་མང་པོ་ཡོད་པའི་སྐབས་རེད། ལའང་དེ་འདྲ་དེ་དམིགས་བསལ་གྱི་གླིང་གི་སྒྲུང་དང་སྒྲུང་གི་དབྱེ་བ་དེ་ངོ་སྤྲོད་བྱེད་དགོས་བྱུང་ན་ད་ལེ་ཚན་གཉིས་གསུམ་བཟོས་ཏེ་ང་ཡི་གོ་ཡག་པོ་བཟོས་སོང་བ་དེ་ཡག་པོ་རེད། སྐད་ཡོད་མ་རེད། ངས་སྐད་ཆ་བཤད་བཞག་པ་འདི་ཚོ་དེ་བ། སྒྲུང་ཟེར་བ་དེ་གླིང་གི་སྒྲུང་རེད། ད་ཚང་མ་གླིང་གི་སྒྲུང་རེད། ངས་བཞི་དེ་གླིང་གི་སྒྲུང་བཤད་གི་ཡོད། གླིང་གེ་སར་གྱི་སྒྲུང་། གླིང་གེ་སར་གྱི་སྒྲུང་དེ་ལ་དེ་འདྲ་རྣམ་པ་བཞི། ལྷ་སྒྲུང་དང་པོ་དེ་ལ་སེམས་དཔའི་སྒྱུ་འཕྲུལ་རིང་མོ། ལྡོང་གི་གདུང་རྒྱུད་རིང་མོ། དཔའ་བོའི་ལོ་རྒྱུས་རིང་མོ། ལྷ་སྒྲུང་སྙན་ངག་རིང་མོ་ཟེར་ནས་ཨ་ནི་དེ་འདྲ་གི་གླིང་གེ་སར་གྱི་སྒྲུང་དེ་ལ་ངས་རྣམ་པ་བཞི་བྱས་ནས། དེའི་ནང་གི་སྒྲུང་དེ་ཁོ་རང་ཡང་སྒྲུང་ཁོ་རང་ལ་ཡང་གཏེར་སྒྲུང་གཅིག་ཨ་ནི་ད་བབ་སྒྲུང་གཅིག་བརྩམས་སྒྲུང་གཅིག་ལྷ་སྒྲུང་གཅིག་བྱས་ནས། སྒྲུང་གཅིག་པོ་གི་ནང་ལ་ཡང་གླིང་གེ་སར་གྱི་སྒྲུང་གི་ནང་ལ་ཟེར་ཡོད་ད། གླིང་གེ་སར་གྱི་སྒྲུང་གཅིག་པོ་བཤད་གི་ཡོད། ངས་ད་རེས་སྒྲུང་ཟེར། གླིང་གི་སྒྲུང་དེ་ཆ་ཚང་ནང་ཚུད་ཀྱི་ཡོད་ར། ཆ་ཚང་དེ་གླིང་གེ་སར་གྱི་སྒྲུང་གཅིག་པོ་བཤད་གི་ཡོད། གླིང་གེ་སར་གྱི་སྒྲུང་གཅིག་པོ་དེ་ལ་དེ་གི་གཏེར་སྒྲུང་གཅིག་བབ་སྒྲུང་གཅིག་ཨ་ནི་བརྩམས་སྒྲུང་གཅིག་ལྷ་སྒྲུང་གཅིག་ལྷ་ལབ་ན་ད་ཧ་གོ་གི་འདུག་བ། དེ་ཁོ་དེ་གཏེར་སྒྲུང་ཡིན་ན་རེད། བརྡ་སྒྲུང་ཡིན་ན་རེད། ད་བབ་སྒྲུང་ཆེན་པོ་དེ་ཡིན་ན་རེད། ཨ་ནི་བརྩམས་སྒྲུང་ཡིན་ན་རེད། ངས་ལྷ་བཞག་གི་རེད་ད། ལྷ་ནི་ཨ་ནི་ངས་ཚུར། དེ་ཚང་མ་གཅིག་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། དེ་ཚང་མ་གཅིག་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། གཅིག་ལབ་ན་གནས་ཚུལ་དཔེ་མི་སྲིད་པའི་ལོགས་ཀ་རེད་བ། གནས་ཚུལ་ལོགས་ཀ་ཡིན་ན་ལོགས་ཀ་རེད་བ། ད་གཅིག་དེ་ངས་ཆོས་ཟེར། གཅིག་གིས་ངས་ད་ངེད་ཀྱིས་སྦས་པ་ཆ་བཞག་ར། ངེད་ཀྱིས་སྦས་ནས་རྒན་ལགས་ཀྱིས་དྲན་པ་གསོས། འདི་མ་ཕམ་ཉེས་འདི་གིས་ཕབ་བྱས་ད་འདི་རྩོམ་སྒྲུང་ཆགས་ས། རྩོམ་སྒྲུང་ཆགས་ནས་ཨ་ནི་གཅིག་གིས་མ་ངག་རྒྱུན་ནས་བཤད་པ་ཡིན་ཟེར་ན་སྒྲུང་གཅིག་ཆགས་ཡོད་ར། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། ངས་ཕབ་བསྡད་ཡོད་པའི་སྐབས་ལ་ངས་དེ་ཁོ་རང་གི་དེ་ག་རེ་རེད་ཟེར་ན་གཏེར་སྒྲུང་རེད་ཟེར། ངས་དེ་འདི་མི་དེ་ས་ལ་འགྲོ་ནས་ཁོས་བཤད་བསྡད་ཡོད་པའི་སྐབས་ལ་ཁོ་ལ་ཁེ་ན་ལྷ་སྒྲུང་རེད། ག་རེ་ཟེར་ན་གཏེར་སྒྲུང་དེ་ཁོས་ལྷབ་ཡོང་རེད་ཟེར། ཁོ་དེ་ལྷ་སྒྲུང་གི་སྒྲུང་པ་རེད། སྒྲུང་པ་གི་རིན་ཐང་ཁ་ཁ་རེད། སྒྲུང་པ་ལ་ལྟ་སྟངས་ང་དེ་ཨ་ནི་ཁོ་གཏེར་སྒྲུང་རེད། ངས་བཤད་བསྡད་ཡོད་པའི་སྐབས་དེ་ལ་གཏེར་སྒྲུང་རེད། ངས་གཏེར་སྒྲུང་དེ་ཡིག་ཐོག་ལ་བྲིས་བཞག་ཡོད་པའི་སྐབས་དེ་ལ། ཡིག་ཐོག་ལ་བྲིས་བཞག་ཡོད་པའི་ཁྱོད་ཟིན་བྲིས་རྒྱབ་ནི་རེད་དེ། ཁོ་རྩོམ་པ་པོ་ཆགས་ར། ད་རྩོམ་པ་པོ་ཟེར་རེད། རྩོམ་པ་པོ་ཆགས་རེད། ཡིན་ན་ཡང་ཁོ་ཟིན་བྲིས་རྒྱབ་ནི་རེད། ད་མདོར་ན་ངི་དེ་ཁྱོད་ཡིག་ཐོག་ལ་ཕབ་ནི་རེད། ད་མདོར་ན་ཡི་གེ་བ་རེད། ཁོ་ཡི་གེ་བ་རེད་བ། ད་ཡིན་ན་ཡང་ཁོ་དེ་ཁོ་རང་གི་བརྩམས་རྒྱུ་མ་རེད་བ། ད་བརྩམས་སྒྲུང་ཆགས་གི་མ་རེད། བརྩམས་སྒྲུང་ཟེར་ན་དེ་ཁོ་རང་གི་བསམ་བློ་བཏང་ནས་ཨ་ནི་འདི་འདི་བྱེད་དགོས་ས་རེད། དེ་མ་རེད། ཨོ་ད་དེ་འདི་སུབ་བཞག་དགོས་ས་རེད། མིན་འདི་འདྲ་བྱས་ནས་ང་ཚོ་གཏེར་སྒྲུང་ཡིན་ན་བཟོ་བཅོས་རྐང་གཅིག་རྒྱག་གི་མ་རེད་བ། དེ་འདི་ལ་ཡི་གེ་བ་གི་བཟོ་བཅོས་རྒྱག་ཡོད་མ་རེད། ཡིག་ནོར་གཅིག་བརྒྱབ་ན་བརྒྱབ་རེད་མ་གཏོགས། དེ་རེད། ད་རྩོམ་སྒྲུང་ཡིན་ན་དེ་རྩོམ་འབྲི་བའི་ཧ་ལས་པ་མང་པོ་བྲིས། དེའི་ནང་ནས་ཐུང་ཐུང་ཅིག་ཡར་འཐེན་མར་འཐེན་དེ་འདྲ་བྱས་ནས་རྩོམ་རྒྱབ་དགོས་རེད་བ། དེ་རེད། ད་དེ་ཕ་གིའི་ལག་པ་ལ་སླེབས་ནས་ཕ་གི་གི་ལྷབ་ནས་བཤད་དགོས་པའི་སྐབས་སུ་ཁོ་ལྷ་སྒྲུང་བ་རེད། ཁོ་བཤད་རྒྱུ་དེ་གཏེར་སྒྲུང་ཡིན་ན་ཡང་ཁོ་སྒྲུང་བ་དེ་ལྷ་སྒྲུང་བ་རེད། ག་རེ་ཟེར་ན་ཁོ་ངག་ཐོག་ལ་འཇུས་ནས་ཕར་ལབ་བསྡད་ཡོད་རྒྱུ་དེ་རེད་བ། འོ་དེ་འདྲ་རེད། ཡིན་ནའི་སྒྲུང་གཅིག་འདི་ཚོ་རྒྱུད་ཚང་མ་བརྒྱུད་ནས་བཤད་ཐུབ་ར། ད་བརྩམས་སྒྲུང་ཟིག་དེའི་ནང་ན་ཡོང་གི་མ་རེད། བརྩམས་སྒྲུང་ཟིག་ཡོང་གི་མ་རེད། འདི་རྩོམ་པ་པོ་རེད། མི་དེ་རྩོམ་པ་པོ་རེད། དེ་ཡི་གེ་འབྲི་མཁན་དེ་རྩོམ་པ་པོ་རེད། ད་དེ་སྒྲུང་དེ་བརྩམས་སྒྲུང་མ་རེད། གཏེར་སྒྲུང་ཡིག་ཐོག་ལ་ཡོད་རྒྱུ་རེད། ད་དེ་གོ་ཚོད་ལ་ང་རང་གི་གནས་ཚད་ག་ལ་གང་འཚམ་མེད་ན་གོ་ཡག་པོ་ཚོད་སོང་རེད། ལའོ་དེ་གི་མཇུག་མ་དངོས་གནས་བྱས་ན་གླིང་རང་གི་འདི་བྱས་སྒྲུང་འདི་སྒང་ལ་ང་རང་གིས་ཉམས་ཞིབ་བྱས་རྒན་ལགས་མཉམ་དུ་བགྲོ་གླེང་དང་མཉམ་དུ་བྱས་བྱས་བྱས། རེད་རེད་རེད། ལེ་ཚན་ཡང་ཁ་ཁ་ཅིག་བཟོས་ན་ཡག་པོ། ཨོ་དེ་ཡག་རེད། ལའོ་རྒན་ལགས་ང་ད་ད་ལྟ་དམིགས་བསལ་ད་གླིང་གི་སྒྲུང་འདི་ཕར་བཞག་ནས་རེད་བ། ང་ཚོ་དམིགས་བསལ་གྱི་ད་ལྟ་ཁ་བཤད་ནང་ལོགས་ལ་ད་ཁ་བཤད་ཀྱི་བརྒྱུད་ནས་སྤྱི་ཚོགས་ཀྱི་གནས་སྟངས་དང་མང་པོ་ཅིག་ད་ཁ་ཐུག་གསུང་མི་དགོས་བྱས་ཡང་འདི་གི་བརྒྱུད་ནས་བེད་སྤྱད་བྱས་མང་པོ་གསུང་ཐུབ་ཀྱི་ཡོད་ར། རྒན་ལགས་བོད་ལ་དམིགས་བསལ་ཁ་བཤད་དང་དེ་འདྲའི་མང་པོ་གནང་ཡས་ཀྱི་ཉམས་མྱོང་ཡོད་དུས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དམིགས་བསལ་ད་དེ་འདྲའི་ཆོབ་དགོས་མཁན་དེ་འདྲ་བྱུང་ཡང་བྱུང་བ་རེད། ཡིན་པ་ཡིན་ནའི་ཁ་བཤད་རང་གི་སྒྱུ་རྩལ་རང་སྒང་ལ་འགྲོ་མཁན་ཕལ་ཆེར་ཉུང་ཉུང་རེད་བ། དེ་གི་རྒན་ལགས་ཀྱིས་སོ་སོའི་གི་གཟིགས་སྟངས་དེ་ག་འདྲ་བྱུང་སོང་། ད་ལྟའི་བཙན་བྱོལ་ནས་ཡིན་ན། སྒྱུ་རྩལ་ནས་ཆབ་སྲིད་ལ་མ་འདྲེས་ནས། སྒྱུ་རྩལ་རང་ངོམ་ནས་ཨ་ནི་རྩེད་མོ་རྩེ་ཡ་དང་ཡིན་ན་ཡང་ཅིག་སྤྱི་ཚོགས་ལ་ཡ་ཕན་པ་ཡོད་རྒྱུ། སྤྱི་ཚོགས་ཀྱི་མི་གིས་ཉན་ན་ཅིག་དོན་དག་དེ་ཨ་ཡེ་དེ་ད་སྒྲུབ་ཉན་ས་མ་རེད། ད་འདི་སྒྲུབ་དགོས་ས་རེད་ད་བསམ་ཡ་འདྲ་བོ་དེ་འདྲ་ཟུར་ནས་བལྟས་ན་མ་གཏོགས། བོད་པ་གི་འདི་ལ་ལེན་ནས་ད་ང་ཚོ་གི་བཙན་བྱོལ་གི་ནང་ནས་ད་སྦས་ནས་བཤད་ཡ་འདྲ་བོ་དེ་དགོས་ས་མ་རེད། ག་རེ་ཟེར་ན་རྒྱ་མི་ལ་བཤད་བསམ་ན་ནི་མངོན་སུམ་དོད་པོ་གི་དམར་གཞུང་ལ་བཤད་བསམ་ན་ཨ་ནི་མངོན་གསལ་དོད་པོ་གི་ང་ཚོ་འདི་འདྲ་འདི་འདྲ་བྱུང་སོང་། ཨོ་དེ་ད་ལྟ་སྡེ་དགེ་གི་དོན་དག་འདྲ་བོ་དེ་འདྲ་ཡིན་ན་མངོན་གསལ་དོད་པོ་གི་ཕར་བཏོན་ནས་སྐད་ཆ་དམར་རྗེན་བྱས་ནས་དམར་ཧྲང་ཧྲང་བྱས་ནས་བཤད་ན་ཡང་ང་ཚོ་བཤད་ཆོག་ཡ་གི་ཐོབ་ཐང་འདུག་བ་དེ། དེ་བཤད་ན་རེད། དེ་ནས་བོད་པ་གི་ནང་ཚན་གི་ཆབ་སྲིད་རྙོག་འཛིང་བཅུག་པ་དེ། ང་ཚོ་གི་སྒྱུ་རྩལ་གི་ནང་ལོགས་ལ་སྤྲད་ནས་ཅིག་བཤད་ཁ་ཡིན་ན་ཕྱོགས་གཅིག་ཆགས་འགྲོ་གི་རེད། ཕྱོགས་གཅིག་ག་རེ་བཤད་ན་ཕྱོགས་གཅིག་གི་གོ་བ་ལེན་ན་ཨོ་དེ་ང་ས་ལ་བསྟོད་པ་འཐེན་གི་མི་འདུག་བ། སྨད་པ་འཐེན་གི་འདུག་བ། ཕ་གི་ས་ལ་ཅིག་བསྟོད་པ་འཐེན་གི་འདུག་བ་བསམ་ནས་ཚུར་ཡིན་ན་སོ་སོ་རང་ཉིད་དེ་ལ་སྐད་ཆ་ག་རེ་ཡིན་ན་དཔེ་མི་སྲིད་པའི་གི་ཕྱོགས་ཞེན་ཚ་བོ་ཆེ་བཞག་ཡོད་ན་ཡོད་རེད་མ་གཏོགས་ཟུར་ཟ་ཅིག་ཕྱོགས་གཉིས་ཀ་ལ་ཟུར་ཟ་ཅིག་ཆེ་བཞག་ཡོད་ན་ཡང་། ང་ལ་ཆེ་གི་འདུག་བ་བསམ་ཡ་ཅིག་མ་གཏོགས་ཨོ་ངས་གཉིས་ཀ་ལ་ཆེ་གི་འདུག་བ་བསམ་གི་མ་རེད་བ། བྱས་ཙང་འདིའི་ནང་ལ་ཨ་ནི་ཅིག་ཁོ་བོད་མི་རིགས་སྤྱི་ཁྱབ་ཡོངས་ལ་བསམ་བློ་བཏང་མཁན་ཅིག་ཡིན་ན། བོད་མི་རིགས་ཀྱི་ཤི་དང་གསོན་གི་དུས་ཚོད་ལ་སླེབས་བསྡད་ཡོད་པའི་སྐབས་འདི་ལ་ནང་ལོགས་ཀྱི་ཆབ་སྲིད་རྫོར་པོ་ཅིག་དེ་འདྲ་གི་ནང་ལ་གཙང་མ་གཙང་རྐྱང་གི་བོད་ཀྱི་སྒྱུ་རྩལ་ལ་སོགས་པ་འཐེན་པ་ཡིན་ན་ཡོད་བ། ད་དེ་དཔེ་མི་སྲིད་པའི་གི་དེའི་ལག་ཆ་དེ་ཆགས་འགྲོ་བ་གི་ཉེན་ཁ་ཡོད་རེད་བ། སྒྱུ་རྩལ་དེ་གཙོ་བོ་ཆགས་ཡ་ཉེན་ཁ་རེད་གསུངས་པ་རེད། སྒྱུ་རྩལ་གཙོ་བོ་རེད། ད་ནི་དེ་ནི་སྒྱུ་རྩལ་པ་གི་དེ་ཚོ་ལ་མི་མང་གི་ལྟ་ཚུལ་ཡང་དག་པ་མེད་རྒྱུ། ད་ལྟ་ཡག་པོ་ཁྱོན་ནས་མི་འདུག་བསམ་གི་འདུག་ད་ལྟ་དེ་འདྲ་ད་དགོས་ཡ་མི་འདུག་བཙན་བྱོལ་ནང་ནས་ཅིག་དར་སྤེལ་བྱེད་ཐུབ་ན་ང་ཚོ་སྤྱི་ཚོགས་ཀྱི་སྟེང་གི་འགྲོ་སྟངས་མ་འགྲིག་ག་ཡོད་རྒྱུ། དཔེར་བླངས་ན། སློབ་སྦྱོང་གི་སྒང་དེ་ལ་ཅིག་ཁ་བརྡ་བཤད་པའི་སྐབས་དེ་ལ་ཡིན་ན་རེད། ད་ཁ་རྩང་ཁེ་ཉིན་གཅིག་ལ་རྒྱ་གར་གི་བུ་མོ་དེ་གི་དོན་དག་ལ་ང་ཚོ་བོད་པ་གི་བུ་མོ་གཅིག་རེད། ས་ཆ་ག་བ་ནས་ཡིན་མི་ཤེས། རྒྱ་གར་གི་ཨ་ནེ་ཆུང་ཆུང་དེ་གི་དོན་དག་དེ་ལ་གཏམ་བཤད་ཡག་པོ་དཔེ་མི་སྲིད་བྱེད་གི་འདུག་བུ་མོ་དེ། ཡིན་ན་ཡང་སྐད་རིགས་སྤྲད་ཤོར་ནས་ད་དབྱིན་སྐད་ད་སྤྲད། རྒྱ་གར་སྐད་ད་སྤྲད་ནས་ཨ་ནི་བོད་རང་གི་ཐ་སྙད་ཡག་པོ་གི་མ་འདང་ནས་ཡོད་བ། དེ་འདྲ་མང་པོ་ཅིག་དེ་འདྲ་ལ་ཅིག་སྤྱི་ཚོགས་ལ་ཟུར་ཟ། ང་ཚོ་སྐད་གཙང་མ་ཅིག་བཤད་དགོས་རེད། ད་སྐད་རིག་པ་སྤྲད་ནས་རྒྱ་གར་སྐད་ད་སྤྲད་ནས་ང་ཚོ་བོད་སྐད་ཉམས་ན་ཉམས་རེད། དབྱིན་ཇི་སྐད་ད་སྤྲད་ནས་བོད་སྐད་ཉམས་ན་ཉམས་རེད། མི་གེ་ནི་རྒྱ་མི་སྐད་ལ་སྤྲད་འདྲེས་ནས་ཨ་ནི་སྤྲད་བྱས་ནས་ཨ་ནི་བོད་སྐད་ཉམས་ན་ཉམས་རེད། དེ་ང་ཚོ་རྟ་ཅིག་ཡིན་ན་རྐང་ལག་ལ་ཐག་པ་བཏགས་ཡ་དེ་གསེར་གི་ཐག་པ་གི་བཏགས་ནས་འགྲོ་མ་བཅུག་ན་གཅིག་པ་རེད། དངུལ་གི་ཐག་པ་གི་བཏགས་ནས་འགྲོ་མ་བཅུག་ན་གཅིག་པ་རེད། ཨ་ནི་ཐག་པ་དངོས་གནས་གི་འཇིམ་པོ་གི་ཐག་པ་གི་བཏགས་ནས་ལྕགས་གི་ཐག་པ་གི་བཏགས་ནས་འགྲོ་མ་བཅུག་ན་གཅིག་པ་རེད་བ། དེ་ང་ཚོ་རང་གི་སྐད་ཡིག་དེ་ག་ནས་ཉམས་ན་རེད། ཉམས་སྟངས་ག་འདྲ་བྱས་ནས་ཉམས་ན་ཉམས་སོང་ན་ཉམས་རེད་བ། ད་བྱས་ཙང་དེ་འདྲ་གི་སྐོར་དེ་ལ་ང་ཚོ་གི་ཡར་སྐུལ་བཏང་ཡ་གི་ཅིག་ཕ་ཁ་ཤགས་ཡིན་པ་གང་ཞིག་ལ། དེ་ཁ་ཤགས་ཡིན་ན་རེད། བཞད་གི་རེད། ད་དེ་འདྲ་སྒྱུ་རྩལ་གི་དེ་འདྲ་གི་ཡར་སྐུལ་བཏང་ཡ་དང་། དེ་ནས་ང་ཚོ་མི་རིགས་གཅིག་ཞེད་སྣང་གི་ཆེ་ས་ལ་སླེབས་བསྡད་ཡོད་ན་ཡང་གཞོན་སྐྱེས་དེ་ཚོ་ལ་ཚོར་བ་མེད་ནས་ཅིག་ཆང་རག་འཐུང་ཡ་འདྲ་བོ་ད་ཐ་མག་ནག་པོ་འཐེན་ཡ་འདྲ་བོ་ད་རྒྱ་གར་དེ་ག་ན་རྩྭ་འདྲ་མི་འདྲ་འཐེན། ད་ཁྱོད་ཁྱེད་སང་ཁྱིམ་ཚང་གི་འཇོན་གི་ཡོད་མ་རེད། ད་ཁྱེད་སང་ཁྱིམ་ཚང་ཉེན་ཁ་ལ་སླེབས་རེད་ད་ཟེར་ན། དེ་ད་ངས་དེ་ཚོ་སྤངས་ནས་ངས་ཤུགས་རྒྱབ་གི་རེད་ད་ཟེར་ནས། ང་ཚོ་མི་རིགས་འདི་འདྲ་ལ་སླེབས་བསྡད་ཡོད་ར། མ་ཁྱོད་ཁྱིམ་ཚང་གི་འཇོན་གི་ཡོད་མེད་ལ། མི་རིགས་འདི་འདྲ་སྐྱ་ཆད་ངོ་སྡུག་ལ་སླེབས་བསྡད་ཡོད་རེད། ད་ཁྱོད་དེ་འདྲ་བྱས་ནས་གཉིད་བསྡད་ན་ཁྱོད་གཉིད་འདི་གཉིད་ཕ་གི་གཉིད་འདི་འཁྱམ། དེ་ནི་ད་སུས་བྱེད་གི་རེད་ར། དེ་ནི་རྒན་རྒོན་དེ་ཚོ་སེམས་ཤུགས་ཆག་གི་རེད། རྒན་རྒོན་དེ་ཚོ་སེམས་ཤུགས་མ་ཆག་ན་རྒན་རྒོན་ཤི་དུས་རྫོགས་བསྡད་ཡོད་ན་ད་ཚར་རེད་ད། དེ་འདྲ་ལ་གཞོན་སྐྱེས་ལ་དེ་འདྲ་འཁྲབ་སྟངས་དེ་ཚོ་བསླབ། གཞོན་སྐྱེས་གཞོན་སྐྱེས་ལ་སེམས་ཤུགས་སྤར་ཡ། འོ་དེ་འདྲ་འདྲ་བོ་ཅིག་བྱེད་ཡ་ཡོད་མི་སྲིད་པ་མ་རེད། ཡིན་ན་ཡང་ཨ་ན་ཁྱོད་རང་གིས་འཁྲབ་ཤེས་གི་འདུག་བསླབ་ཤེས་གི་འདུག་ཨ་ནི་བསླབ་མྱོང་ཡོད་པས་ལབ་ན་བསླབ་མྱོང་མེད། ངས་དེ་ཚོ་བྲིས་ཡོད། ག་རེ་ཟེར་ན་ངའི་སྐད་དེ་གི་ངས་ད་ལྟ་ང་གཉིས་ཀྱི་སྐད་ཆ་བཤད་བསྡད་ཡོད་པ་འདི་ཕལ་ཆེར་བོད་པ་སྤྱི་ཚོགས་ཡོངས་རྫོགས་ཀྱི་གོ་ཡ་ཅིག་ཡིན་ས་མ་རེད་གོ། ངས་དེ་ཨམ་སྐད་འདྲ་བོ་ཁྲག་དྲག་ནི་བ། དེ་ང་ནི་གོ་ཚོད་དེ་སྤྱི་སྐད་དེ་འདྲ་སྤྱི་སྐད་ཤུགས་ཆེ་འདུག་དེ་ནང་ལོགས་ལ་དེ་མགོ་ལོག་རང་གི་སྐད་དེ་ན་ང་ཡི་གོ་ཁག་པོ་ཅིག་ར་ལའང་། ཅིག་ཨ་ཡོང་ད་དེ་འདྲ་གི་སྒང་ནས་ནི་སློབ་ཁྲིད་བྱས་ནས། ད་དེ་སྐད་དེ་དབུས་སྐད་ཡིན་ན་ད་སྤྱི་སྐད་ཟེར་གོ་ནི་འདི་ཡིན་ན། ནང་བྱན་ཆུད་པ་ཞིག་ཤེས་དགོས་ཀྱི་འདུག་སོ་སོ་རང་ཉིད་ཀྱིས་དེ་མ་ཤེས་ནས་ཨ་ནི་དེའི་ནང་གི་སྒྱུ་རྩལ་ངོམ་དགོས་རེད་ཟེར་ན་དཀའ་ལས་དཔེ་ཁག་པོ་ཡོད། ངས་འདྲ་ཟེར་ན་ད་ཨམ་སྐད་ཀྱི་ནང་ནས་ཅིག་སྒྱུ་རྩལ་ངོམ་ནས་སྐད་ཆ་བཤད་དགོས་རེད་ཟེར་ཡ་འདྲ་བོ་ཅིག་རྟགས་པའི་སྒང་ལ་སླེབས་ནས་རེད། ད་རང་བཞིན་གྱིས་ད་མི་མང་ནང་ནས་ཁ་བརྡ་བཤད་ན་ང་ལ་དཀའ་ཁག་ཅིག་ཡོད་མ་རེད། ཡིན་ན་ཡང་མི་གཅིག་གཅིག་ཁ་བརྡ་བཤད་ན་ཡང་ཅིག་ ཅིག་ཡོད་མ་རེད། ད་ཡི་གེ་བཏགས་པའི་སྒང་ལ་སླེབས་ནས་དངོས་གནས་དྲང་གནས་ཀྱི་ཅིག་ནུས་པ་འདྲ་བོ་ཅིག་ངོམ་ཡ་ཡོད་ས་ལ་སླེབས་དུས་དིས་དིས་ཅིག་ཡོད་རེད། ད་ཡིན་ན་ཡང་དེ་སྐད་རིགས་ལ་འབྲེལ་བ་དཔེ་ཡོད་རེད། ད་ཨམ་སྐད་རང་གི་བཏང་ཟེར་དགོས་ན་ད་མགོ་ལོག་སྐད་ཡིན་ན་རེད། ཨམ་སྐད་ཨ་མདོ་སྐད་ཡིན་ན། ད་དེ་འདྲ་གི་སྐད་ཀྱི་སྒང་ནས་མདོ་ཁམས་འབྲོག་སྐད་ཟེར་རེད། དེའི་སྒང་ནས་བཤད་ན་ད་འོ་ཙི་ཡོད་རེད། མ་གཏོགས་ད་ལྟ་ང་གཉིས་སྐད་ཆ་བཤད་གི་ཡོད་པ་འདི་ལྟ་བུ་བྱས་ནས་ཡི་གེ་སྒང་ནས་ཁྱོད་སྒྱུ་རྩལ་ཅིག་ངོམ་ཤོག་ཟེར་ན་ཡོད་མ་རེད། མ་འདང་ས་མང་པོ་ཅིག་ཡོད་རེད། ད་དེ་བཞིན་དུ་འདི་སྐད་འདི་སྒང་ནས་སློབ་མ་བསྐྱངས་ནས་སྒྱུ་རྩལ་འཁྲབ་སྟོན་ཅིག་ཕ་གི་སློབ་མ་བསྐྱངས་དགོས་ན་ཕལ་ཆེར་ཁག་ས་རེད། ང་ཚོའི་བོད་པའི་ཁ་རྒྱུན་ལ་བཤད་མཁན་ལས་གསན་མཁན་དེ་སྣ་ཁ་དགོས་རེད་གསུང་གི་འདུག་འདི་གི་ད་ལྟ་རྒན་ལགས་ཀྱིས་འདི་གསུང་དུས་ད་ང་ཚོ་རྒན་ལགས་སོ་སོ་ལ་ཡོད་རྒྱུ་གི་དེང་གི་སྒྱུ་རྩལ་ཡོད་ར། ད་འདི་བོད་ལ་འདི་སྒྱུ་རྩལ་འདི་ལ་མཐོང་ཡོད་ར། སྒྱུ་རྩལ་འདི་ངོམ་ཐུབ་ཀྱི་ཡོད་ར། བྱས་ནས་ལས་ད་ཕྱི་རྒྱལ་ལ་སླེབས་དུས་བཙན་བྱོལ་ལ་སླེབས་དུས་སྡིངས་ཆ་དེ་མོ་ནས་བརླག་པ་འགྲོ་ཞིག་ར། འདི་གི་རྒན་ལགས་ཀྱིས་སོ་སོ་ལ་དགོངས་ཚུལ་ག་རེ་སླེབས་འདུག་ད་སྒྱུ་རྩལ་འདི་གལ་ཆེ་ཟེར་གྱི་འདུག་ཁ་ལ་འོར་སྡིངས་ཆ་དེ་མ་ནས་སེམས་པ་པོ་ཅིག་ཡོད་ར། རེད། སྔོན་མ་གཅིག་ལ་ད་ངས་ང་ཚོ་གི་སྐད་འཕྲིན་ཡོད་པ་ད་དེ་ལ་འདི་ཟེར་གི་རེད་དེ། ཝི་ཅེཊ། ཨོ་ཡ། དེ་ལ་དེ་ང་ཚོ་གི་སྐད་འཕྲིན་དེ་ལ་འཕྲིན་ཕྲན་ཡང་ཟེར་གི་རེད། ད་དེ་གི་མིང་དེ་ལ་ངས་མི་མགོ་སྐམ་པོ་གཅིག་བཞག་ནས། མི་གི་མགོ་སྐམ་པོ་གཅིག་བཞག་ནས་ཡོད་བ། རུས་པ་སྐམ་པོ་གཅིག་བཞག་ནས་མིང་ལ་གནའ་ཤི་ཐོད་སྐམ་ལབ་ནས་བྲིས་བཞག་ཡོད་བ། གནའ་གི། གནའ་ཤི། གནའ་ཤི་ལབ་གནའ་སྔ་མོ་ནས་ཤི་ཚར་རྒྱུ་གི་ཐོད་པ་སྐམ་པོ། གནའ་ཤི་ཐོད་སྐམ་ལབ་ནས་བྲིས་བཞག་ཡོད། དེ་དོན་དག་ག་རེ་རེད་ཟེར་ན། སྤྱིར་ན་དེ་ཐོད་པ་དེ་ཚུར་སྔོག་ཡོང་ན་ཡང་སྒྱུ་རྩལ་གྱི་བཟོ་བཞག་ཡོད་རྒྱུ་གཅིག་ཡིན་ཡོད། ཟླ་བ་འདྲ་བོ་གཅིག་དང་ཐོད་པ་གི་རུས་པ་དེ་ཟླ་བ་འདྲ་བོ་གཅིག་དང་མིག་གཉིས་ཀ་ཡང་གཅིག་མི་གཉིས་ཡིན་རྒྱུ་འདྲ་བོ་དང་དེ་འདྲ་ཚུར་ལྟ་ཡོང་ན་ཡང་ཚུར་ཆེན་པོ་བཏང་ཡོང་ན་ཡང་མི་མགོ་སྐམ་པོ་མིན་རྒྱུ། ཕར་ལྟ་ན་མི་མགོ་སྐམ་པོ་གཅིག་ཡིན་རྒྱུ་དེ་འདྲ་འདྲ་བོ་གཅིག་རེད། དེ་ལ་གནའ་ཤི་ཐོད་སྐམ་ལབ་བཞག་གནའ་ཤི་ཐོད་སྐམ་ཟེར་ཡ་དེ་ལ་ང་ལ་གོ་ཡ་གཉིས་ཡོད། སྤྱིར་ན་སྤྱི་ཚོགས་ཀྱི་སྒང་ལ་འཁྱམས་ནས་བསྡད་བསྡད་པའི་སྐབས་སུ་ཤི་བ་དེ་ཤི་བ་ཟེར་ཡ་ཅིག་ཡོང་རྒྱུ་ཡོད་པ་དེ་དྲན་པ་བརྗེད་བསྡད་ན། ཨ་ནི་ང་ཚོ་ཆོས་མང་པོ་ནས་ཞུས་ཚར་རེད། ཨ་ནི་ཤི་བ་ཟེར་ཡ་ཅིག་མཐའ་མ་སྔ་མ་རང་གི་སྒང་ལ་འཆི་བ་ཟེར་ཡ་དེ་ཡོང་རྒྱུ་ཡོད་པ་དེ་དྲན་པ་བཏང་ནས་བརྗེད་བསྡད་ན། དེ་ཆོ་མི་འདུག་མི་མགོ་སྐམ་པོ་ཆགས་ཡ་གི་དུས་ཚོད་ཅིག་ཡོད་ད་ཟེར་ཡ་དེ་དྲན་པ་གསོ་ཡ་གི་དོན་དག་ཅིག་ཡིན། ད་དེ་ད་གནས་ཚུལ་ལོགས་རེད། དེ་ནས་གནའ་ཤི་ཐོད་སྐམ་ཟེར་ཡ་དེ་ལ་རང་གི་སྐད་དང་ཡི་གེ་གི་སྒང་ནས། ངའི་སྒྱུ་རྩལ་དེ་གསོན་པོ་གནས་ཐུབ་མ་སོང་། གནའ་ཤི་ཆགས་སོང་ཟེར། ཤི་ཚར་རེད་ཟེར། སྒྱུ་རྩལ་ཤི་ཚར་ན་སྒྱུ་རྩལ་པ་ཐོད་སྐམ་ཆགས་ཚར་རེད་ཟེར། ཐོད་པ་སྐམ་པོ་ཆགས་ཚར་རེད་ཟེར། ད་ཡོད་མ་རེད། ཨ་ནི་ངའི་གཟུགས་པོ་དེ་འདི་ན་ཡོད་རོ་རོ་འགྲོ་གི་ཡོད་ན་ཡང་། ངའི་སྒྱུ་རྩལ་ཤི་བ་དང་སྒྱུ་རྩལ་པའི་སེམས་ཁམས་ཡང་ཤི་ཚར་རེད་ཟེར་གི་ཡོད་རེད། ད་དེ་འདྲ་འདྲ་བོ་ཅིག་སྤྱི་ཚོགས་ནས་དཔེ་རང་གི་སྐད་དང་ཡི་གེ་གི་སྒང་ནས་ཨ་ནི་དེ་འདྲ་ཞབས་ཕྱི་ཆེན་པོ་སྒྲུབ་མ་ཐུབ་དུས། ཅིག་སེམས་ཁམས་ཧ་ལས་པ་དམའ་མོ་ཆགས་འགྲོ་བ་དང་། ད་ངའི་ནུས་པ་ཡོད་ཚད་དེ་སྟོན་ས་ཅིག་མི་འདུག་བ་བསམ་ཡ་འདྲ་བོ་དེ་འདྲ་བྱུང་ཡ་བྱུང་སོང་སྔོན་མ་ལ། ད་གྱ་སྟོན་བཤད་པ་བྱེད་ཡ་གི་གོ་སྐབས་རག་ནས་ངའི་མིང་དེ་བརྗེས་བཞག་ཡིན་པ། ད་གནའ་ཤི་ཐོད་སྐམ་ཟེར་ཡ་ཅིག་གི་སྐད་ཆ་བཤད་བསྡད་ན་ནི་ད་ཆོ་མི་འདུག་བསམ་ནས་ང་རང་གི་མིང་དེ་ཚུར་བཞག་ཨ་ནི་ངས་སྔོན་མ་ངའི་བོད་ནང་ནས། ཨ་ནི་ད་ལྟའི་མྱོང་འཇོག་གི་བླ་མ་དེ་ཚོ་ཚང་མ་དང་ལྷག་པར་དུ་ང་རང་གི་དེ་གི་ཅིག་ཡུན་རིང་པོ་བསྟེན་བཞག་ནས་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཨ་ནི་དབོན་སྤྲུལ་བསྟན་པའི་དབང་ཕྱུག་ཟེར་ཡ། ཨོ་ཁོང་རྣམ་པ་ལ་ར་མདའ་སྤྲོད་ནས་ཨ་ནི་ང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་གི་བཤད་པ་བྱེད་ག་འགྲོ་གི་ཡོད་པའི་སྐབས་ལ་ད་ཁྱེད་རྣམ་པ་གི་ཡང་ད་ཆོས་རྗེ་ཡང་ནས། བྱིན་རླབས་ཐུགས་རྗེ་དེ་ཧ་ལས་པ་ཆེ་ཡོད་པ་ལ། ད་ཡིད་ཆེས་བརྒྱ་ཆ་100་ཐམ་པ་ཡོད་རེད། ད་ཁྱེད་རྣམ་པ་གི་བྱིན་རླབས་ཐུགས་རྗེ་མ་ཆུང་དང་ངས་ཡང་ནུས་པ་ཡོད་ཚད་གསར་དུ་བསྐྲུན་གི་ཡིན་ཟེར་ནས་ར་མདའ་སྒྲོན་པའི་མྱུར་གླུ་ཟེར་ཡ་ཅིག་བྲིས་ནས་ཨ་ནི་དེ་དྲ་ཐོག་ལ་བཞག་པའི་ཉིན་མོ་དེ་ནས་མིང་ཡང་བརྗེས། འོ་དེ་གི་རྒྱུ་མཚན་འདྲ། འོ་དེ་གི་དོན་དག་དེ་གསུངས་ན། ར་མདའ་སྒྲོན་པའི་མྱུར་གླུ་ཟེར་ན་ད། ཁོང་རྣམ་པ་ལ་ཡོད་ཨ། ད་ད་རང་རོགས་པ་བྱེད་ད་ཟེར་ཡ་འདྲ་བོ་དེ་རེད། ད་དེ་རེད། ད་ད་རང་བྱིན་རླབས་འཇུག་ད་ཡོད་ཨ། ཨ་ནི་ངས་དོན་དག་ཆེན་པོ་སྒྲུབ་ཀྱི་ཡོད་ཟེར་ནས་ཡོད་ཨ། དེ་འདྲ་འདྲ་བོ་ཅིག་དེའི་དྲ་རྒྱབ་ལ་བཞག་ནས་ཨ་ནི་མི་མགོ་སྐམ་པོ་དེ་བརྗེས། གནའ་ཤི་ཐོད་སྐམ་དེ་བརྗེས་ནས་ང་རང་གི་མིང་དེ་བཞག་བཞག་ད་ལྟ་མིང་དེ་རང་འཇགས་རེད་པ། ལགས་འོང་། ད་དེ་ཡང་རྟེན་འབྲེལ་བཟང་པོ་ཅིག་རེད་ཤག་གནའ་ཤི་ཐོད་སྐམ་ནི་ད་དེ་འདྲ་དེ་མིང་དེ། ལགས་འོང་། འདི་གི། རྟེན་འབྲེལ་བཟང་པོ་ད་འདི་དེ་ཨམ་སི་ལ་ང་ཚོ་འདི་སྐོར་སྒྲུང་གི་སྐོར་འདི་མཚམས་བཞག་ན་རེད་བ། ལགས་སོ། དེ་བྱས་ཨ་ནི་ང་ཚོའི་གི་ནམ་རྒྱུན་གླེང་མོལ་བྱེད་བསྡད་ཡོད་རེད་བ། ལགས་སོ། འདི་ལ་ད་དབྱིན་སྐད་ཀྱི་ཐོག་ནས་ཨ་ཧ་མོ་མེན་ཊི་ཟེར་བྱས་བཞག་ཤར། ཡིན་ནའི་བྱས་ནའི་ལས་ཨ་ཧ་འདི་ང་ཚོའི་གི་ང་རང་ཚོ་ལ་ཡོང་གི་འདུག་ཚོར་སྣང་འདི་མཚམས་མཚམས་ཅིག་གནས་ཚུལ་ཡ་མཚན་པོ་འདི་འདྲ་བྱུང་གི་ཡོད་རེད། མཚམས་མཚམས་སོ་སོའི་གི་བསམ་ཡུལ་ལས་འདས་པ་འདི་འདྲ་བྱུང་གི་ཡོད་རེད། འདི་འདྲའི་སྐབས་སུ་ཨ་ཧ་ཟེར་བྱས་མཚམས་མཚམས་ཡང་དངོས་གནས་བློ་ཚིམ་པོ་འདི་འདྲའི་གནས་ཚུལ་འདྲ་ཡོང་གི་འདུག་ད་རྒན་ལགས་ད་གིན་གཅིག་ནི་ད་ལྟ་མིང་བརྗེ་པོ་རྒྱག་དེ་གྱ་སྟོན་དང་འབྲེལ་བ་ཡོད་དུས་རང་བཞིན་གྱིས་འདི་ཆགས་ཀྱི་ཡོད་ར། དེ་གི་གཤམ་འདི་ལ་ང་ཚོས་ཀྱི་རྨི་ལམ་རེ་བ་འཆར་སྣང་ཟེར་བྱས་ང་ཚོས་ཀྱི་ཚིག་གསུམ་བཞག་ཡོད། Dream, Hope, Idea ཟེར་བྱས་སོང་ཙང་རྒན་ལགས་ཀྱིས་སོ་སོའི་གི་ད་མི་ཚེ་ནང་ལོགས་ལ་ཕྱག་ལས་མང་པོ་གནང་ཡོད་རེད། སོ་སོ་ལ་ཅིག་བློ་ཚིམ་པ་འདྲ་ཏན་ཏན་བྱུང་ཡོད་རེད། བྱས་ནའི་ལས་སོ་སོ་ལ་ད་དུང་རྨི་ལམ་ལྷག་བསྡད་པ་དེ་འདྲ་ག་རེ་ཡོད་ན། སྤྱིར་ན་འདི་འདྲ་རེད། ད་ཆོས་པ་གཅིག་ལ་མཚོན་ན། ཆོས་ཡང་མང་པོ་ཞུས་ཚར་བ། ཆོས་པ་གཅིག་ལ་མཚོན་ན། འཇིག་རྟེན་གྱི་བྱ་བ་དེ་ག་དུས་བཞག་སེམས་ཁམས་ནང་ནས་བཞག་ཐུབ་ན་དེ་དུས་ཟིན་པ་རེད། འཇིག་རྟེན་གྱི་བྱ་བ་ཟིན་ཟེར་ཡ་དེ། ད་འཁོར་བ་ཟིན་གི་མི་འདུག་བྱ་བ་ཟིན་གི་མི་འདུག་ཟེར་ན་ཁྱོད་ག་དུས་བཞག་ཐུབ་ན་དེ་དུས་ཟིན་པ་རེད་ཟེར་གི་ཡོད་རེད་བ། དེ་ནས་བྱ་བ་ལ་དེ་ཧ་ན་ད་རྨི་ལམ་འདྲ་བོ་མེད་རྒྱུ། ཕྱིས་ནས་རྨི་ལམ་གཅིག་ཡོད་པ་དེ། ཆོས་པ་གཅིག་ཡིན་ན། ཆོས་པ་ཡིན་ན་ཟེར་གི་ཡོད་ད། མིན་ན་མིན་རེད་མ་གཏོགས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡ་གཅིག་པོ་བྱེད་ཡ་དེ། རྨི་ལམ་རིང་པོ་རྨི་ལམ་ཡག་ཤོས་འདྲ་བོ་དེ་དེ་འདྲ་ལ་བསམ་གི་ཡོད་རེད་བ། ད་དེ་ཆོས་པ་གི་བསམ་རྒྱུ་དེ་ཕར་བཞག་ནས། ད་འཇིག་རྟེན་རྒད་པོ་གཅིག་གི་སྒང་ནས། ད་ཁྱོད་མ་འོངས་པ་གི་དེ་ག་འདྲ་ཡོད་ཟེར་ན། འཆར་གཞི་ཧ་ལས་པ་ཡོད་མ་རེད། མི་མང་པོ་ལ་ཡོད་མ་རེད་ཟེར་གི་མེད། ད་ཕལ་ཆེར་ང་ཚོ་གི་ཁ་ཚོད་འདོད་ཚོད་གི་ཕ་ཡུལ་མི་མང་ད་ང་ཕ་ཡུལ་ནས་ཡོང་རེད་བ། དེ་ཚོ་དེ་འདྲ་ལ་འཆར་གཞི་ག་རེ་ཡོད་ཟེར་ནས་དྲིས་བཞག་ན་ད་གཞི་ནས་འཆར་གཞི་ག་རེ་ཡོད་རེད་གོ་བསམ་ནས་བསམ་བློ་བཏང་ཡ་མ་གཏོགས་འཆར་གཞི་ག་གོ་ཅིག་གོམ་པ་སྤོ་ས་མེད་རྒྱུ་དེ་འདྲ་འདྲ་བོ་གི་རིགས་མང་པོ་ཡོད་རེད། ང་ཡང་སེམས་ལ་མཚམས་མཚམས་མ་དོན་དག་དེ་བྱུང་ན་ཡག་པོ་འདུག་ཨ་བསམ་ཡ་འདྲ་བོ་དེ་འདྲ་འདྲ་མ་གཏོགས་ཧ་ལས་ཡ་མང་པོ་མེད། དེའི་ནང་ནས་ད་འཇིག་རྟེན་གྱི་སྐོར་གྱི་བྱ་བ་གཅིག་དེ་སོ་སོ་གི་བུ་ཕྲུག་རེད། དེ་ནས་སློབ་མ་རེད། དེ་ཚོ་གི་རང་མི་རིགས་ལ་བྱ་བ་ཡག་པོ་གཅིག་སྒྲུབ་ཐུབ། མི་རིགས་བོད་མི་རིགས་ཀྱི་ད་འཆི་དང་གསོན་གྱི་འགག་རྩ་ལ་ཐུག་བསྡད་ཡོད་པའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་སྒྲུབ་ཅིག་བྱས། ད་ག་རེ་གསུངས་བཞག་ཡོད་ན་དེའི་ནང་ནས་བོད་མི་རིགས་ལ་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱིས་བོད་མི་རིགས་ལ་ཞབས་ཕྱི་ཡག་པོ་ཅིག་ད་སྐད་དང་ཡི་གེ་ཆོས་དང་རིག་གཞུང་གང་གི་སྒང་ནས་ཡིན་ན་རེད། སོ་སོ་གི་དེ་ཚོ་སྒང་ནས་གསར་གཏོད་ཐུབ་ན་རེད། གསར་གཏོད་གཅིག་ག་མེད་ནས་ད་སྔོན་མ་དེ་རྒྱུན་འཛིན་ཙམ་ཟིག་བྱས་ནས་བསྡད་ན་འགྲིག་གི་ད་ཡོད་རེད། ཡག་ད་ཡག་རེད། ད་དེའི་སྒང་ལ་གསར་གཏོད་བྱེད་ཡ་དང་དེ་འདྲ་ག་འདྲ་འདུག་འཛམ་གླིང་སྤྱི་ཚོགས་ཀྱི་སྒང་ལ་བོད་པ་གི་མཚན་སྙན་བཅའ་ཡ་ལ་ག་འདྲ་ཐུབ་གི་འདུག་ད་ལྟ་གཞན་པ་གི་ད་སུས་ཐུབ་ན་སུས་ཐུབ་རེད། དེ་རྗེས་སུ་ཡི་རང་རེད། ད་ང་རང་ཉིད་ཀྱི་ཨ་ནི་སློབ་མ་དང་ཨ་ནི་བུ་ཕྲུག་དང་དེ་ཚོ་གི་ཨ་ནི་ཧ་ལས་པ་ཟེར་དགོས་ན་འདྲ་ཅིག་དེ་འདྲ་ཅིག་ཐུབ་ན་དེ་རེ་བ་ཆེ་ཤོས་འདྲ་བོ་ཅིག་ཡིན་ས་རེད། ད་དེ་འདྲ་ཅིག་རེད། དེ་མ་གཏོགས་ད་ང་རང་གི་ཚེ་མཐའ་ལ་བོད་མི་རིགས་ལ་ཞབས་ཕྱི་ཐུབ་ན་ད་དེ་ཅིག་སློབ་མ་བསྐྱང་ཡ་དང་ད་ལྟ་ངས་དེ་མདོ་འཛིན་བྱེད་སྟངས་འདྲ་བོ་ད་དེ་འདྲ་ཅིག་མང་པོ་ཅིག་ཁ་ཤས་ཁ་ཤས་བསླབས་ནས་ཅིག་ཨོ་ཙི་ཡག་པོ་འདྲ་ཐོན་ད་ཡོད་ནི་དེ་འདྲ་ཡོད། ད་དེ་དེ་རེད། ད་མཚམས་ནས་ཁོ་ཚོ་གི་མཚམས་བཞག་བཞག་ན་བཞག་བཞག་རེད་མ་གཏོགས། ད་དེ་འདྲ་རེད་མ་གཏོགས་ཧ་ལས་པ་གི་ཅིག་སྐད་ཡིག་རེ་སློབ་སྦྱོང་བྱེད་ནི། བོད་རང་གི་སྐད་ཡིག་ད་ཅིག་ཡ་ར་སུམ་རྟགས་དག་གསུམ་གི་སྐོར་དེ་འདྲ་སློབ་སྦྱོང་བྱེད་འདོད་ཡོད་བསམ་ནི་དེ་འདྲ་ཅིག་རེ་འགའ་རེ་འགའ་ཡོང་ན་དེ་ད་ལབ་ད་ལབ་མ་གཏོགས་སུ་གྱུར་བའི་ཧ་ལས་པ་གི་ད་ན་ཚ་གི་དབང་གིས་རེད། ཨ་ནི་ལོ་ཚོད་གི་དབང་གིས་རེད། འདི་འདྲ་དོན་དག་ཆེན་པོ་ཅིག་སྒྲུབ་བཞག་དགོས་བསམ་ཡ་ཅིག་དེ་འདྲ་མེད། ལའོ། ང་ཚོ་འདུག་སེ་རྒན་ལགས་མཉམ་དུ་སོ་སོའི་གི་མི་ཚེ་གི་བརྒྱུད་རིམ་ནས་འཕྲོས་བྱས་བྱས། ཁ་བཤད་སྐོར་ལ་རེད། སྒྱུ་རྩལ་གཞན་དག་དམིགས་བསལ་གྱི་གླིང་གི་སྒྲུང་འདི་སྐོར་རེད། འདུག་སེ་བྱས་མང་པོ་བྱུང་ཟེར་བ། ལགས་སོ། ཨ་ནི་ཡང་ཏན་ཏན་ལྷག་པ་དང་མང་པོ་བྱུང་ཡོད་རེད། བྱས་ནའི་ལས་རྒན་ལགས་ཀྱི་དུས་ཚོད་འདི་སྒང་ལ་ཡང་ང་ཚོ་གསན་གཟིགས་གནང་མཁན་ཁོང་ཚོ་ལ་ཡང་རྒན་ལགས་སོ་སོའི་ངོས་ནས་ལབ་བདེ་བའི་བཀའ་མོལ་འདྲ་ཚིག་གཅིག་གཉིས་སུ་ཡོད་ན། འོ་ལགས་སོ། ད་སྤྱིར་ན་ཁྱོད་རང་རེད། ཨ་ནི་ཁྱོད་རང་ ལ་རོགས་པ་བྱེད་མཁན་གྱི་རྒན་ལགས་མོ་རང་རེད། ད་ཁྱེད་ཚོ་གི་ལྷག་པར་དུ་ཁྱོད་རང་གིས་འཛམ་གླིང་ཤར་ནུབ་བཅད་ནས་འདི་འདྲ་གི་ཨ་ནི་མི་སྣ་གལ་བོ་ཆེ། མི་སྣ་གལ་ཆེན་འདི་འདྲ་ལ་ཨ་ནི་བཅར་འདྲི་བྱས། གླེང་མོལ་བྱས། ཨ་ནི་བོད་རང་ལ་དགོས་མཁོ་ཡོད་རྒྱུ་ཏག་ཏག་གི་དེ་དག་ཐམས་ཅད་ཀྱི་ཐུགས་དགོངས་ན་ཡོད་རྒྱུ་གི་དོན་དག་ཆེན་པོ་མང་པོ་ཅིག་སྤྱི་ཚོགས་ལ་བཀྲམ་ཐུབ་ཀྱི་ཡོད་པ་དེ། དེ་ཁྱོད་རང་ལ་དང་པོ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་གྱི་ཡོད། དེ་དཔེ་མི་སྲིད་པའི་གི་བྱ་བ་ཡག་པོ་རེད། བོད་ཀྱི་མི་གཅིག་གི་ཡིན་ན་དོན་དག་གང་གཅིག་འགྲུབ་ན་རེད། གཉིས་འགྲུབ་ན་རེད། དེ་མཐར་ཆོད་པ་ཞིག་འགྲུབ་བཞག་ན་དེ་ནས་འགྲིག་ད་ཡོད་རེད་ད། གཅིག་གི་མང་པོ་མང་པོ་ཅིག་ཚང་མ་ཐམས་ཅད་མཁྱེན་པ་ཡིན་དགོས་མ་རེད་བ། གཅིག་གི་དོན་དག་གཅིག་དེ་གཞན་པ་གི་འགྲུབ་ཐུབ་གི་མེད་པ་ཅིག་འགྲུབ་ནས་མཐར་སྐྱེལ་བཞག་ན་དེ་ནས་དཔེ་མི་སྲིད་པའི་གི་ཡག་པོ་རེད། ད་དེ་རེད། དེ་ནས་ད་ང་རང་བོད་མི་མང་ལ་གཅིག་སློབ་གསོ་བཏང་བ་དང་། དེ་ནས་ད་ཁ་བརྡ་ཟེར་དགོས་ན་འདྲ། དེ་འདྲ་བྱེད་ཡག་གི་གནས་རིམ་ལ་ཡོད་མ་རེད། རང་བཞིན་གྱི་སྒྱུ་རྩལ་མི་སྣ་གཅིག་རེད། ད་སྒྱུ་རྩལ་པའི་ཚབ་མཚོན་རང་བཞིན་གྱི་མི་སྣ་ཟེར་ཡ་གཅིག་དཔེ་སྲིད་གི་མ་རེད། དེ་མ་རེད། ཡིན་ན་ཡང་དེ་གི་ད་བོད་མི་མང་གི་སེམས་ཁོང་ནང་ནས་སོ་སོའི་མི་རིགས་ཀྱི་སྒྱུ་རྩལ་པ་རྒན་པ་གཅིག་ཡིན་བསམ་བསྡད་ཡོད་མཁན་མང་པོ་ཡོད་ཙང་། ཨ་ནི་ཁ་གཅིག་གམ་མ་བཅག་ག་དེའི་སྐབས་སུ་གོ་སྐབས་འདི་འདྲ་ཅིག་རག་ན་ཁ་རོག་རོག་བསྡད་བསྡད་ན་དེ་ཡག་པོ་མ་རེད། ད་ལྟ་ང་ཚོ་བོད་གཞིས་བྱེས་གཉིས་ཀ་ནས་བོད་ན་ཡོད་རྒྱུ་མང་པོ་གི་འདི་མཐོང་ཐུབ་སྲིད་ཀྱི་རེད། ཡང་མཐོང་རྗེས་མ་རྗེས་མ་མཐོང་ཡག་གི་གོ་སྐབས་ཡོད། ད་ལྟ་ཡང་མཐོང་རྒྱུའི་གོ་སྐབས་མེད་ཡང་སྲིད་ཀྱི་རེད། ད་ཡིན་ན་ཡང་བཙན་བྱོལ་ན་ཡོད་མཁན་གི་དེ་ད་མང་པོ་གི་མཐོང་ཐུབ་ཀྱི་རེད། ད་ང་ཚོ་ག་རེ་ཟེར་ཡ་རེད་ཟེར་ན། ད་ང་ཚོ་ཆོལ་ཁ་གསུམ་རེད། ཨ་ནི་ཆོས་བརྒྱུད་ཐམས་ཅད་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་དངོས་ཡོད་གནས་ཚུལ་གྱི་བྱེད་དགོས། རང་ང་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཕ་གིའི་སང་གི་ཡག་པོ་བྱེད་ཀྱི་མི་འདུག་བ་མ་གཏོགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཟེར་ན། ཕ་གིའི་སང་གི་བྱེད་ཀྱི་མི་འདུག་བསམ་ཡ་དེ་ཆོས་ལབ་ནས་ཕ་གིའི་སང་གི་བྱེད་འཇོག་ཡ་ཅིག་ཡོད་མ་རེད། ད་ཕ་གིའི་ཟེར་ཡ་ཅིག་ལ་ཕར་མཛུབ་མོ་བཙུགས་ནས། རང་རང་རང་གི་ང་ཚོ་གི་འགྲིག་གི་མི་འདུག་ད་ང་ཚོ་གི་ཡང་དེ་འདྲ་ད་བྱེད་ཉན་གི་མི་འདུག་ད་ཟེར་ནས་སོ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 ་གི་ཅིག་གཟབ་གཟབ་བྱས་ནས་ཡར་རྒྱས་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་མ་གཏོགས། ཁྱེད་སང་ཡག་པོ་བྱེད་གི་མི་འདུག་ད་ཟེར་ནས་ཚིག་ནག་པོ་རྐྱང་རྐྱང་བཤད་ནས། དེ་ནས་ཕ་གི་སང་སྐྲག་ནས་ཡ་ཡ་ཡ་ད་ན་ངས་ཡག་པོ་བྱེད་དགོས་ཟེར་ཡ་ཅིག་དཔེ་མ་སྲིད་པ་རེད་ད། དེ་ཡིན་ཙང་ང་ཚོ་བོད་སྤྱི་བ་གི་ནང་ལོགས་ཀྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ། ཕར་ཚུར་བསམ་ཤེས་བྱས་ནས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གཅིག་མེད་པ་ཡིན་ན་ང་ཚོ་ཤི་རྒྱུ་ཉག་གཅིག་རེད། ད་དེ་རེད། ད་སོ་སོ་མི་རིགས་དེ་ཤི་གི་ཡིན་ད་གསོན་གི་ཡིན་ཟེར་ཏེ། དེ་ན་ད་ཕྱི་སོ་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་ན་ཡང་མི་རིགས་ཤི་གི་མ་རེད་པ་ཟེར་ན་ཤི་གི་རེད། ག་རེ་ཟེར་ན་ང་ཚོ་སློབ་གྲྭ་གཅིག་ཡིན་ན་ཡང་ཨ་ནི་ཆོལ་ཁ་གསུམ་གི་ཕྲུ་གུ་དེ་མེད་ནས། ཅིག་ཆོལ་ཁ་གཅིག་འདྲ་བོ་དང་ཡང་ལུང་ཚན་བྱེ་བྲག་པ་འདྲ་བོ་དང་དེ་འདྲ་གཅིག་གི་ཨ་ནི་དེ་འདྲ་སློབ་གྲྭ་ཁྲག་ཁྲག་གཅིག་ཡ་ཟིན་གི་མ་རེད་བ། ཚང་མ་མཐུན་སྒྲིལ་ནུས་པ་མཉམ་སྤུངས་ཀྱིས་རྡོག་རྩ་གཅིག་སྒྲིལ་བྱས་ནས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་སྒྲུབ་གནང་ལྟར་གི་རིག་གཞུང་སྲུང་བརྩི་བྱེད་ཡ་དང་བོད་ཀྱི་སྐད་དང་ཡི་གེ་འོ་ལ་སོགས་པའི་ལ་སོགས་པ་ད་ཆོས་དང་རིག་གཞུང་ཚང་མ་ལ། དེ་ཤེད་ཤུགས་སྤུངས། དེ་ནས་ད་དེང་རབས་ཀྱི་ཚན་རིག་ལ་སོགས་པ་གི་དེང་རབས་ཀྱི་རིག་གནས་དེ་ཚོ་ད་ཕྲུ་གུ་ཚོ་གི་ཧ་ལས་པ་སྦྱང་དགོས་འདུག་ཐེ་པ་སྦྱང་དགོས་འདུག་ཨ་མ་མི་རིགས་ཉམས་དམས་སུ་འགྲོ་ད་ཡོད་པའི་ཕྲུ་གུ་གི་ཐེ་པ་སྦྱང་དགོས་རེད་ད། དེ་མ་གཏོགས་སུ་གྱུར་པའི་ཁོ་རང་རྒྱལ་ཁབ་ནམ་འདྲ་འདྲ་གི་ནང་ན་ང་རང་གི་ཁ་གསོ་ཡ་གི་ཆེད་དུ་ངའི་ཁྱིམ་ཚང་གི་སྙན་གྲགས་ཀྱི་ཆེད་དུ་སློབ་སྦྱོང་ག་འདྲ་བྱེད་གི་འདུག་ཁྱོད་མི་རིགས་དེ་འདྲ་མ་རེད་བ། ཁོ་ཚོ་དེ་བསྡུར་ཡ་ག་ཡོད། ཁྱོད་མི་རིགས་ཉམས་དམས་ལ་འགྲོ་ནས་ས་སྒང་ཧྲིལ་བོའི་སྟེང་ལ་གནས་ཐུབ་དང་མི་ཐུབ་གི་ལབ། ཁྱོད་སློབ་སྦྱོང་ཐེབས་པ་མི་བྱེད་ནི། ཨོ་དེ་གི་བྱས་ཙང་ནི་གཞོན་སྐྱེས་ཚོ་ཡིན་ན་དེ་གི་ད་དེ་སློབ་སྦྱོང་ལ་བོད་རང་གི་ཞག་རྩི་མ་དོར་བའི་སྒང་ནས་བོད་རང་གི་རིག་གཞུང་དེ་རྨང་གཞི་ལ་ཡོད་པའི་སྒང་ནས། ཨ་ནི་དེ་གི་སྤྱི་ཚོགས་ལ་སློབ་སྦྱོང་བྱེད་ཡ། འོ་ད་གི་དེ་དེང་རབས་ཀྱི་རིག་གཞུང་དེ་ཚོ་ལ་སློབ་སྦྱོང་བྱེད་ཡ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་ཤུགས་སྣོན་བྱེད་ཡ། འོ་དེ་འདྲ་བྱེད་ཡ་གི་རེ་བ་གཅིག་ཡོད། དེ་ནི་བོད་མི་རིགས་རང་གི་ཞག་རྩི་མེད་རྒྱུ། བོད་མི་རིགས་རང་གི་རིག་གཞུང་སྦྱང་མ་མྱོང་རྒྱུ། བོད་སྐད་ཡག་པོ་མི་ཤེས་རྒྱུ། བོད་ཡིག་རྐང་གཅིག་མི་ཤེས་རྒྱུ། དེ་འདྲ་ལ་ཡང་ཁྱད་གསོད་དམའ་འབེབས་བྱེད་ཡ་ཡོད་མ་རེད་ད། དེ་ཚོ་གི་ཤ་དང་རུས་པ་བོད་པ་ཡིན་ཙང་། ཁྲག་རྒྱུན་བོད་པ་ཡིན་ཙང་བོད་པའི་ལ་རྒྱ་ཡོད་ཉེ་ཡོད་རེད། དཔེ་མང་པོ་ཡོད་ན་ཡང་ བོད་མི་རིགས་ཀྱིས་དེ་ལ་དམའ་འབེབས་མཐོང་ཆུང་མང་པོ་འདྲ་བོ་ཅིག་བྱས་ན་སེམས་ཤུགས་ཆག་ནས་ད་བསྡད་བསྡད་ཀྱི་རེད། ཁོ་རང་ཁོ་རང་གི་བོད་སྐད་མི་ཤེས་པའི་སྒང་ནས་བོད་ཡིག་མི་ཤེས་པའི་སྒང་ནས་བོད་པ་ལ་ལ་རྒྱ་བཟུང་སྟངས་མང་པོ་ཡོད་རེད། ཞབས་ཕྱི་སྒྲུབ་སྟངས་མང་པོ་ཡོད་རེད། ཁོ་ཚོ་ཁོ་ཚོ་གིས་ཡང་གཅིག་སྒྲུབ་འགྲོ་གི་རེད། དེ་ལ་ད་དེ་ར་མ་ལུག་རེད་བ། གཅིག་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 རེད་བ་ཟེར་ནས་ཕར་བཀར་རྐྱང་བྱས་བཞག་ན་གར་འགྲོ་གི་རེད། འོ་དེ་བྱས་ཙང་ང་ཚོ་གི་སྒོ་ཀུན་ནས་སྲུང་སྐྱོབ་ཟེར་ཡ་དེ་ང་ཚོ་གི་མིག་རྒྱང་ཆེན་པོ་ཞིག་འདི་ཞབས་འདྲེན་རེད་ཟེར་ཡ་ཅིག་ཡོད་མ་རེད། ཁོའི་སེམས་དེ་ཞབས་འདྲེན་རེད་འདུག་རེད་མ། བོད་མི་མང་ད་ཉོག་ཡ་རེད་བ་ཟེར་ནས་ཁོའི་སེམས་དེ་ཞབས་འདྲེན་ཆགས་བསྡད་ཡོད་ན་ཆགས་བསྡད་ཡོད་རེད་མ་གཏོགས་ཁོའི་གནད་དོན་མ་རེད་བ། ཁོའི་ཕ་མ་དང་ཁོར་ཡུག་གི་གནད་དོན་རེད་བ། ཁོའི་བོད་སྐད་དེ་བོད་སྐད་བོད་ཡིག་ཡག་པོ་ཤེས་གི་མེད་ན་ཕ་མ་དང་ཁོར་ཡུག་གི་གནད་དོན་རེད། ཁོའི་གནད་དོན་མ་རེད་བ། ཁོ་ལ་བོད་པའི་ལ་རྒྱ་དང་འདུ་ཤེས་མེད་པ་སུས་ཧ་གོ་རེད། ཁོ་ཆུང་ཆུང་ཡིན་པའི་སྐབས་སུ་མེད་ན་ད་ལྟ་འཛུལ་མེད་པ་སུས་ཧ་གོ་རེད། བྱས་ཙང་ཨ་ནི་ང་ཚོ་གི་ཚུར་རུབ་རུབ་བྱས་པ་དང་སྤུང་རྩ་ཇེ་མཐུག་ལ་བཏང་ཡ། ཇེ་སྦོམ་ལ་བཏང་ཡ། ཇེ་ལྗིད་ལ་བཏང་ཡ་མ་གཏོགས་མར་གཞོགས་ན་ཇེ་ཕྲ་ལ་བཏང་། གཏུབ་ན་ཇེ་ཐུང་ལ་བཏང་ཡ་དེ་འགྲིག་གི་ཡོད་མ་རེད། བོད་མི་རིགས་སྤྱི་ལ་བཤད་ན། འོ་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ་རྒན་ལགས་ཐུགས་རྗེ་ཆེ། དམིགས་བསལ་གྱི་མཐའ་མ་དེ་ཧ་ལས་པ་རེ་བྱུང་། ཨ་ནི་ངས་ལག་པ་སྟོང་པ་མིན་བསམ། རྒན་ལགས་ལ་རྒན་ལགས་ཕལ་ཆེར་ལྗང་བུ་ངོ་མཁྱེན་གྱི་ཡོད་ཀྱི་རེད། ལགས་སོ། ལྗང་བུ་གི་དེ་འདྲ་ཕྱག་དེབ་ཅིག་ཁོ་རང་གི་དེ་ཡོད་པ་བྱས། མཉམ་དུ་དེ་འདྲ་རྒན་ཆོས་ཉིད་དབང་མོ་ལགས་ཀྱིས་ཁོ་རང་གི་རྩོམ་འདི་ཕར་French ནང་ལོགས་བསྒྱུར་གནང་ཞིག་འདི་གཉིས་ཆ་མཉམ་དུ་ཡོད་པ་བྱས། རྒན་ལགས་དུས་ཚོད་བྱུང་བ་ན་རྒན་ལགས་ཡིས་གཟིགས་ན། ཡང་French མཁྱེན་མཁན་འདྲ་ཡོད་པ་ཡིན་ན་དེ་ཚོ་ལ་གཡར་གནང་ནས་འགྲིག་ར། ལགས་སོ་ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་འདུག་སེ་བྱས། ལྗང་བུ་ད་ཧ་གོ་ད་གོ་སྙན་ངག་པ། ལགས་འོང་། ཧ་ལས་པ་ཟེར་བ་རེད། དེ་རིང་འདུག་སེ་བྱས་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་ཁོ་རང་གི་འདི་ནང་ལོགས་ལ་ཁོ་རང་གི་རྩོམ་འདི་ཡོད་པ་བྱས། ཨ་ནི་དེ་འདྲ་རྒན་ཆོས་ཉིད་དབང་མོ་ལགས་ཀྱིས་འདི་ཡང་French ནང་ལོགས་ལ་ཕར་བསྒྱུར་གནང་ཞིག་སོང་ཙང་གཉིས་ཆ་མཉམ་དུ་ཡོད་པ་འགྲོ། ཨོ་མ་ཐུགས་རྗེ་ཆེ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ། ང་ཚོ་འདུག་བསམ་བཞག་ན་མ་ར། ཡ་ལགས། ལགས་སོ་ཐུགས་རྗེ་ཆེ། ངས་འདི་ཅིག་བཀག་བཞག། རྒན་ལགས།